བྱམས་པས་རྗེས་བཟུང་ཐེག་ཆེན་སྡེ་སྣོད། རྟོགས་པའི་གཞུང་ལུགས་མངོན་རྟོགས་རིམ་པ། འདུལ་བ་མདོ་སྡེ་དགོངས་དོན་ལས་དོན། བྱེ་བྲག་ནང་ཚུལ་ཧ་རི་ཙནྡན། ནམ་ཡང་མི་རྟོག་འཛིན་ལ་གསོལ་བ། ཚད་མེད་བཞི་པོ་ཤཱཀྱ་སེང་གེ། ལྷ་གཅིག་བྲིས་ཏེ་རྗེས་སུ་དཔོག་པ་གང་ཡིན། ཚད་མ་གཞན་གྱིས་གནོད་པ་ཡིས་ནི་ཉེ་བར། དོན་དམ་པའི་སེམས་ཡོད་པའི་བདག་ལ་མེད་པ་དང་། བློ་ལ་གང་ལ་ཞེས་སོགས་ཀྱི་ངན་སོང་སོགས་འབྱུང་། གསང་བའི་བདག་པོ་བདེ་གཤེགས་ལྔས་ཆོས། གཉིས་པར་དེ་ལ་ཚད་མས་ཀུན་ནས་བཏུས་པའི་དགོས་པ་འཆད་པ་ལ། རྩ་བའི་ས་བཅད་གསུངས་པར། དགེ་བཤེས་ལགས། དགེ་བཤེས་ལགས། འདི་འདྲ་ཅིག་ལ་དར་བ། ཅི་ཟེར། ད། འདོད། མི་དགོས་རེད་བ། ལགས་སོ། མི་དགོས་ན་རང་འགྲེལ་སྤྱི་ཚིག་ཏུ་ཅི་ཡི་བརྗོད་ཡོད་ན་རང་འགྲེལ་སྤྱི་ཚིག་ཡོད་མི་དགོས་བ་ད། ཨོ་རང་འགྲེལ་སྤྱི་ཚིག་ཡོད་མི་དགོས་ད་རག་གི། ཨོ་ད་ཅི་ཡི་ཟེར་གི། དགོས་ན་རང་འགྲེལ་སྤྱི་ཚིག་ཏུ་ཅི་ཡི་བརྗོད་ཡོད་ན་རང་འགྲེལ་སྤྱི་ཚིག་ཡོད་དགོས་ཏེ། ཨོ་ད་ཤེས་ཚིག་ཤེས་པ་ཞེས་པའི་ནུས་པ་ཡོད་པས། ནུས་པ་གཅིག་པ་རེད་བ། རྒྱུ་ཡིན་ན་འབྲས་བུ་གཅིག་ཡི་ནུས་པ་དགོས་རེད་བ། ཨོ་དེ་དགོས་དེ་དགོས་ལགས་སོ། དགོས་ན་ད་གིན་དུ་ཆོས་ཅན། རྒྱུན་ཞུགས་སྲིད་པ་གནས་བདུན་པ་ག་ཚ་མ་ལ་ད། མཐོང་ཆོས་ཞི་ཡི་རྒྱུད་ཀྱི། ཀུན་འབྱུང་བདེན་པ་དེ་ཆོས་ཅན། རང་འབྲས་འཁོར་བ་སྐྱེ་ཡི་རྒྱུ་མ་ཡིན་པར་ཐལ། རང་འབྲས་འཁོར་བ་སྐྱེ་ཡི་ནུས་པ་མེད་པའི་ཕྱིར། ད་མ་འགྲོ། ཡིན་ན་ཚ་རང་འབྲས་འཁོར་བ་ཡོད་པར་ཐལ། རང་འབྲས་འཁོར་བ་ཡོད་པར་ཐལ། འདོད་ལ་ཞིག་ད་གི། རང་འབྲས་འཁོར་བ་སྐྱེ་བ་ནས་ཡང་ཡོད་པར་ཐལ། རང་འབྲས་འཁོར་བ་སྐྱེ་བ་ལས་ཡང་འདོད། ཡོད། མཐོང་ཆོས་ཞི། རང་འབྲས་འཁོར་བ་སྐྱེ་བ་ཡོད། ལགས་སོ་གི། ཡང་བསྐྱར་དགྲ་བཅོམ་པ་ཆོས་ཅན། ཁྱོད་རྒྱུད་ལ་ཀུན་འབྱུང་བདེན་པ་མེད་པར་ཐལ། ཀུན་འབྱུང་བདེན་པ་མེད་པར་ཐལ། ཅིའི་ཕྱིར། མེད་པར་ཐལ། རང་འབྲས་འཁོར་བ་མེད་པའི་ཕྱིར། ད་མ་འགྲོ། འོ་དེ་ད་དགྲ་བཅོམ་པ་འཁོར་བ་སྐྱེ་བ་ནས་ཡོད་རེད་པས། ཁོ་ཅིའི་ཕྱིར། རང་འབྲས་འཁོར་བ་སྐྱེ་བ་གནས་པའི་རྒྱུ་མེད་པའི་ཕྱིར་ཟེར་ཡ་དེ་ད་གིན་དཔེ་ཆེན་གྱི་ཁུངས་དེ་ལ་དུ་མ་ར་ཇི་ཚོ། ད་མ་འགྲོ་གི། དེ་མ་ཡིན་ན། ལ། ག་རེ་རེད་ལབ་དུས་ཙམ་པ། ཕར་ཕྱིན་ནི་ཡོད་རྒྱུ་དེ། རེད་བ། རྒྱུ་སྙོམས་འཇུག་གི་བསམ་གཏན་མེད་པའི་ཕྱིར་ཏེ་རང་ཨ་ནི་ད་ལྟ་གང་ཅི་རང་རྒྱུད་ལ་ལྡན་པའི་གང་ཟག་འཁོར་བ་འཁོར་བ་སྐྱེ་བ་གནས་པའི་རྒྱུ་མེད་པའི་རྒྱུ་བྱེད་པར་ཐལ་ཟེར་ལབ་དུ་མ་རེད། ཞུ་ཚིག་པོ་པ་དེ་ཡིན་ན་རང་འབྲས་འཁོར་བ་སྐྱེ། རྒྱུ་ཡོད་པར་ཐལ། ཅིའི་ཕྱིར། ཡོད་པར་ཐལ། དེའི་རྒྱུད་ལ་ཀུན་འབྱུང་བདེན་པ་ཡོད་པའི་ཕྱིར། ད་མ་འགྲོ། ང་ཚོ། དགྲ་བཅོམ་པར་ཐལ། དགྲ་བཅོམ་པ། ཨ་ལེ་དགྲ་བཅོམ་པ་ཅིག་ཡོད་རྒན་ལགས་སོ། དགྲ་བཅོམ་པ་ཅིག་ཡོད། ཡོད་ན་རང་འབྲས་འཁོར་བ་སྐྱེ་བ་གནས་པའི་རྒྱུ་ཡོད་པར་ཐལ། འདོད། ཡོད། དེ་ཡོད། དགྲ་བཅོམ་པ་ལ་ཡོད། དགྲ་བཅོམ་པ་ཡོད་ན། རང་འབྲས་འཁོར་བ་སྐྱེ་བ་གནས་པའི་རྒྱུ་མེད་པར་ཐལ། རང་འབྲས་འཁོར་བ་སྐྱེ་ཡི་ནུས་པ་མེད་པའི་ཕྱིར། ད་མ་འགྲོ། མེད་པ་ཡིན་པར་ཐལ། འབྲས་བུ་འཁོར་བ་མེད་པའི་ཕྱིར། འབྲས་བུ་འཁོར་བ་མེད། ད་མ་འགྲོ། འོ་འཁོར་བ་ཡོད་ན་སུའི་རྒྱུད་ལ་ཡོད། འབྲས་བུ་འཁོར་བ་ཡོད། འཁོར་བ་མེད་ཟེར་དགོས་ཟེར་གི། འཁོར་བ་ཡོད་ན་སུའི་རྒྱུད་ལ་ཡོད་རེད་ཟེར། འཁོར་བ་མེད་ཟེར། རང་འབྲས་འཁོར་བ་ཡོད་གི། འཁོར་བ་མེད། རང་འབྲས་འཁོར་བ་ཡོད་ཟེར་ན་ག་ཟེར། རང་འབྲས་འཁོར་བ་སུའི་རྒྱུད་ལ་ཡོད་རེད། རང་འབྲས་འཁོར་བ་དེ་ཁོ་རང་རྒྱུད་ལ་ཡོད་རེད། དགྲ་བཅོམ་པའི་རྒྱུད་ལ། ཨ་ལས་རྒྱུ་དང་འབྲས་བུ་གཉིས་ཀ་མཉམ་དུ་ཡོད་རེད་པས། མེད་མེད། རང་འབྲས་འཁོར་བ་ཡོད་གི། རང་གི་འབྲས་བུ་གཅིག་པའི་འཁོར་བའི་སྐྱེ་བ་དེ་རེད་པ། ལས་ཀྱི་ཀུན་འབྱུང་དེ་ཉིད་ཀྱི་འབྲས་བུ་གཅིག་པའི་འཁོར་བའི་སྐྱེ་བ་དེ། ལགས་སོ། རེད་པ། སྐྱེ་བ་ཕྱི་མ་གཅིག་རེད་དང་ད་ལྟ་ད་ག་རང་རེད་ཁོ་རང་དེ། ད་ལྟ་ཁོ་རང་རྒྱུད་ལ་ཡོད་གི། ད་ལྟ་ཁོ་རང་གི་རྒྱུད་ལ། ཡ། རྒྱུ་ཀུན་འབྱུང་དེ་རྒྱུད་ལ་ལྡན་པའི་གང་ཟག་དེ་ཉིད་རྒྱུད་ལ། དེའི་རྒྱུད་ལ་འབྲས་བུ་ཡོད་པར་ཐལ། ཡ། རང་འབྲས་ཡང་སྲིད་ཕྱི་མ་མེད་པར་ཐལ། ཅིའི་ཕྱིར། ཨོ་ལྷ་བཞི་དགྲ་བཅོམ་པ་ལ་རང་འབྲས་ཡ། ཨོ་ཡ། ལྷ་བཞི་དགྲ་བཅོམ་པ་ལ་ཡ་སྐྱེ་བ་ལེན་རྒྱུ་ཡོད་པར་ཐལ། ཅིའི་ཕྱིར། རང་འབྲས་ཡང་སྲིད་ཕྱི་མ་ཡོད་པའི་ཕྱིར། བྱ་བ་མ་ཞུགས། ལྷ་བཞི་དགྲ་བཅོམ་པ་ལ་རང་འབྲས་ཡང་སྲིད་ཕྱི་མ་ཡོད་པར་ཐལ། རང་འབྲས་ཡང་སྲིད་ཕྱི་མ་ནི་གང་ཟག་རེད་མ་རེད། བྱང་སེམས་འཕགས་པ་ལ་རང་འབྲས་ཡང་སྲིད་ཕྱི་མ་ཡོད་པར་ཐལ། ཅིའི་ཕྱིར། མཚུངས་པའི་ཕྱིར། ད་མ་འགྲོ། ག་རེ་མཚུངས་ཏེ། རང་འབྲས་སྐྱེ་སྲིད་ཞི་ཡི་ནུས་པ་བཅོམ་ཚར་བའི་ཕྱིར། ཨོ་རང་འབྲས་སྐྱེ་སྲིད་ཞི་ཡི་ནུས་པ་བཅོམ་ཚར་བའི་ཕྱིར། དེའི་ཕྱིར་བཅོམ་ཚར་བའི་ཕྱིར། ད་མ་འགྲོ། ནུས་པ་བཅོམ་ཚར་བའི་ཕྱིར། ཉོན་སྒྲིབ་བཅོམ་ཚར་བའི་ཕྱིར། སྲིད་པའི་སྲེད་ལས་རྣམ་བརྒལ་ཏེ། ལས་གཞན་འཕེན་ནུས་མ་ཡིན་ཏེ། ལྷན་ཅིག་བྱེད་པ་ཟད་ཕྱིར་རོ། བྱས་ཙང་ལས་ཀྱི་ཀུན་འབྱུང་ཡོད་པ་ནང་བཞིན་བྱང་སེམས་འཕགས་པ་ལ་ལས་ཀྱི་ཀུན་འབྱུང་ཡོད་པའི་ཕྱིར། ད་མ་འགྲོ། མེད་དེ། བྱས་ཙང་དེ་ནུས་པ་དེ་བཅོམ་ཚར་བའི་ཕྱིར། དེ་བཅོམ་སྟེ་ལྟ་དགོས། ད་དེ་བཅོམ་ཚར་ར་གི། དེ་རུ་ནུས་པ་ཡོད་ན་རེད་པ། དངོས་སུ་བཅོམ་ནུས་པ་བསགས་པས། ཡང་སྲིད་ཡོད་པར་ཐལ། དེ་ཡོད་ན་ལས་ཀྱི་འཁོར་བ་སྐྱེ་བ་ལ་མེད་པར་ཐལ། ཅིའི་ཕྱིར། དེ་ཡོད་ན་ངེས་པར་དུ་འཁོར་བ་ནས་སྐྱེ་བ་ལེན་དགོས་པའི་ཕྱིར། ད་མ་འགྲོ། རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། མི་མཚུངས་ཡ་ཡིན་པར་ཐལ། བྱང་སེམས་འཕགས་པའི་རྒྱུད་ལ་གྲོགས་སོ་ཐར་བཞི་གི་སྲེད་ལེན་གཉིས་ཡོད་པ་གང་ཞིག་ལ་དགྲ་བཅོམ་པའི་རྒྱུད་ལ་མེད་པའི་ཕྱིར། གྲོགས་སོ་ཐར་བཞི་གི་སྲེད་ལེན་གཉིས་དེ་ཡོད་པར་ཐལ། ཡོད་པའི་སྲེད་ལེན། བརྒྱད་པ་སྲིད་པ་དང་དགུ་པ་ལེན་པ་ཡོད་པར་ཐལ། ཅིའི་ཕྱིར། སྲེད་ལེན་གཉིས་ཡོད་པའི་ཕྱིར། བྱ་བ་མ་བྱུང་། སྲེད་ལེན་སྲིད་པ་དང་ལེན་པ་མ་ཡིན་པར་ཐལ། སྲེད་པ་ལེན་པ་ཡོད་ན། ཁྱེད་སྲེད་ལེན་ལ་ཅི་མི་སྲིད་ཅེས་པའི་བརྒྱད་པ་སྲིད་པ་ཡ། སྲེད་པ་དང་ལེན་པ་དེ་ལ་ཡན་ལག་ཆོས་ཅན་དང་ལ་སྲེད་པ་ལེན་པ་ཡིན་པས་མ་ཁྱབ་པར་ཐལ། འདོད་ལ། སྲེད་པ་དང་ལེན་པ་ཡི་དོན་ཤོག་སྲེད་པ་ཟེར་དེ་ད་འདོད་ཆགས་རེད། འདོད་ཆགས་ཤུགས་ཆུང་བ་དང་ཆེ་བ་གཉིས་པོ། ཤུགས་ཆུང་བ་དེ་ལ་སྲེད་པ། འདོད་ཆགས་ཏོག་ཙམ་ཤུགས་ཆེ་བ་དེ་ལ་ལེན་པ། མེད་ད་ཁྱོད་རང་ཉལ་བྱས་ཙང་། བྱང་སེམས་འཕགས་པའི་གི་རྒྱུད་ལ་ལགས་སོ། ཡ་འཁོར་བ་ལ་སོ་ཐར་བཞི་གི་སྲེད་ལེན་གྱི་ཡོད་པར་ཐལ། ཅིའི་ཕྱིར། ཨ་ཚར་བ། ངས་སྲེད་པ་ཡོད། བརྒྱད་པ་སྲེད་པ་མེད་ཟེར་གི། རྒན་ལགས། སྲེད་པ་ཡོད། བརྒྱད་པ་སྲེད་པ་མེད། ཡོད་མ་རེད་ད། སྲེད་པ། བརྒྱད་པ་སྲེད་པ་མེད་རེད་བ། དེ་ལ། སོས་བཏབ་བྱས་ཀྱི་སྲེད་ལེན་མེད་རེད་བ། སོས་བཏབ་བྱས་ཀྱི་སྲེད་ལེན་མེད་ད་ཡོད་ཟེར། ཨ་ཚར། སྲེད་ལེན་ཡོད་ཟེར་གི་ད་ངས་དེ་ཤེས་ཡོད་ད། ཁྱོད་རང་གི་ལབ་ཡིན་པ་དེ་གི། སོས་བཏབ་བྱས་ཀྱི་སྲེད་ལེན་མེད་པའི་ཤ་སྟག་དགོས་ཡིན་པ། ངས་ཀྱང་ཤེས་གི། དེའི་རྗེས་ལ་ལས་ཀྱི་ཀུན་འབྱུང་ཡོད་ན། སོས་བཏབ་བྱས་ཀྱི་སྲེད་ལེན་མེད་ཐལ། སྲེད་ལེན་ཡོད་པའི་ཕྱིར་ལབ་རྒྱུ་མ་ཡིན་པར་ཐལ། ལའོ་ལའོ། ལའོ། སོས་བཏབ་བྱས་ཀྱི་སྲེད་ལེན་ཡོད་པའི་ཕྱིར་ལབ་རྒྱུ་མ་ཡིན་པར་ཐལ། མི་མཚུངས་ཏེ། བྱང་སེམས་འཕགས་པ་ལ་སོས་བཏབ་བྱས་ཀྱི་སྲེད་ལེན་ཡོད་པའི་ཕྱིར། ཡ། བྱང་སེམས་འཕགས་པའི་རྒྱུད་ལ་སོས་བཏབ་བྱས་ཀྱི་སྲེད་ལེན་གཉིས་ཡོད་པའི་ཕྱིར་ལབ་རྒྱུ་མ་ཡིན་པར་ཐལ། ཨོ་ཅིའི་ཕྱིར་ལ། ཨ་ནི་སོས་བཏབ་བྱས་ཡོད་ཐལ། འདོད། སོས་བཏབ་བྱས་ཀྱི་སྲེད་ལེན་གཉིས་ཡོད་ཐལ། འདོད་ལ། ཨོ་ཚ། སྲེད་པ་ཡོད་ན་སོས་བཏབ་བྱས་ཀྱི་སྲེད་པ་ཡོད་པས་ཁྱབ་ཐལ། ཨོ། ལའོ། རེད་བ། སྲེད་པ་ཡོད་ན། སྲེད་པ་འདོད་ཆགས་ཡོད་ན། ལགས་སོ། ཡ། ལས་ལ་སོས་བཏབ་བྱས་ཀྱི་ཉོན་མོངས་དེ་ཡོད་པས་ཁྱབ་ཐལ། ཨོ་སྲེད་པ་ཡོད་ན་འདོད་ཟེར། བྱས་ཙང་སྲེད་པ་ཡོད་ན་ལས་ལ་སོས་བཏབ་པས་ཁྱབ་ཐལ། ཨོ་ཅིའི་ཕྱིར། སོས་བཏབ་བྱས་ཡིན་སོས་མ་བཏབ་ཟེར་རྒྱུ་ཡིན་པར་ཐལ། འདོད་ལ། སོས་བཏབ་བྱས་ཡིན་ན་སོས་བཏབ་པས་མ་ཁྱབ་ཐལ། འདོད་ལ། མ་བཏབ་ན་སྐྱེད་བྱེད་ཡིན་ན་སྐྱེས་པས་མ་ཁྱབ་ཐལ། སྐྱེད་བྱེད་ཡིན་ན་སྐྱེས་པས་མ་ཁྱབ་ཐལ། ད་སྐྱེད་བྱེད་དང་སྐྱེས་པ་གཉིས་གོ་གི་འདུག་ད། ཅིའི་ཕྱིར། མ་ཁྱབ་ཐལ་ཟེར། ཅིའི་ཕྱིར། ཨ་ནི་སོས་བཏབ་བྱས་ཡིན་ན་སོས་བཏབ་དགོས་པར་ཐལ། སྐྱེད་བྱེད་ཡིན་ན་སྐྱེ་དགོས་པ་གང་ཞིག་མཚུངས་པའི་ཕྱིར། སྐྱེད་བྱེད་ཟེར་ཡ་དེ་སྐྱེད་པའི་ནུས་པ་རྒྱུད་ལ། སྐྱེད་བྱེད་ཡོད་ན། རྒྱུད་ལ་འབྲས་བུ་སྐྱེད་བྱེད་ཀྱི་ནུས་པ་དེ་རྒྱུད་ལ་སྐྱེད་བྱེད་ཡིན་ན་འབྲས་བུ་སྐྱེ་དགོས་ཀྱི་འདུག་བ་ཟེར། ཨོ་འབྲས་བུ་སྐྱེ་དགོས། འབྲས་བུ་སྐྱེ་དགོས་ན་འབྲས་བུ་ཡོད་དགོས་རེད་བ། འབྲས་བུ་ཡོད་དགོས། ཡོད་དགོས་ན་འབྲས་བུ་དེ་སུའི་རྒྱུད་ལ་ཡོད་རེད། འབྲས་བུ་དེ་བྱས་ཙང་རྒྱུ་གི་རང་ཕྱིར་རྒྱུ་ཁྱད་ཆོས་རེད་ད་གི། རྒྱུ་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ལ་ཡོད་རེད་བ། མྱུ་གུ་སྐྱེད་པའི་ནུས་པ་དེ་ས་བོན་ཁྱད་ཆོས་རེད་ད་གི། ལགས་སོ། སྐྱེ་བ་ཕྱི་མའི་གི་སྐྱེ་བ་རེད་བ། ལགས་སོ། སྐྱེ་བ་ཕྱི་མ་རྒྱུད་ལ་ག་ཚ་ཚེ་འདིའི་གང་ཟག་གི་རྒྱུད་ལ། སྐྱེ་བ་ཕྱི་མའི་སྐྱེ་བ་དེ་ཡོད་ཐལ། སྐྱེ་བ་ཕྱི་མའི་སྐྱེ་བ་ཡོད་ཐལ། ཅིའི་ཕྱིར། ཚ། ངས་དེ་སྐྱེ་བ་ཕྱི་མའི། ཡ། སྐྱེ་བ་ཕྱི་མའི་གི་ཕུང་པོའི་རྒྱུ་མེད་ཐལ། ཨོ། ག་རེ་ཟེར་གི། ཡང་སྲིད་ཕྱི་མའི་ཕུང་པོའི་རྒྱུ་མེད་ཐལ། ཅིའི་ཕྱིར། ཡང་སྲིད་ཕྱི་མའི་ཕུང་པོ་མེད་པའི་ཕྱིར། རང་འབྲས་ཡང་སྲིད་བཏང་མ་རེད། ཨོ་ཚ། དེ་ཡོད་ཟེར། རང་འབྲས་ཡང་སྲིད་ཕྱི་མའི་ཕུང་པོ་མེད་ཐལ། དེ་ཡོད། དགྲ་བཅོམ་པ་ཁོ་རང་གི་རྒྱུད་ལ་ཡང་མེད། དེ་ཡོད། དེ་དགྲ་བཅོམ་པའི་རྒྱུད་ལ་ཡོད་གི། ཨོ་དགྲ་བཅོམ་པའི་རྒྱུད་ལ། དགྲ་བཅོམ་པའི་རྒྱུད་ལ་ཡང་སྲིད་ཕྱི་མའི་ཕུང་པོ་ཡོད་ཐལ། ཡོད་ཟེར། ཁྱེད་རང་གི་རྒྱུད་ལ་ཡང་སྲིད་ཕྱི་མའི་ཕུང་པོ་ཡོད་ཐལ། འདོད་ལ། ཡང་སྲིད་ཕྱི་མའི་ཕུང་པོ་ཁྱེད་རང་རྒྱུད་ལ་ཡོད། རྒྱུ་ཡིན་ན་རང་འབྲས་མྱུ་གུ་སྐྱེད་པའི་ཡོད་པའི་ཕྱིར། ཡང་སྲིད་ཕྱི་མའི་ཕུང་པོ། དགྲ་བཅོམ་པ་གི་རྒྱུད་ལ། ཡང་སྲིད་ཕྱི་མའི་ཕུང་པོ་དེ། རང་འབྲས་ཡང་སྲིད་ཕྱི་མ་ཡོད་ཐལ། འདོད་ལ། འདུས་བྱས་དང་དགྲ་བཅོམ་པ་གི་ཡང་སྲིད་ཕྱི་མ་ཡོད་ཐལ། འདོད། ཨ་ཙི་ད་འདི། ཕར་ཕྱིན་དགྲ་བཅོམ་པ་རྒྱུད་ལ་ཡང་སྲིད་སྐྱེ་བ་ཕྱི་མ་དེ་ཡོད་ཐལ། ཡང་སྲིད་ཕྱི་མ་ཡོད་ཐལ། ཅིའི་ཕྱིར། ཨ་ཡ། རང་འབྲས་ཡང་སྲིད་སྐྱེ་བ་ཕྱི་མ་དེ་ཡོད་ཐལ། ཡོད་ཐལ། ལྷག་བཅས་དགྲ་བཅོམ་པ་རྒྱུད་ལ་སྐྱེ་བ་ཕྱི་མ་ཡོད་ཐལ། ཅིའི་ཕྱིར། རང་འབྲས་ཡང་སྲིད་སྐྱེ་བ་ཕྱི་མ་དེ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། རང་འབྲས་ཡང་སྲིད་སྐྱེ་བ་ཕྱི་མ་ཆོས་ཅན། སྐྱེ་བ་ཕྱི་མ་མ་ཡིན་པར་ཐལ། རང་འབྲས་འདོད་ཟེར། རང་འབྲས་ཡང་སྲིད་སྐྱེ་བ་ཕྱི་མ་དེ་སྐྱེ་བ་སྔ་མ་ཡིན་པར་ཐལ། ཡིན་པ་ཆགས་མི་འདུག་ཡོད་ན། དཔེར་ན་རེད་བ། དཔེར་ན། མེད་མེད་མེད། དཔེར་ན། བ་ཕྱུགས་འདྲ་པོ་ཅིག་སྐྱེ་བ་ཕྱི་མ་དེ་མེད་ན། ཚེ་འདི་ལ། ཡིན་ན། ཡ་ཚེ་འདི་ལ་ཡ་ཡང་སྲིད་ཕྱི་མ་ཅིག་ཡོད་ཐལ། སྐྱེ་བ་ཕྱི་མའི་མེ་ཡི་ཕུང་པོ་དེ་ཡོད་ཐལ། རང་འབྲས་ཡང་སྲིད་ཕྱི་མ་ཡོད། ཁྱོད་རང་ཉན་ཨ་ཝེ། སྐྱེ་བ་ཕྱི་མའི་མེ་ཡི་ཕུང་པོ་དེ་ཡོད་ཐལ་ཟེར། འདུས་བྱས་དམ་བཅའ་ཡི་རྒྱུད་ལ། ལགས་སོ། རང་འབྲས་ཡང་སྲིད་ཕྱི་མ་ཡོད་ཐལ། རེད་རེད་རེད་རེད། འདུས་བྱས་དམ་བཅའ་ཡི་རྒྱུད་ལ། ཤེས་དགོས། འདུས་བྱས་དམ་བཅའི་རྒྱུད་ལ་རང་འབྲས་ཡང་སྲིད་ཕྱི་མ་གྲུབ་ཐལ། འདོད་ལ། འདུས་བྱས་དམ་བཅའི་རྒྱུད་ལ་སྐྱེ་བ་ཕྱི་མ་གྲུབ་ཐལ། ཅིའི་ཕྱིར། རང་འབྲས་སྐྱེ་བ་ཕྱི་མ་དེ་གྲུབ་ཐལ། འདོད་ཟེར། འདུས་བྱས་དམ་བཅའི་རྒྱུད་ལ་རང་འབྲས་སྐྱེ་བ་ཕྱི་མ་ལྷ་ཡི་གོ་འཕང་དེ་གྲུབ་ཐལ། འདོད་ལ། འདུས་བྱས་དམ་བཅའི་རྒྱུད་ལ་རང་འབྲས་སྐྱེ་བ་ཕྱི་མ་ལྷ་དེ་ཡོད་ཐལ། འདོད་ལ། ཨ་མ། འདོད་ལ། འདུས་བྱས་དམ་བཅའི་རྒྱུད་ལ་རང་འབྲས་སྐྱེ་བ་ཕྱི་མ་ལྷ་དེ་ཡོད་ཐལ། རང་འབྲས་སྐྱེ་བ་ལྷ་ཡོད་ཐལ། འདུས་བྱས་དམ་བཅའི་རྒྱུད་ལ། ལགས་སོ། ཡ་སྐྱེ་བ་ཕྱི་མའི་ལྷ་ཡི་ཕུང་པོ་དེ་ཡོད་ཐལ། རང་འབྲས་སྐྱེ་བ་ཕྱི་མ་མེ་ཆོས་ཅན། མེ་མ་ཡིན་པར་ཐལ། འདོད། ད་ལབ་ད། འདོད་ལ། དེ་ཆོས་ཅན། འགྲོ་བ་རིགས་དྲུག་གང་ཡང་མ་ཡིན་པར་ཐལ། ཨོ། འདོད་འདོད་འདོད་འདོད། རང་འབྲས་སྐྱེ་བ་ཕྱི་མའི་ལྷ་དེ་ཆོས་ཅན། གང་ཟག་མ་ཡིན་པར་ཐལ། འདོད་ལ། ལྷ་མ་ཡིན་པར་ཐལ། འདོད་ལ། རང་འབྲས་ལྷ་ཡིན་ན་ལྷ་ཡིན་པས་མ་ཁྱབ་པའི་ཕྱིར། རང་འབྲས་མྱུ་གུ་ཡིན་ན་མྱུ་གུ་ཡིན་པས་མ་ཁྱབ་པའི། ཡ་དེ་འདྲ་དེ་ཆོས་ཅན། གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ག་རེ། ཨོ་དེ། རང་འབྲས་རྒན་ཤེས་ཡིན་ན། རང་འབྲས་རྒན་ཤེས་ཡིན་ན་རྒན་ཤེས་ཡིན་པས་མ་ཁྱབ་པར་ཐལ། ལའོ། ཨ་དེར་ད། ཨོ། མ་ཁྱབ་མ་ཁྱབ། རང་འབྲས་འདུས་བྱས་དམ་བཅའི་རྒྱུད་ལ་རང་འབྲས་སངས་རྒྱས་འཕགས་པ་ཡོད་ཐལ། འདོད། ཨ་ཡ། ད་ཡོད། རྟེན་འབྲེལ་མཚན་གཞི་ཡིན་ལ་རྟེན་འབྲེལ། འདུས་བྱས་དམ་བཅའི་རྒྱུད་ལ་འདུས་བྱས་དམ་བཅའི་འབྲས་བུ་གཅིག་པའི་སངས་རྒྱས་འཕགས་པ་དེ་ཡོད་ཐལ། འདོད་ལ། ཨ་ཡ། ད་སངས་རྒྱས་འཕགས་པ་ཡོད་རུང་བ། ཅིའི་ཕྱིར། འདུས་བྱས་དམ་བཅའི་འབྲས་བུ་གཅིག་པའི་སངས་རྒྱས་འཕགས་པ་དེ་ཆོས་ཅན། སངས་རྒྱས་འཕགས་པ་མ་ཡིན་པར་ཐལ། འདོད་ལ། འདུས་བྱས་དམ་བཅའི་འབྲས་བུ་གཅིག་པའི་འཁོར་བ་ཆོས་ཅན། འཁོར་བ་མ་ཡིན་པར་ཐལ། ཨོ། འདོད་ལ། ཡ། འདུས་བྱས་དམ་བཅའི་འབྲས་བུ་གཅིག་པའི་འཁོར་བ་ཆོས་ཅན། ཟག་བཅས་མ་ཡིན་པར་ཐལ། ཅིའི་ཕྱིར། འཁོར་བ་དམ་བཅའི་འབྲས་བུ་གཅིག་པའི། འདུས་བྱས་དམ་བཅའ་ཡི་རྒྱུད་ལ། འདུས་བྱས་དམ་བཅའི་འབྲས་བུ་གཅིག་པའི་མེ་དེ་ཆོས་ཅན། འབྲས་བུ་གཅིག་པའི། ལགས་སོ། འབྲས་བུ་གཅིག་པའི་སངས་རྒྱས་དེ་ཡོད་ལ་ཚར་སོང་ཨ། ལགས་སོ་ལགས་སོ། ཨོ་ཀེ། ད་རྒྱུ་གཅིག་པའི་ཡ་ལྷ་དེ་ཡང་ཡོད་པའི་ཕྱིར། ཨོ། འདུས་བྱས་དམ་བཅའི་འབྲས་བུ་གཅིག་པའི་འཁོར་བ་ཆོས་ཅན། ཟག་བཅས་མ་ཡིན་པར་ཐལ། འདུས་བྱས་དམ་བཅའ་ཡི་རྒྱུད་ལ། ཟག་བཅས་ཡིན་པར་ཐལ། དམ་བཅའ་རྒྱུ་གཅིག་པའི་དམྱལ་བ་དེ་ཡོད་ཐལ། ལའོ། ཨོ་དེ་རེད། ལའོ། འདུས་བྱས་དམ་བཅའ་ཡི་རྒྱུད་ལ། འདུས་བྱས་དམ་བཅའ་ཡི་རྒྱུ་གཅིག་པའི་དམྱལ་བ་དེ། ཨ་འདི་སུ་ཡོད་ལ་དགོངས་དོ། གཅིག་པ་གཅིག་རྐྱང་རེད། ཨ་ལས། དེ་ཡིན་ན་ས་བོན་གྱི་དུས་སུ། ཡ་ཡ་ཡ། ས་བོན་གྱི་འབྲས་བུ་གཅིག་པའི་མྱུ་གུ་ཡོད་ཐལ། འདོད་ལ། ཤིན་ཏུ་ལེགས་པ། འདོད་ལ། ས་བོན་གྱི་འབྲས་བུ་གཅིག་པའི་མྱུ་གུ་ཆོས་ཅན། ས་བོན་གྱི་འབྲས་བུ་མ་ཡིན་པར་ཐལ། འདོད་ལ། འདོད་ལ། ས་བོན་གྱི་ཆ་ཤས་ཡིན་པའི་ཕྱིར། ས་བོན་གྱི་འབྲས་བུ་གཅིག་པའི་མྱུ་གུ་ཆོས་ཅན། ཨ་ནི། ད་ལྟ་ཞིང་ཁ། ས་བོན་གྱི་འབྲས་བུ་གཅིག་པའི་མྱུ་གུ་ཡིན་ན། ས་བོན་གྱི་འབྲས་བུ་མ་ཡིན་པར་ཐལ། ལའོ། ཨ་མ་མ། མ་ག་རེ་ཟེར་དེ་རེད་ད། དངོས་གནས་ཀྱི་དེ་ཡིན་ས་རེད། ད་ཁྱོད་རང་ཉན། ང་རང་དངོས་གནས་ག་རེ་དངོས་གནས་ཕ་ར་མ་ག་རེ་ཟེར་ཉན། ཡ་ས་བོན་གྱི་འབྲས་བུ་འབྱུང་བའི་མྱུ་གུ་ཡིན་ན་མྱུ་གུ་མ་ཡིན་པས་ཁྱབ་ཐལ། ལའོ། དེ་ཡང་མ་ཁྱབ། ཨ་ཡ་ས་བོན་གྱི་འབྲས་བུ་འབྱུང་བའི་མྱུ་གུ་དེ་ལ་མྱུ་གུ་གཅིག་ཡོད་ཐལ། དེ་ལ། ས་བོན་གྱི་འབྲས་བུ་འབྱུང་བའི་མྱུ་གུ་དེ་ས་བོན་གྱི་དུས་སུ་མེད་ཐལ། ཨོ། ཨོ། ད་ལབ་ད། ལགས་སོ། ད་ལབ། ལགས་སོ། ཨ་ནི་ད་ལྟ་སོ། ལགས་སོ། ས་བོན་གྱི་འབྲས་བུ་འབྱུང་བའི་མྱུ་གུ་ཆོས་ཅན། ས་བོན་གྱི་འབྲས་བུ་མ་ཡིན་པར་ཐལ། ཅིའི་ཕྱིར། ས་མ་ཡིན་པ་ས་བོན་གྱི་དུས་སུ་ཡོད་པའི་ཕྱིར། ཡོད་པའི་ཕྱིར། འབྲས་བུ་མ་ཡིན་པར་ཐལ། དེ་མ་ཡིན་ཟེར་ད་གིན། ཡིན་པ་དེ་ས་བོན་གྱི་ཆ་ཤས་ཡིན་པས་ད་གིན་ཤེས་ས་ཡིན། ད་ལ་དེ་ལ་སོ། ས་བོན་གྱི་འབྲས་བུ་འབྱུང་བའི་མྱུ་གུ་ཆོས་ཅན། ས་བོན་གྱི་ཆ་ཤས་ཡིན་པར་ཐལ། ཨ་མ་ཅི་ཟེར་དེར། ས་བོན་གྱི་འབྲས་བུ་འབྱུང་བའི་མྱུ་གུ་ཆོས་ཅན། ས་བོན་གྱི་ཆ་ཤས་ཡིན་པར་ཐལ། འདོད་ལ། ས་བོན་གྱི་དུས་སུ་ཡོད་ཐལ། འདོད་ལ། ཤིན་ཏུ་ལེགས་པར་འདོད་ལ། དེ་ས་ད་གིན་ཡོད་ཤེས་ཡོད་ད་གིན། མ་ཡིན་པར་ཐལ། ལའོ། ས་བོན་འབྲས་བུ་མ་ཡིན་པར་ཐལ་འདོད། ས་རང་ནི་ག་དེ་ས་ད་གིན་ཤེས་ཡོད་ད་གིན། ད་གིན་ག་རེ་བྱེད་མ་ཡིན་མ་ཡིན་ཟེར། ས་ད་གིན་ཤེས་ད། ས་བོན་གྱི་འབྲས་བུ་འབྱུང་བའི་མྱུ་གུ་ཡོད་ལ་རང་གིས་ཤིན་ཏུ་ལེགས་པར་འདོད། ག་རེ་ད། མེ་ཡི་འབྲས་བུ་འབྱིན་པའི་དུ་བ་ཆོས་ཅན། ས་ད་གིན་ཤེས་ཡོད་ད་གིན། མེ་ཡི་འབྲས་བུ་འབྱིན་པའི་དུ་བ་དེ་ཆོས་ཅན། ཨོ་ཀེ། ལའོ། མེ་ཡི་འབྲས་བུ་འབྱིན་པའི་དུ་བ་དེ་ཆོས་ཅན། མེ་ཡི་ཆ་ཤས་ཡིན་པར་ཐལ། མེ་ཡི་འབྲས་བུ་འབྱིན་པའི་དུ་བ་དེ་ཆོས་ཅན། མེ་ཡི་འབྲས་བུ་མ་ཡིན་པར་ཐལ། འདོད་ལ། མེ་ཡི་འབྲས་བུ་དུ་བ་ཞེས་པའི་ནུས་པ་དེ་རེད་དེ། ད་རྒྱུ་ཟེར་ན་དེ་ཁོ་ཆགས་དེ། སེ་ཡ་སེ་ཡ། ལགས་སོ། མེ་ཡི་འབྲས་བུ་འབྱིན་པའི་དུ་བ་དེ་ཆོས་ཅན། མེ་ཡི་འབྲས་བུ་མ་ཡིན་པར་ཐལ། འདོད་ལ། མེ་ཡི་འབྲས་བུ་མ་གྲུབ་པའི་དུ་བ་ཡིན་པར་ཐལ། མེ་ཡི་འབྲས་བུ་མ་གྲུབ་པའི་དུ་བ་ཡིན་པར་ཐལ་ཟེར། མ་གྲུབ་པའི། འདོད་འདོད་འདོད། ད། མེ་ཡི་འབྲས་བུ་མ་གྲུབ་པའི་དུ་བ་ཡིན་པར་ཐལ། རྒྱུ་དུས་སུ་ཡོད་ཕྱིར། རེད་བ། མེ་ཡི་འབྲས་བུ་འབྱིན་པའི་དུ་བ་དེ། མེ་ཡི་འབྲས་བུ་འབྱིན་དུ་བ་དེ། ཡ། མེ་ལ་བརྟེན་ནས་སྐྱེ་བ་མ་ཡིན་པར་ཐལ། འདོད་ལ། མེ་ཡི་འབྲས་བུ་དུ་བ་དེ་དེ་མེ་ཆོས་ཅན། ཡ་འདི་ག་རེ། མེ་ཡི་ཆ་ཤས་ཡིན་རོགས། པད་མ། པད་མ་ལགས་གསན་དང་། ཡ། དེ་མེ་ཡི་རྗེས་སུ་འཇུག་པ་མ་ཡིན་པར་ཐལ། ཨེ་ཅི་དགེ་རིན་པོ་ཆེ་ངས་བསམ་བློ་ག་རེ་གཏོང་ཡོད་ཟེར་ན། ཨ་ཅེ་དགྲ་བཅོམ་སྐད་ཅིག་ཐ་མའི་རྒྱུད་ལ་ལས་ཀྱི་ཀུན་གཞི་ཡོད་པ། རང་རྒྱུད། མེ་ཡི་འབྲས་བུ་དུ་བ་དེ། ཡ། མེ་ཡི་རྗེས་སུ་འཇུག་པ་མ་ཡིན་པའི་ཕྱིར། བྱ་བ་མ་ཞུ། ངས་ཁྱེད་ཟེར་ནས་དེ་ག་ལ་དེ་རེད། ད་ང་གཅིག་ཡིན་ད་ཁུ་ཆེ། རེད་བ། མེ་ཡི་འབྲས་བུ་དུ་བ་ཆོས་ཅན། ང་རང་ད་ནི་ན་ཤེས་ཁོ་དཔེར་ན། ས་ན་ག་རེ་ཁོ་ཡ་རེད་འོ་དེ། ཨ་ཅེ་དགྲ་བཅོམ་སྐད་ཅིག་ཐ་མའི་རྒྱུད་ལ། ཨ་ཅེ་དགྲ་བཅོམ་སྐད་ཅིག་ཐ་མའི་རྒྱུད་ལ་ལས་ཀྱི་ཀུན་གཞི་ཡོད་གསུངས་འདུག་ཡང་ན་རང་བཞིན་སྡུག་བསྔལ་ཡོད་ཟེར་དེ་ཞོར་ལ་འོ་དེ་བྱ་བྱེད་ར་མི་འདུག་ཁྱེད་རང་གི་འབྲས་བུ་འབྱིན་པའི་སངས་རྒྱས་དེ་ཁྱེད་རང་གི་བདག་ཉིད་རེད་བ། འདོད་ལ། འབྲས་བུ་འབྱིན་པའི་སངས་རྒྱས་དེ། ད་ནི་ཆ་ཤས་ཡིན་ད་གིན། རེད་བ། ང་ལ་སངས་རྒྱས་ཞེས་པའི་ནུས་པ་ཅིག་ལ་མ་ད་རེས་ཀྱི་འབྲས་བུ་འབྱིན་པའི་སངས་རྒྱས་དེ་ཆོས་ཅན། རེད་བ། སྤྱོད་པ་ཅི་ཞིག་ཡིན་གྱི་ད། དཔེར་ན་གྲུ་བཞི་གི་འབྲས་བུ་འབྱིན་པའི་བག་ལེབ་དེ་ཆོས་ཅན། གྲུ་བཞི་གི་ཆ་ཤས་རེད་པས། འདོད་ལ། ད་དེ་ད་སྤྱོད་པ་ཅི་ཡིན་ད་གིན། དཔེ་ཆ་རིན་པོ་ཆེ་གསུངས་ཏེ། ག་ས། རང་འབྲས་གཉིས་ཀའི་གཅིག་དགོས་དེ་ཡིན་ན་རང་འབྲས་གཉིས་ཀ་ཡོད་དགོས་གསུང་ཡ་དེ་དེ་མ་གཏོགས། ང་ཆུ་ཚོད་གཅིག་ཅིག་ཁ་བར་བྱ་གིན། ཆུ་ཚོད་གཅིག་ཅིག་ལགས་སོ། མ་རེད་མ་རེད་མ་རེད། ས་བོན་ཡི་འབྲས་བུ་མྱུ་གུ་ཡིན་ཏེ། མ་ཡིན་དེ་མ་ཡིན་ཞེས་དང་། ས་བོན་འབྲས་བུ་མྱུ་གུ་ཡིན་མེད་ཨ་ད། འདི་ཅིའི་ཕྱིར། ས་བོན་གྱི་འབྲས་བུ། ཡིན་པའི་ཕྱིར། མ་ཡིན་པར་ཐལ། དགེ་བཤེས་ལགས་དུས་སུ་ཡོད་པའི་ཕྱིར། ཨ་མ་དྲ། འོ་དགེ་བཤེས་ལགས་ཀྱི་འབྲས་བུ་འབྱིན་པའི་སངས་རྒྱས་འཕགས་པ་དེ། དགེ་བཤེས་ལགས་ཀྱི་དུས་སུ་མེད་པར་ཐལ། འདོད་ལ། མེད་ན་མེ་ཡི་འབྲས་བུ་འབྱིན་པའི་དུ་བ་དེ། མེ་ཡི་དུས་སུ་མེད་པར་ཐལ། ཅིའི་ཕྱིར། ག་རེ་བྱས་རེད། དུ་བ་ཞེས་པའི་ནུས་པ་དེ་མེ་ཡི་ཆ་ཤས་ཡིན་པའི་ཕྱིར། ཁྱོད་ད་དེ་ག་རང་བཞིན་ཡ་དགེ་བཤེས་ལགས་ཀྱི་ཨེ་ཟེར་ཡ་འབྲས་བུ་འབྱིན་པའི་སངས་རྒྱས་འཕགས་པ་འབྱིན་པའི་ནུས་པ་དེ། འོ་དེ་དེ་དེ། ཡ་དགེ་བཤེས་ལགས་ཀྱི་ཆ་ཤས་ཡིན་པའི་ཕྱིར། དེ་ངའི་ཆ་ཤས་རེད་ག་ཟེར་ངའི་ཆ་ཤས་ཡིན་པའི་ཕྱིར། ད་མ་དྲ། དེ་ཕྱིན་ཚང་མ་འདི་ད་མཁན། མེ་ལས། འདིར་བ་ད་ལྟ་གང་བྱས་མེ་ཡི་འབྲས་བུ་འབྱིན་པའི་དུ་བ་དེ། ལགས་སོ། ཡ། ཡ། ཁྱོད་ཡིན་ན། ཡ་དུས་ཡུན་རང་བཞིན་མ་ཡིན་པས་ཁྱབ་པའི་ཕྱིར། ད་མ་དྲ། ཁྱབ་པར་ཐལ། རེད་བ། ཡ། མེ་ཡི་རང་བཞིན་ཡིན་ན་དུ་བ་མ་ཡིན། དུ་བ་མ་ཡིན་དགོས་པའི་ཕྱིར། བྱ་བ་མ་ཞུ། དུས་ཡུན་རང་བཞིན་མ་ཡིན་དགོས་པའི་ཕྱིར། བྱ་བ་མ་ཞུ། དགོས་ན་ཚ། ད་གིན་ཁོ་ཡིན་ན་མ་ཆགས་ཟེར། མེ་ཡི་འབྲས་བུ་དུ་བ་ཆོས་ཅན་ཟེར། ད་གིན་དེ་ཤེས་ད་གིན། མེ་ཡི་འབྲས་བུ། ཁོ་རང་མེའི་ཆ་ཤས་ཡིན། ཁོ་ཡིན་ན་མ་ཆགས། ཟེར་མེད་ཟེར། མེ་ཡི་འབྲས་བུ་འབྱིན་པའི་དུ་བ་དེ་ཆོས་ཅན། ལགས་སོ། ཡ། དུས་ཤེས་མ་ཡིན་པར་ཐལ། མེ་ཡི་འབྲས་བུ་འབྱིན་པའི་དུ་བ་ཆོས་ཅན་ནི། དུས་ཤེས་ཡིན། དུས་ཤེས་ཡིན། ཡིན་ན་དེ་མ་ཡིན་པར་ཐལ། དུ་བ་ཆོས་ཅན་འབྲས་བུ་ཡིན་པའི་ཕྱིར། ཨོ་ག་རེ་ཟེར་གི། ད་དེ་ག་རེ་ཟེར་གི་ག་རེ་ཟེར་གི། དུ་བ་ཆོས་ཅན་འབྲས་བུ་ཡིན་པའི་ཕྱིར། ག་རེ་ཟེར་ཡང་བསྐྱར་ཅིག་བཤད་ད་གི། གོང་མ་སོགས་ཅི་གསུངས་ད་གི། དེ་ཆོས་ཅན། མེ་ཡི་འབྲས་བུ་འབྱིན་པའི་དུ་བ་དེ་ཆོས་ཅན། དུས་ཤེས་མ་ཡིན་པར་ཐལ། དུས་ཤེས་ག་ག་ག་དེ་ག་ག་ག། ཨོ་ཚ། དེའི་རྗེས་ཡིན་པའི་ཕྱིར། ཨོ་ཚ། དེ་ཆོས་ཅན། མེ་ཡི་འབྲས་བུ་འབྱིན་པའི་དུ་བ་དེ་ཆོས་ཅན། ཡ་མེ་ཡི་རང་བཞིན་ཡིན་པར་ཐལ། འདོད། ཡིན་ན། དུ་བ་ཆོས་ཅན་རང་བཞིན་མ་ཡིན་པར་ཐལ། དུ་བ་ཆོས་ཅན་རང་བཞིན་མ་ཡིན་པར་ཐལ་འདོད། ཨོ་ཚ། ཚ། ཡ། དུ་བ་ཆོས་ཅན་ངོ་བོ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། རང་བཞིན་མ་ཡིན་པའི་ཕྱིར། ཨོ་དེ་བྱ་བ། ཁོ་རང་ནང་རང་བཞིན་དང་ངོ་བོ་དོན་གཅིག་མ་རེད་པས། མི་ཡིན་དེ་ཡ་ཁྱོད་རང་ནང་འགལ་མ་རེད་པས། ལགས་སོ་ལགས་སོ། གསུམ་པོ་དེ་གི་རང་བཞིན་དང་། ས་བོན་གྱི་འབྲས་བུ་འབྱིན་པའི་མྱུ་གུ་དེ་ཆོས་ཅན། ས་བོན་གྱི། ཡ། ས་བོན་གྱི་འབྲས་བུ་འབྱིན་པའི་མྱུ་གུ་དེ་ཆོས་ཅན། མྱུ་གུ་གི་རྒྱུ་ཡིན་པར་ཐལ། མྱུ་གུའི་རྒྱུ་ཡིན་པར་ཐལ་ཟེར། མྱུ་གུའི་རྒྱུ་ཡིན་པར་ཐལ་འདོད། མ་རེད་པས། ཨོ་དེ་རེད་ད། ས་བོན་འབྱིན་པའི་དུ་བ་དེ་ཆོས་ཅན། དུ་བའི་རྒྱུ་ཡིན་པར་ཐལ། ཤིན་ཏུ་ལེགས་པར་འདོད། ཨོ་དེ་རེད་ད། ནང་འགལ་དོན་སོང་བ་ཁྱོད་རང་། ག་ག་ག་གི་དེ་ང་རོ་ཏོ། ང་མེ་རེད། ཨ་མ་ཏོ། ག་ཟེར་ག་ཡོད་མེ། མེ་ཡི་དུས་སུ་འབྲས་བུ་དུ་བ་མེད་ར་གི་ཅི་པ་ར་ནི། དུས་ཐམས་ཅད་མ་གྲུབ་པའི་ང་རེད་དོ། དུས་ཐམས་ཅད། འདི་ཞིག་ རྐྱང་མ་ཡིན། སངས་རྒྱས་འཕགས་པ་དེ་ཆོས་ཅན། སངས་རྒྱས་ས་ལ་མེད་པར་ཐལ། འབྲས་བུ་སྐྱེད་པ་དེ་མེད་དང་འདོད། དེ་གཉིས་ཆ་ཤས་ཡིན་པའི་ས་ཐམས་ཅད་ཅི་ཙམ་ཡིན་ཏེ། ཐོབ་བྱ་སྐྱེད་པའི་སངས་རྒྱས་འཕགས་པ་དེ་ཆོས་ཅན། ཅིའི་ཕྱིར་ཏེ། འདོད་ཀྱང་རྟགས་ཀྱི་འབྲས་བུ་སྐྱེད་པའི་སངས་རྒྱས་འཕགས་པ་མ་ཡིན་པར་ཐལ། ཅིའི་ཕྱིར། ཁོ་ཡིན་ན་མ་ཆགས་ཟེར་ས་ཐམས་ཅད་ཞིག་ངའི་འབྲས་བུ་སྐྱེད་པའི་སངས་རྒྱས་འཕགས་པ་དེ་ངའི་ཆ་ཤས་དེ་ཡིན་ན་མ་ཆགས་སངས་རྒྱས་འཕགས་པ་ཅི་བྱེད། ཁྱོད་ཡོད་ན་ཁྱོད་ཡོད་པ་མ་ཁྱབ་པར་ཐལ། ཡོད། འདོད་ཀྱང་ཐོབ་བྱ་སངས་རྒྱས་འཕགས་པ་ཆོས་ཅན། འདོད་ཀྱང་རྟགས་ཀྱི་འབྲས་བུ་སྐྱེད་པའི་སངས་རྒྱས་འཕགས་པ་གི་བྱེ་བྲག་མ་ཡིན་པར་ཐལ། བྱེ་བྲག་མ་ཡིན་པར་ཐལ། འཕགས་པའི་རྒྱུད་ན་འཁོར་བ་སྐྱེ་བ་ལེན་པའི་ནི་ཀུན་འབྱུང་བདེན་པ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད། ཁྱོད་ཀྱི་ལ་སྲེད་པ་དང་ལེན་པ་གཉིས་ཀ་ཡོད་ཚར་ཡིན་ཞུ་གི་ནི་ད་ལེན་མི་ཐུབ་ཡ་གལ་མི་འདུག་ད་འདྲའི་ཤེས་སྲིད་ཡོད་ཤེས་སྲིད་མེད་ཟེར་ང་དེ་ཤེས་ཡོད་ད། སྐད་ཆ་བཤད་རོགས། དེ་དེ་ལ་སོང་གི། ད་ཡོང་དུས་ད་ལྟ་དེ་ལ་ན་རོགས། དེ་ཡིན་ན་སྲིད་པ་ཐ་མལ་པའི་སྒོམ་ལམ་པ་ཆོས་ཅན། ད་ངས་སྲིད་པ་ཐ་མལ་པའི་སྒོམ་ལམ་པ་དེ་ཆོས་ཅན། ལ་སོང་། ཡང་ཡང་སྲིད་ཕྱི་མ་ཡོད་ཐལ། སྲིད་པ་ཐ་མལ་པའི་སྒོམ་ལམ་པ་ སྐྱེ་བ་ལེན་ཐུབ་ཐལ། སྲིད་པ་ཐ་མལ་པའི་སྒོམ་ལམ་པ་དེ་ཞིག་སྒོམ་ལམ་རྗེས་ཐོབ་པ་དེ་ཆོས་ཅན། ལ་སོང་། ཡ་རང་འདྲ་ཡང་སྲིད་ཕྱི་མ་ལ་སྐྱེ་བ་ལེན་ཐུབ་ཐལ། སྲིད་པ་ཐ་མལ་པའི་སྒོམ་ལམ་རྗེས་ཐོབ་པ་དེ་ཞིག་ཟེར་ད། ཨོ་ཡ། ལ་སོང་ཨ། ལ་སོང་ལ་སོང་། སྲིད་པ་ཐ་མལ་པའི། ཡ། ཉི་ཚེ་སྒོམ་ལམ་པ་དེ་ལ་རང་འདྲ་ཡང་སྲིད་ཕྱི་མ་ལ་སྐྱེ་བ་ལེན་ཐུབ་ཐལ། སྐྱེ་བ་ལེན་རྒྱུ་ཅིག་ཡོད་ཐལ། ཅིའི་ཕྱིར། ལེན་ཐུབ་པའི་ཕྱིར། རང་འདྲ་སྐྱེ་བ་ལེན་ཐུབ་བྱ་བ་མ། ཚར། རང་འདྲ་སྐྱེ་བ་ལེན་ཐུབ་ན་སྐྱེ་ལེན་ཐུབ་པས་མ་ཁྱབ་རྒན་རིན་པོ་ཆེ། ཁྱོད་ལ་སོང་ཨ། རང་འདྲ་སྐྱེ་བ་ལེན་ཐུབ་ན་སྐྱེ་བ་ལེན་ཐུབ་པས་མ་ཁྱབ་པའི་དེ་རང་འདྲ་སྐྱེ་བ་ཡིན་ན་སྐྱེ་བ་ཡིན་པས་མ་ཁྱབ་པའི་ཕྱིར། ཁྱོད་རང་རྩ་བའི་སྐད་ནས་འགྲོ་ཚར་རེད། དགེ་བཤེས་ལགས། དགེ་བཤེས་ལགས། བྱང་ཆུབ་སེམས་དཔའ་དེའི་རྒྱུད་ལ། ཁྱེད་རང་གིས་རེད་པ། ཨ་ནི་བྱང་ཆུབ་ ཁྱེད་རང་གིས་དེ་གི་ད་གིན་རྩ་བའི་དང་བཅས་ནས་ཅི་ཅི་ཁུ་ད་སུ་དེ་དེ་རེད་པ། ཡ་རེད་ལ་ཅི་ཙམ་པ། ཨ་ནི་བྱང་སེམས་འཕགས་པའི་དེའི་རྒྱུད་ལ། དེ་ལ་རེད་པ། ཨ་ནི་དེ་དགོས་ད་སུ། འབྲས་བུ་ཡིན་ངེས་དེ་ཡོད་མི་འདུག་ད་གང་ཅི། ལ་སོང་། ཡ། འབྲས་བུ་ཡིན་ངེས་ཅི་མི་འདུག་ཨ། ཁྱོད་རང་ཉལ་བ་རེད། དེ་ངས་བྱང་སེམས་འཕགས་པའི་དེའི་རྒྱུད་ལ། དེ་ངས་ད་ཁྱེད་ཡིན་ན། དགྲ་བཅོམ་སྐད་ཅིག་ཐ་མ་གི་ལ་ལས་ཀྱི་ཀུན་འབྱུང་དེ་ཡིན་དེ་ངས་ཞོག་ལ་སོང་དེ་ལ་བཞག་རྒྱུ་རག་མི་འདུག་ད། ཡ་བྱང་སེམས་འཕགས་པའི་རྒྱུད་ལ་ལས་ཀྱི་ཀུན་འབྱུང་མེད་དེ། བྱང་སེམས་འཕགས་པའི་རྒྱུད་ལ་ལས་ཀྱི་ཀུན་འབྱུང་མེད་པ་དེ་ལྟར་ཡོད་ན། ད་ཁྱོད་ཉིད་ལ་སྲེད་ལེན་ཡོད་པ་སྲེད་ལེན་ཡོད་ན་ངེས་པར་དུ་སྐྱེ་བ་ལེན་དགོས་རེད་ས་རེད། དེ་ཤི་མེད་ད་དེ་ཡང་སྲེད་ལེན་ཡོད་ན་འཁོར་བ་སྐྱེ་བ་ལེན་མ་ཆོག་ཚ། ཚ། འདོད་ཆགས་སྐད་ཅིག་ཐ་མ་གཅིག་བྱང་སེམས་འཕགས་པའི་རྒྱུད་ལ། ཡ་སྲེད་ལེན་དེ་མེད་དེ། སྲེད་ལེན་ཡོད། ལས་ཀྱི་ཀུན་འབྱུང་མེད་དེ། ལས་ཀྱི་ཀུན་འབྱུང་མེད་དེ། ཨོ། ལས་ཀྱི་ཀུན་འབྱུང་མེད་དེ། ལས་ཀྱི་ཀུན་འབྱུང་ཡོད་ཚོ་ན་སྲེད་ལེན་ནི་ཡོད་པ་གོ་ཡོད་དེ་ལྟ་ན་འཁོར་བ་སྐྱེ་བ་ལེན་པ་ཐལ་བའི་ཕྱིར། དེ་ཡིན་ན་སྲིད་པ་ཐ་མལ་པའི་སྒོམ་ལམ་རྗེས་ཐོབ་པ་དེ་ཡང་། ཨ་སོང་། ཡ་ཡང་སྲིད་ཕྱི་མ་སྐྱེ་བ་ལེན་པ་ཐལ་ཐལ། ཅིའི་ཕྱིར། ཡོད་ཐལ། ལས་ཀྱི་ཀུན་འབྱུང་ཡོད་པ་གང་ཞིག་སྲེད་ལེན་ཡོད་པའི་ཕྱིར། ཨོ་བྱ་བ་མ་བྱུང་། ཚར། དེ་བྱ་བ་མ་བྱུང་། ཚར། དེ་ཡོད་ན་བརྗེ་བ་སྲེད་པ་བུམ་པ་ལེན་པ་ཡོད་དགོས་པ་གང་ཞིག་དེ་ལྟ་མེད་པའི་ཕྱིར། དེ་མ་སྲིད་པ་ཐ་མལ་པའི་སྒོམ་ལམ་རྗེས་ཐོབ་པའི་རྒྱུད་ལ། ཡ་སྲིད་པ་སྲེད་ལེན་གཉིས་མེད་པར་ཐལ། སྲེད་ལེན་གཉིས་མེད་པར་ཐལ། སྲེད་ལེན་གཉིས་མེད་པར་ཐལ། དགོས་ད། སྲེད་ལེན་གཉིས་མེད་པར་ཐལ། སྲེད་ལེན་གཉིས་མེད་པར་ཐལ། ཅིའི་ཕྱིར། སྲེད་ལེན་གཉིས་ཡོད་རེད་བ། ལས་ཀྱི་ཀུན་འབྱུང་ཡོད་རེད་བ། དེ་ནི་རང་ག་ཟེ་ནི་དེ་གི་རྒྱུ་ཡིན་ན། ཡ་རང་འབྲས་དེ་དེ་ནི་ཡ་ཡོད་དགོས་པར་ཐལ། ཤིན་ཏུ་ལེགས་པར་འདོད། དགོས་རེད་ད། ལགས་སོ། ཡ་རང་འབྲས་བདེ་བ་སྐྱེད་བྱེད་ཡིན་ན་དེ་ནི་རང་འབྲས་བདེ་བ་ཡོད་པས་ཁྱབ་ཐལ། འདོད་ལ། ཡ་རང་འབྲས་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཟེར་རིགས་གནས་དེ་གི་ག་རེ་རྒྱག་གི་རེད། རང་འབྲས་བདེ་བ་སྐྱེད་ཟེར་རིགས་གནས་ཡོད་མ་རེད་གི། བདེ་བ་སྐྱེད་བྱེད་རིགས་གནས་པ་ལ་ག་རེ་ཡོང་ན་རང་འབྲས་བདེ་བ་སྐྱེད་བྱེད་ཡོང་ན་བདེ་བ་སྐྱེད་རིགས་གནས་པ་རེད། ད་ཡ་ལས་དེ་བལྟས་དགོས་ད་ཁོ་ག་རེ་བྱེད་ད། ལགས་སོ་ལགས་སོ། ཡ་དགེ་བའི་མཚན་ཉིད་དེ་ལ་ལགས་སོ། ལུང་དུ་བསྟན་པ་གང་ཞིག་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་མེད་པར་ཐལ། ཅིའི་ཕྱིར། ས་གནས་འདུག་བ། དེ་ཡོད་བདེ་བ་སྐྱེད་བྱེད་རིགས་གནས་པ་དེ་རེད། རང་འབྲས་བདེ་བ་སྐྱེད་ལ་རིགས་གནས་ཡོད་མ་རེད། དགེ་བའི་མཚན་ཉིད་དེ་ལ་ཡ་དགེ་བའི་མཚན་ཉིད་དེ་ལ་དེ་ནི་ལུང་དུ་བསྟན་པ་གང་ཞིག་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཟེར་སྦྱོར་བ། ལགས་སོ། ཡ་རིགས་གནས་དེ་ཡ་ག་རེ་བྱེད། ཨོ་ཚེ། བདེ་བ་ཡིན་པའི་ཁ་སང་ཡ་ལུང་དུ་དགེ་བའི་མཚན་ཉིད་དེ་ལ། དགེ་བ་ཡིན་དེ་ནི་དགེ་བའི་རྒྱུ་བྱེད་པའི་བདེ་བ་ཡོད་ར། ད་ཁྱོད་ཉན། ཡ་ལུང་དུ་བསྟན་པ་གང་ཞིག་བདེ་བ་སྐྱེད་བྱེད་དེ། ཡ་དགེ་བའི་མཚན་ཉིད་ཐལ་ཐལ། ཅིའི་ཕྱིར། མི་འཐད་དེ། དགེ་བ་ཡིན་ན་བདེ་བ་སྐྱེད་བྱེད་ཡིན་པས་མ་ཁྱབ་པའི་ཕྱིར། ཡ་དགེ་བ་ཡིན་ན་བདེ་བ་སྐྱེད་བྱེད་ཡིན་པས་མ་ཁྱབ་ཞོག་དེའི་འབྲས་བུ་བྱེད་པའི་དགེ་བ་ཅི་ཞིག་དེའི་འབྲས་བུ་བྱེད་པའི་དགེ་བ་ཅི་ཞིག་དགེ་བའི་ག་ཟེ། དེའི་འབྲས་བུ་བྱེད་པའི་དགེ་བ་ཅི་ཞིག་ཨ་ལས་དགེ་བའི་འབྲས་བུར་གྱུར་པའི་དགེ་བ་ཅི་ཞིག་དགེ་བ་དེ་ཆོས་ཅན། དགེ་བ་ཤེས་བྱ་མ་ཡིན། དགེ་བ་ཤེས་བྱ་ཡིན། རང་འབྲས་ཟེར་རེད། མིན། རང་འབྲས་ལ་ནི་དགེ་རིགས་གནས་ཡོད་མ་རེད། ཅི་ཟེར། གཉིས་ཡོད་མཚན་ཉིད་གཉིས། ཡ་ཡ་ནི་ཡ་དེ་ཆོས་ཅན་ལུང་དུ་བསྟན་པ་ཡིན་པར་ཐལ། རེད་ཟེར། དགེ་བ་ཅི་རེད་ཟེར་ཕྱི་ཕྱི་ཁོ་ར་དགེ་བ་རེད་ཟེར་གི། དེའི་འབྲས་བུ་བྱེད་པའི་དགེ་བ་ཅི་ཡིན་པར་ཐལ། ཨོ། དགེ་མི་དགེ་གང་རུང་ཡིན་པར་ཐལ། རེད། ག་རེ་རེད། དགེ་བ་ཅི་ཅི་ཟེར་ཟེར་ར་དགེ་བ། ག་རེ་རེད་ཟེར། དགེ་བ་ཡིན་པར་འདོད། དེ་ཆོས་ཅན། ཡ་དགེ་མི་དགེ་གང་རུང་ག་རེ་རེད། དགེ་བ་ཡིན་པར་འདོད། ས། དགེ་བ་ཅི་ཅི་ཟེར་ཟེར་དགེ་བ་རེད། ལུང་དུ་བསྟན་པ་གང་ཞིག་བདེ་བ་སྐྱེད་བྱེད། བདེ་བ་སྐྱེད་བྱེད་མ་ཡིན། བདེ་བ་སྐྱེད་བྱེད། ཡ་དེ་བདེ་བ་སྐྱེད་བྱེད་མ་ཡིན་པར་ཐལ། འདོད། བདེ་བ་སྐྱེད་བྱེད་མ་ཡིན་ཏེ། ཞེས་བསམ་ན་སྐྱེད་བྱ་བདེ་བའི་ཤེས་བྱ་ཡིན་པའི་ཕྱིར། ཤེས་བྱ་བདེ་བ་རང་འགྲེལ། འདིའི་ཤེས་བྱ་ཡིན་མེད། རང་འགྲེལ་མེད། རང་འགྲེལ་མེད། འདིའི་ཤེས་བྱ་ཡིན་མེད་ཟེར། རང་འགྲེལ་བྱ་དགོས་ད། མེད་མེད། ཡོད་ན་རང་འགྲེལ་བདེ་བར་གཤེགས་ཀྱི་རེད། ཡོད་ན་བདེ་བར་གཤེགས་ཀྱི་ཟེར་པ་རེད། དེ་ནི་ཅི་མ་ཐུབ་གོ་མ་རེད། ཨ་ནི་ཁྱོད་དེར་ཟེར་དུས་རོ། ལུང་དུ་བསྟན་པ་གང་ཞིག་ར། ལགས་སོ། ཡ། ལུང་དུ་ག་ས་རང་འགྲེལ་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དེ། དེ་ཅི་གོ་མ་རེད། རང་འགྲེལ་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དེ་ལུང་དུ་བསྟན་པ་མ་སྦྱར་བྱས། ལགས་སོ། ལུང་དུ་བསྟན་པ་མ་སྦྱར་བྱས་རང་འགྲེལ་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དེ་ཆོས་ཅན། ཡ། དགེ་བའི་མཚན་ཉིད་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་ཏེ། བྱས་ཙང་ད་ལུང་མ་བསྟན་དེ་བྱས་ཙང་ཟེར་ལ་མ་ཡོང་། བྱས་ཙང་བྱས་ཙང་ལ་མ་ཡོང་། འདིའི་རྗེས་ཆོད་པའི་ལུང་མ་བསྟན་ཞིག་བྱས་ཟེར། རོ། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དེ་ཆོས་ཅན། དགེ་བའི་མཚན་ཉིད་མ་ཡིན་ཏེ། འདིའི་རྗེས་ཆོད་པའི་བདེ་བ་དེའི་ཕྱིར། ཤེས་སོང་ཡ། ག་རེ་ཟེར་དེ། འདིའི་རྗེས་ཆོད་པའི་བདེ་བ་དེ་བདེ་བ་མ་ཡིན་པ་གང་ཞིག་བདེ་བ་ཞིག་ཡིན་པའི་ཕྱིར། དེ་ཆོས་ཅན། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཡིན་པར་ཐལ། འདོད་སོང་། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཡིན་པར་ཐལ། འདོད་སོང་། དེ་དགེ་བ་ཡིན་པར་ཐལ། བདེ་བ་ཡིན་པ། བདེ་བ་ཡིན་པར་ཐལ། འདོད། དགེ་བ་ཡིན་པར་ཐལ། ཅིའི་ཕྱིར། དཀོན་མཆོག་ཚ། ལུང་དུ་དེ་མར་མེ་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དེ་ཆོས་ཅན། དགེ་བའི་མཚན་ཉིད་མ་ཡིན་ཏེ། མ་ཡིན་པར་ཐལ། དེ་ཡིན་ན་ལུང་དེ་ཡིན་མ་ཡིན་མི་དགོས་པའི་ཕྱིར། ཅི་ག་ཟེར། ལུང་དུ་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཆོས་ཅན། དགེ་བའི་མཚན་ཉིད་མ་ཡིན་ཏེ། ཨོ། མ་ཡིན་པར་ཐལ། དེ་ཡིན་ན་ལུང་དེ་མ་ཡིན་མི་དགོས་པའི་ཕྱིར། དེ་ཆོས་གང་བརྗོད་ཚུལ། དེ་ར་དེ་དགེ་བའི་མཚན་ཉིད་མ་ཡིན་ཏེ། དགེ་བ་དང་ཚེ་སྲོག་དགེ་བའི་མཚན་ཉིད་མ་ཡིན་པར་ཐལ། ཆོས་ཡིན་ན་དགེ་བ་ཡིན་པས་མ་ཁྱབ་པའི་ཕྱིར། ཞོག་དེའི་རྒྱུ་བྱས་པའི་བདེ་བ་ཆོས་ཅན། བདེ་བའི་རྒྱུ་བྱས་པའི་དགེ་བ་དེ་ཆོས་ཅན། བདེ་བ་བདེ་བ་བདེ་བ། བདེ་བའི་རྒྱུ་བྱས་པའི་བདེ་བ་དེ་ཆོས་ཅན། བདེ་བ་ཞིག་ཡིན་ཟེར་བ་རེད། ལུང་དུ་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དེ་ཡིན་པར་ཐལ། འདོད། ཡ། དེ་སུ་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཡིན་ཏེ། བདེ་བ་སྐྱེད་བྱེད་ཡིན་པའི་ཕྱིར། བདེ་བ་སྐྱེད་བྱེད་ཡིན་པའི་ཕྱིར། བདེ་བ་སྐྱེད་བྱེད་ཡིན་ན། ཡ། དེ་ནི་དངོས་པོ་ཡིན་ན། ཡ། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཁྱབ་ཐལ། མ་ཁྱབ། ཡ། ཨ་ནི་བདེ་བ་སྐྱེད་བྱེད་ཡིན་པའི་ཕྱིར། ད་མ་འགྲོ། ཡ། རང་འབྲས་བདེ་བ་ཡོད་པའི་ཁྱབ་ཕྱིར། ཁྱབ་པ་མ་བྱུང་། ཞོག་མ་དངོས་པོ་རང་འབྲས་བདེ་བ་ཡིན་མ་ཁྱབ། ཨ་ཆོ་ད་ད། དངོས་པོ་ཡིན་ན་རང་འབྲས་བདེ་བ་ཡིན་པ་མ་ཁྱབ། ད་ཟེར་ཁོ་རང་ཁ་གཏོང་གི་རེད། ཡ། བག་ལེབ་ཆོས་ཅན། ཡ། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་ཏེ། དེའི་རྒྱུ་ཡང་མ་ཡིན། བདེ་བ་སྐྱེད་བྱེད་ཀྱི་ནུས་པ་ཡིན་མེད་པའི་ཕྱིར། ད་ལ་ལ་ཆེ། ད་ལ་གི་ཡ་དེ་ལོང་དུ་ད་ཟེར་གཏོང་ལ་མ་གཏོགས་བཀོལ་སྤྱོད་ཆོད་ནི་རེད་མ་སོང་ད། ཡ། བག་ལེབ་ཆོས་ཅན་ཟེར་བ། ཡ། བག་ལེབ་ཆོས་ཅན། ཡ། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཡིན་པར་ཐལ། ཅིའི་ཕྱིར། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་མ་རེད་བ། མ་རེད་མ་རེད། ཡ། བདེ་བའི་རྒྱུ་ཡིན་པའི་ཕྱིར། རང་འབྲས། ད་མ་འགྲོ། བདེ་བའི་རྒྱུ་ཡིན་པའི་ཕྱིར། ད་མ་འགྲོ། བག་ལེབ་ཆོས་ཅན། རང་འབྲས་བདེ་བ་མེད་ཐལ། རང་འབྲས་བདེ་བ་མེད་དེ་ཅིའི་ཕྱིར། རང་འབྲས་བདེ་བ་ཡོད། བདེ་བ་མེད། རང་འབྲས་བདེ་བའི་རྒྱུ་ཡིན་པར་ཐལ། རང་འབྲས་དེའི་རྒྱུ་ཡིན་པར་ཐལ། འདོད། ད་ཁྱོད་ཅི་ཞིག་ཁྱད་པར་མ་བཅོས། ལན་ཞིག་ཆོད་ཤོག་ལགས་སོ། ཡ། བག་ལེབ་ཆོས་ཅན། ཡ། རང་འབྲས་བདེ་བའི་རྒྱུ་ཡིན་པར་ཐལ། འདོད། རང་འབྲས་དེ། དེའི་རྒྱུ་མ་ཡིན། རང་འབྲས་བདེ་བ་སྐྱེད་བྱེད་ཡིན་པར་ཐལ། འདོད། དེ་ཡིད་ཆེས་ཡོད་པའི་ས་དང་གཉིས། རིགས་སུ་གནས་པ་ཡིན་པར་ཐལ། བདེ་བ་སྐྱེད་རིགས་སུ་གནས་པ་ཡིན་པ་ཅིའི་ཕྱིར། རང་འབྲས་བདེ་བ་སྐྱེད་བྱེད་ཡིན་གྱི་བདེ་བ་སྐྱེད་རིགས་སུ་གནས་པ་མ་ཡིན། རང་འབྲས་བདེ་བའི་རྒྱུ་ཡིན་པར་ཐལ། བྱ་བ་མ་བྱུང་། རང་འབྲས་བདེ་བའི་རྒྱུ་བདེ་བའི་རྒྱུ་ནི་གང་བྱ་བ་རེད་ཀྱི། ཡ། རང་འབྲས་བདེ་བའི་རྒྱུ་ཡིན་ན་རང་འབྲས་བདེ་བ་སྐྱེད་བྱེད་རིགས་སུ་གནས་པ་ཡིན་མ་ཁྱབ། ཅིའི་ཕྱིར། དེ་བྱ་བ་མི་ཁྱབ། ཆོས་ཅན། རང་འབྲས་བདེ་བ་སྐྱེད་བྱེད་རིགས་སུ་གནས་པ་ཡིན་པར་ཐལ། འདོད། རང་འབྲས་ བདེ་བ་སྐྱེད་བྱེད་མ་ཡིན་ཞེས་ད་གི། རང་འབྲས་བདེ་བ་ཟེར། རང་འབྲས་བདེ་བ་སྐྱེད་བྱེད་ཡིན། བདེ་བ་སྐྱེད་བྱེད་མ་ཡིན། ཡ། བདེ་བ། རང་འབྲས་བདེ་བ་སྐྱེད་བྱེད་རིགས་ཡིན་པར་ཐལ། རང་འབྲས་བདེ་བ་སྐྱེད་བྱེད་ཡིན་པར་ཐལ། འདོད། ཡ། རིགས་གནས་པ་ཡིན་པར་ཐལ་ཟེར་ཏོ། འདོད་ཟེར། ཤིན་ཏུ་ལེགས་པར་འདོད། ཡིན་ན་མི་དགེ་བ་ཆོས་ཅན། དཔེར་ན་རོ། ད་ཁོང་ཁྲོ་ཆོས་ཅན་ཟེར་ན་འདྲ་རེད། ཁོང་ཁྲོ་དེ་ཆོས་ཅན། ཡ། རང་འབྲས་བདེ་བ་ཨེ་ཡོད། རང་འབྲས་བདེ་བ་མེད། ཁོང་ཁྲོ་རེད་ད་རོ། འདོད། ཡ། ཉོན་མོངས་ཡིན་ན་རང་འབྲས་བདེ་བ་མེད་པའི་ཕྱིར། ལའོ། འདོད་ཆགས་ཆོས་ཅན། རང་འབྲས་བདེ་བ། ཅིའི་ཕྱིར། གང་ཟག་བདག་འཛིན་ཆོས་ཅན། རང་འབྲས་བདེ་བ་མེད། ཅིའི་ཕྱིར། ཚ། ཁོང་ཁྲོ་ཆོས། ཚ། གང་ཟག་བདག་འཛིན་ཆོས་ཅན། རང་འབྲས་བདེ་བ་མེད། འདོད་ལ། ཚ། རང་འབྲས་བདེ་བ་སྐྱེད་བྱེད་རིགས་སུ་གནས་པ་ཡིན་པར་ཐལ། འདོད། ཡ། རང་འབྲས་དེ་ནི་སྡུག་བསྔལ་སྐྱེད་བྱེད་རིགས་སུ་གནས་པ་མ་ཡིན་པར་ཐལ། ཅིའི་ཕྱིར། བདེ་བ་སྐྱེད་བྱེད་རིགས་སུ་གནས་པ་ཡིན། བདེ་བ་སྐྱེད་རིགས་སུ་གནས་པ་ཡིན། ད་མ་འགྲོ། བདེ་བ་རིགས། རང་འབྲས་བདེ་བ་སྐྱེད་རིགས་སུ་མ་ཆགས། ངས་འདི་ག་རེ་བྱེད་དགོས་རེད། ལགས་སོ། ཨོ་རིག་གནས་ང་གོ་རྒྱུ་དེ་ང་དེ་ལ་བརྗོད་གི། དེ་ང་ལ་བརྗོད། ཞེ་སྡང་དྲག་པོས་ཀུན་ནས་བསླངས་ཏེ་ཟེར་བ། ལགས་སོ། ད་ང་ཚོ་ཅིག་ཡོད་རེད་བ། རང་འབྲས་བདེ་བ་སྐྱེད་བྱེད་ཡིན་ན། རང་འབྲས་བདེ་བ་སྐྱེད་བྱེད་ཡིན་ན། མ། རང་འབྲས་བདེ་བ་སྐྱེད་བྱེད་ཡིན་ན་རང་འབྲས་བདེ་བ་སྐྱེད་བྱེད་ཡིན་དགོས་མ་རེད། རང་འབྲས་བདེ་བ་སྐྱེད་བྱེད་ཡིན་ན་རང་འབྲས་བདེ་བ་ཡོད་པས་ཁྱབ་ཀྱི་མ་རེད་བ། ཨོ་ག་གི་དེ་ཁྱབ་ཀྱི་རེད་གི། དེ་ནི་ཆ་ཞིག་ཡིན་ལ་གི། རང་འབྲས་བདེ་བ་སྐྱེད་དང་རང་འབྲས་བདེ་བ་ཡོད་གི་ཞེས་པཎ་ཆེན་རིན་པོ་ཆེ་དགོངས་པ་རེད་གསལ་བོ་རེད་འདུག་དེ་ཡིན་ན་ཞེ་སྡང་དྲག་པོས་ཀུན་ནས་བསླངས་ཏེ། སྲོག་གཅོད་ཀྱི་ལས་བྱས་མ་ཐག་ཏུ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་འདག་པར་ངེས་པའི་སྲོག་གཅོད་ལས་དེ་ཆོས་ཅན། སྲོག་གཅོད་ལས་དེ་བྱུང་ལགས་སོ། ཡ། རང་འབྲས་བདེ་བ་ཡོད་ཐལ། རང་འབྲས་བདེ་བ་ཡོད་དེ་ཅིའི་ཕྱིར། རང་འབྲས་བདེ་བ་གི་ཆོས་ཡིན་པའི་ཕྱིར། ད་མ་འགྲོ། དེ་ནི་རང་འབྲས་སྡུག་བསྔལ། རང་འབྲས་སྡུག་བསྔལ། རང་འབྲས་སྡུག་བསྔལ་གྱི་ཡོང་དེ་དེར་གི། ཚ། རང་འབྲས་སྡུག་བསྔལ་གྱི་ཡིན་པར་ཐལ། འདོད་ལ། རང་འབྲས་སྡུག་བསྔལ་ཡོད་ཐལ། རང་འབྲས་སྡུག་བསྔལ་ཡོད་ཟེར། སྡུག་བསྔལ་མེད་རང་འབྲས་སྡུག་བསྔལ་ལྟ་མ་ཞེས་དེ་ཡོང་དེ་དེ་གའི་སྔར་རྒྱ་ཤོག་རེད་འདུག་དང་། ཨོ་དེ་ནི་སྐད་ཅིག་གཉིས་པ་ནི་བྱ་རོག་ལྟོ་བ་ངེས་པའི། ཡ། ས་བོན་དེ་ཆོས་ཅན། རང་འབྲས་མྱུ་གུ་ཡོད་ཐལ། ཁྱེད་ཚོ། ཡོད་ཐལ། ཐེ་ཚོམ། དེ་མིན་ན་ད་རེས་གཅིག་དེ་ལ་ཡ་ཐེ་ཚོམ་ཡིན་ད་ཐལ། ག་ག་ཅི་ཟེར། ག་ག་ཟེར། ཞི་གནས་སྐད་ཅིག་གཉིས་པ་ནས་ཟེར་བ། སྐད་ཅིག་གཉིས་པ་འདི་ད་ལྟ་ག་རེ་ཟེར། ཞེ་སྡང་དྲག་པོས་ཀུན་ནས་བསླངས་ཏེ། སྲོག་གཅོད་ལས་བྱས་མ་ཐག་ཏུ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་འདག་པར་ངེས་པའི་སྲོག་གཅོད་ལས་དེ་ཆོས་ཅན། ལགས་སོ། དེ་མི་དགེ་རང་འབྲས་སྡུག་བསྔལ་གྱི་ག་ཚོད་རང་འབྲས་མི་ག་ཚོད་རང་འབྲས་སྡུག་བསྔལ་གྱི་མཚན་ཉིད་རང་འབྲས་མི་དགེའི་མཚན་ཉིད་དེ་ལ་ཁ་ཅིག་ག་ཚོད་བཞག་ཡོད་རེད། རང་འབྲས་སྡུག་བསྔལ་འཇིག་བྱེད་ཟེར་གཅིག་བཞག་ཡོད་རེད། འོ་དེ་འཇིག་བྱེད། དེ་མ་དེ་དེ་རྒན་གྱི་ཐང་གི་ཅི་བྱེད་པའི་ད་རང་རེད། དེ་སྐད་ཅིག་གཉིས་པ་ནི་ཁོང་ཁྲོ་དྲག་པོས་སྦྱོར་བ་ངེས་པའི་འོ་དེ། དེ་ཆོས་ཅན་ཟེར་དགོས་རེད། དེ་རང་འབྲས་སྡུག་བསྔལ་ནི་སྐྱེད་བྱེད་ཡིན། རང་འབྲས་སྡུག་བསྔལ་མེད་ཟེར་རྒྱུ་མ་ཡིན། རང་འབྲས་སྡུག་བསྔལ་མ་ཡིན་པ་འདི། རང་འབྲས་སྡུག་བསྔལ་ཡོད་ཞེས་ལབ་ཀྱི། རང་འབྲས་སྡུག་བསྔལ་ག་ཡོད་དེ། ཤེས་པའི་ནུས་པ་ཡོད་ལབ་ཀྱི། ཤེས་ཟེར་སྐྱེད་པའི་ནུས་པ་ཟེར་རང་འབྲས། དེ་ཀུན་འབྱུང་བདེན་པ་ལབ་ཀྱི། ཁྱོད་སྐྱེད་པའི་ནུས་པ་ཡོད་མེད་སྐད་ཆ། དེ་ཀུན་འབྱུང་ལབ་ཀྱི་ཀུན་འབྱུང་། རང་འབྲས་སྡུག་བསྔལ་ཡོད་ཟེར་དགོས་རེད། ཡོད་འདོད་ཟེར་ཀུན་འབྱུང་ཡིན་ཟེར། རང་འབྲས་སྡུག་བསྔལ་སྐྱེད་པའི་ནུས་པ་ཡོད་ན། རང་འབྲས་སྡུག་བསྔལ་ཡོད་ཆགས། ཡོད་པའི་ཕྱིར་རེད། ཆགས་ཆགས་འདོད་ཟེར། ཀུན་འབྱུང་བདེན་པའི་མཚན་ཉིད་ལབ་ཀྱི། རྒན་བྱས་ཚེ་ཁྱོད་ཡིན་ན། ཡ་བུམ་པ་དང་ཀ་བ་དང་དཔེར་ན་ཁང་པ་དང་རི་དང་ལ་སོགས་པ་ཚང་མ་དེ་དེ་ཡ་རང་འབྲས་བདེ་བ་གི་རྒྱུ་ཡིན་པར་ཐལ། ཅེས་བཤད་དེ་དགོས་མི་འདུག་རང་འབྲས་བདེ་བ་སྐྱེད་པའི་ནུས་པ་ཡོད་ཕྱིར། ད་མ་དྲང་། ག་རེ་ལ་མེད། ལྷ་རྗེ་སྒྲ་འཇུག་མ་ཤེས་ཆེ་བའི་དོན་དག་ག་རེ་ལ་མེད། ལ་ད་ནི་ཤི་ལ་གོང་ཟིག་ག་རེ་ལ་མེད། ལྷ་རྗེ་སྒྲ་འཇུག་པ་ཅིག་གི་ལས་ཀྱི་ཀུན་ཉོན་དུ་བྱེད་ཡ་རང་འབྲས། ཡོང་རྒྱུ་དེར་བ། ཤིང་གསལ་རྫས་ཐ་དད་པ་རྣམས་ཆོས་ཅན་ཟེར། ཤིང་ཞེས་པའི་མིང་གང་བརྗོད་པའི་ཤིང་གསལ་ཕན་ཚུན་རྫས་ཐ་དད་པ་རྣམས་ཆོས་ཅན། ཤིང་གི་ཤིང་འཛིན་དེ་ཡི་རྒྱུ་བའི་ས་བོན་ཡིན་ཏེ། དེ་ལ་བརྒྱུད་ནས་ཕན་འདོགས་པའི་ཕྱིར་ལབ་འདུག་ཨ། ཨ་ནི་ཤིང་ཞེས་པའི་མིང་གང་བརྗོད་པའི་ཤིང་གསལ་ཕན་ཚུན་རྫས་ཐ་དད་པ་རྣམས་ཆོས་ཅན། ཤིང་གི་ཤིང་འཛིན་དེ་ཡི་རྒྱུ་བའི་ས་བོན་ཡིན་པར་ཐལ། ཤིང་འཛིན་མངོན་སུམ། དེ་ཤིང་འཛིན་མངོན་སུམ་རྗེས་སུ་འབྲངས་པའི་གི་ཡིན་པར་ཐལ་ཟེར་དུས་ཙམ་པ་ད་དེ་རེད་བ། ཅིའི་ཕྱིར། རེད་བ། ག་རེ་ལབ་དུས་ཙམ་པ། ཤིང་ཞེས་པའི་མིང་གང་བརྗོད་པའི་ཤིང་གསལ་ཕན་ཚུན་རྫས་ཐ་དད་པ་རྣམས་ཆོས་ཅན། ཤིང་གི་ཤིང་འཛིན་དེ་ཡི་ཟེར་ལབ་འདུག་བ། རྒྱུ་བའི་ས་བོན་ཡིན་ཏེ། ཤིང་གི་ཤིང་འཛིན་དེ་ཡི་རྒྱུ་བའི་ས་བོན་ཡིན་ཏེ། དེ་ལ་བརྒྱུད་ནས་ཕན་འདོགས་པའི་ཕྱིར་ཟེར། ད་ཤིང་འཛིན་མངོན་སུམ། ཤིང་འཛིན་མངོན་སུམ་རྗེས་སུ་འབྲངས་པའི་ཤིང་འཛིན། ད་དེ་བྱས་ན་ཤིང་འཛིན་མངོན་སུམ་གྱིས་དྲངས་པའི་ཤིང་འཛིན་པའི་རྟོག་པ་དེ་ནི་ཤིང་གི་འབྲས་བུ་རེད། ལ་ཡིན། ད་དེ་བྱེད་དུས་ཙམ་པ་སྤྱིར་ཤིང་འཛིན་པའི་རྟོག་པ་ཤིང་གི་འབྲས་བུ་མ་རེད་ཟེར་ན་ལབ་ན་གཟུགས་འཛིན་རྟོག་པ་གཟུགས་ཀྱི་འབྲས་བུ་མ་རེད་པས། ཅིའི་ཕྱིར། མ་ཡིན་པར་ཐལ། ཤིང་འཛིན་རྟོག་པ་ཤིང་གི་འབྲས་བུ་མ་ཡིན་པ་གང་མཚུངས་པའི་ཕྱིར། མི་མཚུངས་ཟེར་གི། གཟུགས་འཛིན་རྟོག་པ་ཡིན་ན་གཟུགས་ཡོད་པས་ཁྱབ་པའི་ཕྱིར། གཟུགས་འཛིན་རྟོག་པ་ཡིན་ན་གཟུགས་ཡོད་པས་ཁྱབ་པའི་ཕྱིར། མཚུངས་པའི་ཕྱིར་ཟེར། ད་གཟུགས་ཚད་མས་མ། རྟགས་མ་གྲུབ་ཟེར། མ་དམིགས་ས་ཆ་ཡོད་མ་རེད། རྟགས་མ་གྲུབ་ཟེར། གཟུགས་ཚད་མས་མ་དམིགས་ས་ཆ་མེད་པའི་ཕྱིར་ཟེར། ཨ་ལས་གཟུགས་ཚད་མས་མ་དམིགས་པའི་ས་ཕྱོགས་མི་འདུག་དེ་ལ་མི་འདུག་ག་རེ་ཟེར་ན། དེ་རེད་པས། གཟུགས་གྲུབ་མ་གྲུབ་དེ་གཟུགས་འཛིན་རྟོག་པ་ལ་རག་ལས་འགྲོ་གི་འདུག་ག་ས་ནི། གཟུགས་འཛིན་རྟོག་པ་གྲུབ་མ་གྲུབ་དེ་གཟུགས་ལ་རག་ལས་འགྲོ་གི་འདུག་གཟུགས་འཛིན་རྟོག་པ་གྲུབ་མ་གྲུབ་མ་གྲུབ་གཟུགས་ལ་རག་ལས་འགྲོ་གི་འདུག་ཨ་ལས་ག་རེ་རེད་ལབ་དུས་ཙམ་པ། ཤིང་གཟུགས་མེད་པའི་ས་ཕྱོགས་མི་འདུག་གཟུགས་ཡོད་ཚར་ན་གཟུགས་དེ་ནི་གཟུགས་ཀྱི་འབྲས་བུ་རེད་ཟེར་བས། མ་རེད། ད་གཟུགས་འཛིན་རྟོག་པ་ཡིན་ན་གཟུགས་ཡོད་པས་ཁྱབ་པ་ཟེར་དེ་རེད། བྱས་ཙང་ཟིན། གཟུགས་ཡོད་པ་ཙམ་གྱིས་ནི་དེ་གི་འབྲས་བུ་རེད་ཚར་རེད་ཟེར། གཟུགས་གང་ཡང་རུང་བ་ཅིག་འཛིན་པའི་རྟོག་པ་གཅིག་ཡོད་རེད་བ་གཅིག་དུས། དེ་མ་གཏོགས་དེ་ཡོད་དུས་དཔེར་ན་ད་ལྟ་གང་ཅི་གཟུགས་གང་ཡང་རུང་བ་ཞིག་འཛིན་པའི་རྟོག་པ་གཅིག་དུས་ཙམ་པ་ད་དེ་འདྲའི་དེ་གཟུགས་དེ་གི་འབྲས་བུ་རེད་པས་ཟེར་དགོས་རེད་བ། དེ་མ་གཏོགས་ནི་ཁོ་གཟུགས་ཅིག་ཡོད་ན་ཨ་ནི་དེ་གི་གཟུགས་འབྲས་བུ་རེད་ཚར་ན་ཨ་ནི་དེ་ཕྱིར་འགྲིག་གི་འདུག་བ། གཟུགས་མེད་པའི་ས་ཕྱོགས་མེད་རེད་བ། ཨ་ནི་དེ་ཡིན་ཙང་དེའི་འབྲས་བུ་རེད་འགྲིག་གི་རེད་བ་ཟེར་ལབ་ཆོག་གི་རེད་བ། དེ་མ་རེད་བ། མི་མཚུངས་པ། ག་རེ་ལབ་དུས་ཙམ་པ་བྱས་པ་མེད་ས་གི་ས་ཕྱོགས་མེད་རེད་བ། བྱས་པ་འཛིན་པའི་རྟོག་པ་བྱས་པའི་འབྲས་བུ་ཡིན་ཟེར། རེད་རེད། རེད་བ། བྱས་པ་འཛིན་པའི་རྟོག་པ་བྱས་པའི་བྱས་པ་འཛིན་པའི་རྟོག་པ་བྱས་པའི་འབྲས་བུ་ཡིན། བྱས་ཙང་ཟིན། བྱས་པ་འཛིན་པའི་རྟོག་པ་དེ་བྱས་པའི་འབྲས་བུ་རེད། ལ་ཡིན། བུམ་པ་བྱས་པ་འཛིན་པའི་རྟོག་པ་དེ་བུམ་པ་བྱས་པའི་འབྲས་བུ་མ་རེད་བ། མ་རེད་མ་རེད་མ་རེད། མ་རེད་བ། ད་བྱས་པ་འཛིན་པའི་རྟོག་པ་བྱས་པའི་འབྲས་བུ་ཡིན་དགོས་ཏེ་བྱས་པ་ཡོད་པས་ཁྱབ་པའི་ཕྱིར་དེ་རེད་བ། མ་རེད། བུམ་པ་བྱས་པ་འཛིན་པའི་རྟོག་པ་དེ་བྱས་པ་འཛིན་པའི། ཁྱོད་བྱས་པ་ལ་བརྟེན་ནས་སྐྱེས་པའི་ཕྱིར། སྤྱིར་བཏང་ག་རེ་རེད་ཟེར་སྤྱིར་བཏང་། བྱས་པ་འཛིན་པའི་རྟོག་པ་དེ་གང་ཡང་རུང་བ་སྐྱེས་ན་བྱས་པ་འཛིན་པའི་རྟོག་པ་སྐྱེ་དགོས་རེད་བ། མ་རེད། ལགས་སོ། ཁྱེད་ཨ་གོ། ལགས་ཀྱི། རེད་རེད་ཀྱི། ཀ་ཡེ་གང་ར་ཆགས་ཟེར་དུས་ཀ་ཡེ་ཆགས་ཟེར་གི་རེད་བ། འདོད། རེད་བ། དེ་བཞག་དགོས་རེད་བ། རེད་རེད། བུམ་པ་འཛིན་པའི་རྟོག་པ་སྐྱེ་དུས་ཙམ་པ་བུམ་འཛིན་རྟོག་པ་སྐྱེ་ཟེར་གི་རེད་བ། འདོད། རེད་རེད། བྱས་པ་ཡིན་མཁན་གྱི་འཛིན་རྟོག་པ་སྐྱེ་ན་བྱས་པ་འཛིན་པའི་རྟོག་པ་སྐྱེ་དགོས་ཟེར་གི། རེད་བ། དེ་རེད་བ། སྐྱེ་དགོས་རེད་བ་དེ། ལགས་སོ་ལགས་སོ་ལགས་སོ། དེ་མ་སྐྱེས་ན་བྱས་པ་འཛིན་པའི་རྟོག་པ་མེད་སྐོར་བཅས་མེད་རེད་བ་ད། དེ་ཁྱབ་པ་མི་འདུག་ད་གི། དེ་དགོས་ཟེར། སྐྱེ་མི་འདུག་ཨ། བྱས་པ་འཛིན་པའི་རྟོག་པའི་དུས་སུ་རེད་བ་གི། བྱས་པ་འཛིན་པའི་རྟོག་པ་གང་རུང་སྐྱེས་ནས་བྱས་པ་འཛིན་པའི་རྟོག་པ་སྐྱེ་བའི་ཆ་གི་མི་འདུག་ག་རེ་ཟེར། བྱས་པ་འཛིན་པའི་རྟོག་པའི་རྒྱུ་གཅིག་པའི་གི་ནི་བྱས་པ་ཅིག་འདུག་བ་གི། དེ་འཛིན་པའི་རྟོག་པ་སྐྱེ་དུས་བྱས་པ་འཛིན་པའི་རྟོག་པ་སྐྱེ་བའི་ཆ་གི་མི་འདུག་བ་གི། ཨ་ལས་དེ་ཡིན་ན། རེད་བ། གསེར་བུམ་འཛིན་པའི་རྟོག་པ་སྐྱེས་ན་བུམ་འཛིན་རྟོག་པ་སྐྱེ་བའི་ཆ་གི་མ་རེད་བ། ཅིའི་ཕྱིར་ཆ། མ་ཆགས་ན་གསེར་བུམ་འཛིན་པའི་རྟོག་པའི་རྒྱུ་གཅིག་པའི། ཡ། གསེར་བུམ་འཛིན་པའི་རྟོག་པ་ཡོད་རེད་བ། ཁྱབ་པ་མ་འཇོག་ཨ་ནི། ཨ་ནི། དེ་ཡོད་ན་གསེར་བུམ་འཛིན་པའི་རྟོག་པ་ཡང་མ་ཆགས། ཡ། དེ་ག་རེ། ག་རེ་བྱས་ནས་མ་ཆགས་རེད། ཁྱོད་ཡོད་ན་མ་ཆགས་དང་བྱས་པའི་རྒྱུ་ཡོད་ན་བྱས་པ་ཡོད་མ་ཆགས་པའི་ཕྱིར། ད་གཅིག་པ་རེད་དེ་རིགས་པ། རྒྱུ་འགག་མི་དགོས་པ་དང་། དུས་འདི་ལ་འགག་དགོས། འགག་ད་ཅི། བྱས་ཙང་འབྲས་བུ་གྲུབ་དགོས་རེད་བ། དུས་གྲུབ་དུས་མ་ཡིན། བྱས་པ་འཛིན་པའི་རྟོག་པ་འདུ་བྱེད་དང་བཅས་པ་ལ་སྐྱེ་བ་དེའི་ཚེ། ཨ་ནི་འདུ་བྱེད་དང་བཅས་ཀྱི་བྱས་པ་འཛིན་པའི་རྟོག་པ་ཆོས་ཅན། བྱས་པའི་བྱེ་བྲག་མ་ཡིན་པར་ཐལ། ལགས་ཀྱི། འདི་དང་ད་ཡང་དེ་འདྲའི་ལབ་དགོས་ཡིན་ས་རེད་ཡ། འདི་དང་བཅས་ཡོད་ཀྱི་བྱས་པ་འཛིན་པའི་རྟོག་པ་རྟོག་པ་ཆོས་ཅན། བྱས་པའི་བྱེ་བྲག་མ་ཡིན་པར་ཐལ། ཤེས་པའི་བྱེ་བྲག་མ་ཡིན་པར་ཐལ། འདོད། ཅིའི་ཕྱིར་ཅིའི་ཕྱིར། ཤེས་པའི་བྱེ་བྲག་མ་རེད་བ། བློ་ཡིན་བློ་ལ་ཡིན་པའི་གི། བློ་ཡི་ཤེས་པ་ཤེས་པ། བློ་ཡི་བྱེ་བྲག་ཡིན། ཅིའི་ཕྱིར། བློ་ཡི་བྱེ་བྲག་རེད་བ། འདོད། བློ་ཡི་བྱེ་བྲག་ཡིན་ལ་བྱས་པའི་བྱེ་བྲག་མ་ཡིན་པ་ག་རེ་བྱས་རེད། བྱས་པའི་བྱེ་བྲག་ཡིན། བྱས་པའི་བྱེ་བྲག་མ་རེད་གི། བྱས་པ་ལ་བརྟེན་ནས་སྐྱེས་པའི་ཕྱིར། བྱས་པ་ལ་བརྟེན་ནས་སྐྱེས་པའི་ཕྱིར། བྱས་པ་ལ་བརྟེན་ནས་སྐྱེས་ཏེ་ཁོའི་རྒྱུ་གྱུར་པའི་བྱས་པ་ལ་བརྟེན་ནས་སྐྱེས་ན་བྱས་པ་ལ་བརྟེན་ནས་སྐྱེས་པས་ཁྱབ་ཐལ། ཅིའི་ཕྱིར། བྱས་པའི་རྒྱུ་གྱུར་པའི་བྱས་པ་འཛིན་པའི་རྟོག་པ་ཆོས་ཅན། བྱས་པ་ལ་བརྟེན་ནས་སྐྱེ་ཐལ། བྱས་པའི་རྒྱུ་གྱུར་པའི། བྱས་པ་འཛིན་པའི་རྟོག་པ་ཆོས་ཅན། ཅིའི་ཕྱིར། བྱས་པ་ལ་བརྟེན་ནས་སྐྱེ་ཐལ། ཅིའི་ཕྱིར། ཁྱོད་རྒྱུད་ཀྱི་བྱས་པ་འཛིན་པའི་རྟོག་པ་དེ་བྱས་པ་ལ་བརྟེན་ནས་སྐྱེ་སྟེ། སྐྱེ་ཐལ། དེ་སྐྱེ་གི་རེད་སྐྱེ་གི་རེད་གི། སྐྱེ་གི་རེད་སྐྱེ་གི་རེད་ཟེར་ལབ་མ་དེ་སྐྱེ་སྟེ་ཟེར་ཡོང་དེ། བྱས་པ་དེ་བྱས་པ་དེ་ངའི་རྒྱུད་ཀྱི་བྱས་པ་འཛིན་པའི། སྐྱེ་བ་འཇུག་ཐུབ་པའི་ཕྱིར། འོ་དེ་འདྲ་ལབ་མ་དེ་ཟེར་ཡོང་དེ། ཅི་བྱས་པ་དེ་རོ། ངའི་རྒྱུད་ཀྱི་བྱས་པ་འཛིན་པའི་རྟོག་པ་དེ་གི་རྟོག་པ་གང་ཞིག་ངའི་རྒྱུད་ཀྱི་བྱས་པ་འཛིན་པའི་རྟོག་པ་དེ་དེ་ལ་བརྟེན་ནས་སྐྱེས་པའི་ཕྱིར། དེ་ལ་བརྟེན་ནས་སྐྱེ་སྟེ་ཟེར། ཅི་བྱས་པ་དེ་ངའི་རྒྱུད་ཀྱི་བྱས་པ་འཛིན་པའི་རྟོག་པའི་ཡུལ་གང་ཞིག་ཡིན་དེ་ལ་བརྟེན་ནས་སྐྱེས་པའི་ཕྱིར། རོ། ཨ་ནི་བྱས་པ་འཛིན་པའི་ཆོས་དེ་བྱས་པའི་རྒྱུ་གྱུར་པའི་བྱས་པ་འཛིན་པའི་རྟོག་པ་ཆོས་ཅན། ཡ། ཁྱོད་བྱས་པ་འཛིན་པའི་རྟོག་པ་ཡིན་པ་གང་ཞིག་ཅི་བྱས་པ་དེ་ཁྱོད་ཀྱི་རྟོག་པ་ཡང་རྟགས་མ་གྲུབ། འོ་ཡ། བྱས་པ་རྒྱུ་གྱུར་པའི་བྱས་པ་འཛིན་པའི་རྟོག་པ་དེ་བྱས་པ་མ་འཛིན་པར་ཐལ། བྱས་པ་མི་འཛིན་པར་ཐལ་ལན་པས་བྱས་པ་རྒྱུ་གྱུར་པའི་བྱས་པ་འཛིན་པའི་རྟོག་པ་དེ་ཆོས་ཅན། འདོད། མི་འདོད་ན། བུམ་པའི་འབྲས་བུ་བུམ་པའི་རྒྱུ་གྱུར་པའི་གསེར་བུམ་འཛིན་པའི་རྟོག་པ་དེ་བུམ་པ་མི་འཛིན་པར་ཐལ། བུམ་པའི་རྒྱུ་གྱུར་པའི་གསེར་བུམ་འཛིན་པའི་རྟོག་པ་དེ་ཆོས་ཅན། བུམ་པ་མི་འཛིན་པར་ཐལ། འདོད་རེད་ད། རེད་རེད། བུམ་པ་མི་འཛིན་པར་འདོད་ཟེར་ཡ། འདོད་ན་བུམ་འཛིན་རྟོག་པ་མ་རེད་བ་དེ། བུམ་འཛིན་རྟོག་པ་མ་ཡིན་པར་འདོད། རེད་བ། བུམ་པའི་འབྲས་བུ་གྱུར་པའི་བུམ་པ་དང་བུམ་པའི་རྒྱུ་གྱུར་པའི་བུམ་པ་འཛིན་པའི་རྟོག་པ་ཡིན་ན་བུམ་འཛིན་རྟོག་པ་མ་ཡིན་པས་ཁྱབ་རེད་བ། འདོད། མི་ལྡན་གང་ལྡན་ཕན་ཚུན་དུ། ཐ་དད་འདི་ཡི་ས་བོན་ཡིན་ཟེར་ཡ་དེ། ད་གར་ཆགས་སོང་། རེད་བ། ཤིང་ཞེས་པའི་མིང་གིས་གང་བརྒྱུད་པའི་ཤིང་འཛིན་ཕན་ཚུན་རྫས་ཐ་དད་པ་ན་ཆོས་ཅན། ཤིང་གི་ཤིང་འཛིན་དེ་ཡི་བརྒྱུད་པའི་ས་བོན་ཡིན་ཏེ་དེ་ལ་བརྒྱུད་ནས་ཕན་འདོགས་པའི་ཕྱིར་རོ། རེད་བ། དཔྱོད་ལྡན་ནས་དཔྱད་པ་ཡིན་ན་ག་རེ་གསུངས་འདུག་རེད་བ། འོ་ཙང་རང་ཉིད་ཀྱིས་གང་ཤེས་འདོད་ཞུགས་པའི་སྒྲ་ཉིད་མི་རྟག་པར་སྒྲུབ་ན་སྒྲ་མི་རྟག་པར་སྒྲུབ་པར་འགྱུར་གྱི་དེ་ལས་གཞན་སྒྲ་མི་རྟག་པར་སྒྲུབ་ཚུལ་མེད་དེ། དཔེར་ན་གསེར་བུམ་འཛིན་པའི་མིག་ཤེས་བུམ་འཛིན་མིག་ཤེས་དང་དེ་འཛིན་པའི་རྟོག་པ་བུམ་འཛིན་རྟོག་པར་འགྱུར་བ་བཞིན་ཡིན་པའི་ཕྱིར་རོ། འོ་དེ་འདྲ་ཟེར་ནས་གསུངས་འདུག་བ། ལགས་སོ་ལགས་སོ། འདོད། ཡ། ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་འབྲས་བུ་མ་ཡིན་ཏེ། ཤིང་འབྲས་བུ་ཡིན་ལ་དེ་ཡིན་ན་ངས། ཨོ་ཤིང་འཛིན་རྟོག་དེ་ཚ་རྒྱ་ཚ་ལ་ནི་ཤིང་འཛིན་རྟོག་པ་ཡོད་ན་ཡང་ཤིང་ཡོད་པས་ཁྱབ་ཐལ། འདོད་ལ། ཡ་རོ། ད་དེ་གི་འབྲས་བུ་དེ་ཡིན་སོང་ན་འབྲས་བུ་དེ་ཡོད་ན་དེ་ཡོད་པས་ཁྱབ་ཀྱི་ཡོད་རེད་བ། ལགས་སོ་ལགས་སོ་ལགས་སོ། ཡ་གཡག་གི་དེ་ནི་རྒྱུར་གྱུར་པའི་དེ་ནི་ལུག་དེ་ཆོས་ཅན། ཡ་གཡག་ཡོད་ན་དེ་ནི་གཡག་གི་རྒྱུར་གྱུར་པའི་ལུག་དེ་ཡོད་པས་ཁྱབ་ཐལ། འདོད་ལ། དེ་རེད། གཡག་ཡོད་ན་ལུག་ཡོད་པས་ཁྱབ་ཐལ། འདོད་ལ། དེ་རེད། གཡག་ཡོད་ན་ལུག་ཡོད་པས་ཁྱབ། ཅིའི་ཕྱིར། རྟ་ཡོད་ན་ཅིའི་ཕྱིར། འདོད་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 ཆོས་ཆོས་ཆོས་ཀྱི། གཡག་ཡོད་ན་དེ་ནི་ལུག་ཡོད་པས་ཁྱབ་ཐལ། འདོད། གཡག་མགོ་མེད་མཁན་ཅིག་ག་ཡོད་རེད། ཡ་གཡག་ཡོད་ན་ལུག་ཡོད་པས་ཁྱབ། ལུག་ཡོད་ན་དེ་ནི་གཡག་ཡོད་པས་ཁྱབ་ཐལ། འདོད་ལ། གཡག་ཚེར་མས་མ་རྨས་པའི་ས་ཆ་ན་ལུག་ཡོད་ཐལ། ཅིའི་ཕྱིར། དེ་ནི་གཡག་ཡོད་ཕྱིར། གཡག་མགོ་ཡོད་ཕྱིར། ཆེ་ད་དེ། རྟགས་མ་གྲུབ། ད་སེ་ཚིག་ཁ་ཤས་ཀྱི་མ་གཏོགས་རྟགས་ལ་མི་འགྲོ། དེ་ནི་ཅི་ཀ་ཀ་ད་བླ་མ་ཆེ། རྟགས་མ་གྲུབ་ལ་ཡིན་ན་ད་གཏོང་གཏོང་གཏོང་བྱས་བྱས་ནས་གཡག་ཡོད་ན་ལུག་ཡོད་པས་ཁྱབ། རྟ་ཡོད་ན་བོང་གུ་ཡོད་པས་ཁྱབ་ཐལ། ག་ལ་ཟེར་གི། རྟ་ཡོད་ན་བོང་གུ་ཡོད་པས་ཁྱབ་ཐལ། རྟ་ཡོད་ན་བོང་གུ་ཡོད་པས་ཁྱབ་ཐལ། ད་ཅི་འདི་འདི་ལོག་ད་འདི་འདོད་ལ་གི། ཅི་འདི་ལོག་བུམ་པ་ཡོད་ན་ཀ་བ་ཡོད་པས་ཁྱབ་ཐལ། དེ་ད་ཅིའི་ཕྱིར། གཡག་ཡོད་ན་ལུག་ཡོད་དགོས་ཏེ། ཁྱེད་རྒྱུ་ཆེ་བའི་ཡུལ་འགུལ་དུ་ཡོད་དགོས་པའི་ཕྱིར། གཡག་ཡོད་ན་ལུག་ཡོད་པས་ཁྱབ། ལུག་ཡོད་ན་ཡ་ད་ཕྲུ་གུ་ཚོ་ཡིན་ད། མི་ལ་ལྟ་མིན་དོན་ཅི་བྱེད་ཟེར་ད་ཅི་ཧ་གོ་སོང་ཨེ། ལགས་ཀྱི། ད་ལྟ་ང་ཁྱེད་རང་གཏོང་ཐོག་མི་ཚོ་རྟ་དེ་ཡོད་གཡག་ཡོད་ཁོ་དེ་རྟ་དེ་ཁོང་གི་ཁྱེད་རང་གཏོང་ན་འགྲིག་ས་ཡ། ཁོ་ན་ཟེར་བ་ཡིན། ཡ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པར་ལོག་པར་སྣང་བ་ཡོད་ན་ཤིང་ཡོད་པས་ཁྱབ། མི་ལ་ལྟ་མིན་དོན་ཅི་དང་། ཕྱོགས་ཀྱང་ལྡོག་པ་མིན་ན་ཅི་ཟེར་ཡ་དེ་ག་རེ་གསུངས་དེ་རེད། ཁོ་ཡ་དེ་རྟ་དང་ཕྱོགས་གཉིས་པོ་དེ་མེད་ན་མི་འབྱུང་བའི་འབྲེལ་བ་མ་གྲུབ་པ་ཡིན་ཙང་། ད་ལྟའི་གི་དེ་གཉིས་བཞག་དེ་རེད། རྟ་ཡོད་པ་དེ་གིས་མི་ཡོད་པ་སྒྲུབ་ག་རེ་ཕྱོགས་ཡོད་པ་སྒྲུབ་ཐུབ་ཀྱི་མ་རེད། ཕྱོགས་ཡོད་པ་དེ་གིས་རྟ་ཡོད་པ་སྒྲུབ་ཐུབ་ཀྱི་མ་རེད། དེ་སྐད་ཆ་མ་རེད་གི། ད་ལྟའི་གི་ཤུགས་ཡོད་པ་ཡིན་ན་ད་ལྟའི་གི་རྟ་ཡོད་པའི་ཁྱབ་པ་སྒྲུབ་མི་ཐུབ་པའི་དོན་རེད་ཟེར་གི། མ་གཏོགས་ཇི་ལྟར་ག་ལ་ན་རྒྱུ་དེ་ཡོད་ན་འབྲས་བུ་ཡོད་པའི་ཁྱབ་པ་སྒྲུབ་པ་དེ་ཕལ་ཆེར་སོང་འདྲ་བའི་གི། འདོད་ལ་འདོད་འདོད་འདོད། ཅིའི་ཕྱིར། ཁྱབ་པ་མ་བྱུང་རེད་དེ། དེ་ཡོད་ན་གླང་ཆེན་མ་ཆགས་དེ་ཅིའི་ཕྱིར་ཡང་། དེ་འགྲོ་ན་གླང་ཆེན་འགྲོ་དགོས་མ་རེད་ད་ཡང་། དགེ་ཚུལ་བཀྲ་ཤིས་ག་ལ་ད་ད། ཁྱབ་པ་མ་བྱུང་ཟེར་གི། ཅི་ཨ། འདོད་འདོད་འདོད་འདོད། དེ་མ་རེད་ཟེར། ཤ་ཟེར་གླང་ཆེན་རྒྱ། རེད་རེད། འདོད་འདོད་འདོད་རེད། འདོད་འདོད་ཅེས། མེ་དེ། མེ་དེ་ངེས་ཡོད་ན། ཁྱོད་ཡོད་པའི་རྟགས་ཀྱིས་ཡོད། ཁྱོད་འབྲས་བུ་ཡོད་ན་ཁྱོད་ཤར་ནས་མེད་པའི་ཆ་དང་། ཁྱོད་ལ་ནི་རེད་ད། ཁྱོད་རང་དཀོན་མཆོག་གསུམ་གོ་ཡ་ཚོད་ཡ་ནི་ཅི་མི་འདོད་ཡ་དེ། གོ་ཡ་ཚོད་ཡ། ཁྱོད་ཀྱི་འབྲས་བུ་ཡོད་ན་ཁྱོད་ཤར་ནས་མེད་དགོས་དང་། ངའི་འབྲས་བུ་ཡོད་ན་ངའི་ཤར་ནས་མེད་དགོས་མ་རེད། ཚ། ཁྱོད་འབྲས་བུ་སྐྱེ་བའི་དེ་ག་རེ་ཟེར། སེམས་ཅན་དེ་ཆོས་ཅན། ཁྱོད་ཤར་ནས་མེད་དེ། ད་ལྟ་བྱས་ཙང་ངའི་མ་འོངས་པ་གྲུབ་ཀྱི་མ་འོངས་པ་གྲུབ་ཀྱི་ཡིན་པ་གང་ཞིག་ངའི་འབྲས་བུ་ཡིན་པའི་ཕྱིར་ཟེར་མཁན། ད་གིན་འདི་ལ་སོང་ཨ། རྒན་ལོ་པ་གི་ལས་དེ། ཁྱེད་རང་གི་དཔེར་རོ། ལུག་གི་འབྲས་བུ་སྐྱེས་པའི་ལུག་གི་འབྲས་བུ་སྐྱེས་པའི་གཡག་དེ་ཡོད་ན། གཡག་ཡོད་པའི་ཆ་ལ་འདི་ར་ཁྱོད་རང་། རེད་རེད། འདོད་འདོད་འདོད། འདོད་ཟེར། དེ་ནི་ད་ལྟ་དེ་ཁྱོད་རང་ཤག་ནང་ལ་ཡ། ཡོད་ལ་དེ་རེད་ཟེར་དེ། ཡོད་ཟེར། ཡོད་ན་དངོས་སུ་ཡོད་དགོས་མ་རེད་བ་ནི། ཡོད་ན་དངོས་སུ་ཡོད་ན་དངོས་སུ་ཡོད་མི་དགོས་ད། དགོས་མ་རེད། ག་དགོས་འདོད་ཅེས། ཨ་ནི་ཡོད་ན་དངོས་སུ་ཡོད་མ་ཆོག་ག་རེ་བྱ། ངའི་ཤ་གླང་ཆེན་རྒྱབ་དེ་ཆོས་ཅན། ཁྱོད་ཤ་ནི་གླང་ཆེན་རྒྱབ་དེ་ཆོས། ད་ཁྱོད་བཏང་བ་རེད། ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པའི་ཕྱིར། ཁྱབ་པ་མ་བྱུང་རེད་དེ། ཡ་ཡོད་ན་དམིགས་སུ་དམིགས་དགོས་མ་ཡིན་པར་ཐལ། ཡོད་ན་དམིགས་དགོས་རེད་ཟེར། ཨ་ནི་ཁྱོད་ཤ་ནི་གླང་ཆེན་རྒྱབ་དམིགས་སུ་རུང་བར་ཐལ། དམིགས་ན་ད་ལྟའི་དུས་སུ་དམིགས་པའི་ཁྱབ་པ་མ་རེད་ཟེར། ད་ལྟ་དུས་སུ་མེད་ཐལ། ད་ལྟའི་དུས་སུ་མེད་ཐལ། ཁྱོད་ཤ་ནི་གླང་ཆེན་རྒྱབ་དེ་ད་ལྟ་མེད་ཐལ། ད་ལྟའི་དུས་སུ་མེད་ཐལ་འདུག་ཡོད་ན་ད་ལྟ་ཡོད་མི་དགོས་ཐལ། ཡོད་ན་ད་ལྟའི་དུས་སུ་ཡོད་པས་མ་ཁྱབ། ཡོད་ན་ད་ལྟ་ཡོད་མ་ཁྱབ། ཡོད་ན་ད་ལྟའི་དུས་སུ་ཡོད་པས་མ་ཁྱབ། ཡོད་ན་ད་ལྟ་ཡོད་པས་མ་ཁྱབ། ཡོད་ན་ད་ལྟའི་དུས་སུ་ཡོད་པས་མ་ཁྱབ། མ་འོངས་པ་ལ་ཡོད་ན་ཡོད་པས་ཁྱབ་ཐལ། མ་འོངས་པ་ལ་ཡོད་ན་ཡོད་པས་ཁྱབ་ར་འདོད་ར། མ་འོངས་པ་ལ་ཡོད་ན་ཡོད་པས་ཁྱབ་ར། མ་འོངས་པ་ལ་ཡོད་ན་ཡོད་པས་ཁྱབ་ར། ད་ལྟ་ཁྱོད་མ་འོངས་པས་མ་ཁྱབ་ལ། ཡོད་ན་ད་ལྟའི་དུས་སུ་ཡོད་དགོས་མ་རེད་ད། ཡ་མ་ཁྱབ་ཁྱོད། ཡ་མ་འོངས་པ་ལ་ཡོད་ན་ཡོད་པས་ཁྱབ་ཐལ། མ་འོངས་པ་ལ་ཡོད་ན་ཡོད་ཁྱབ་ར། ང་སྐལ་བ་བརྒྱ་དང་ལ་ཆ་ཡ་གི་རེ་བ་ཡོད། མ་འོངས་པ་ལ་ཡོད་ན་ཡོད་པས་ཁྱབ་ནི་ཁྱོད་ལ་སྐལ་བ་བརྒྱ་ཡོད་ཐལ། སྐལ་བ་བརྒྱ་ཡོད་ཐལ། ཁྱོད་ལ་ཡོད་པའི་ཕྱིར། ཡོད་ཐལ་ལས་ལས་ད་དང་ཁྱོད་ལ་ཡོད་ན་ཡོད་གི་ཁྱོད་པའི་ཕྱིར། ཁྱོད་ལ་ཡོད་པས་ཁྱབ་ཐལ། ཁྱོད་སྣང་བ་ ང་ལ་ཡོད་དང་ང་ལ་ཡོད་པས་ཁྱབ་མ་རེད། ཁྱོད་སྣང་བ་ཅི་ཐག་ཆོད་འདི་རེད་ཅེས་དང་། ང་ལ་ཡོད་དང་ང་ལ་ཡོད་པས་ཁྱབ་མ་རེད་ཟེར། ཡོད་ན་ད་ལྟའི་གི་དུས་སུ་ཡོད་པས་མ་ཁྱབ་ཟེར་ད། ཁྱོད་ལན་བརྒྱ་སྟོང་ཕྱིན་ཤིག་མི་འདུག་ངས་ལས་ད་ག་རེ་བྱོས་ལ། ད་ཁྱོད་རང་ཉ་ད་ངས་ཁྱོད་ཡག་པོ་ཅིག་བཏང་ལྟོས་ཉ། ཡ་དཔེར་ན་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པའི་ལོག་པར་སྣང་བ་དེ་ཤིང་ཡིན་ན་ཤིང་འཕངས་པའི་གང་ཟག་མི་སྲིད་པར་ཐལ་ལོ་ཟེར་རོ། ལགས་སོ་ལགས་སོ་ལགས་སོ། བྱས་ཙང་དེ་ལ་འོ་དེ་ཡ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལོག་པར་སྣང་བ་དེ་ཤིང་བཞག་འོ་དེ་ལ་ཡ་ཤིང་འཛིན་རྟོག་པ་གི་སྣང་བ་དེ་ཡོད་ན་ཤིང་ཡོད་དགོས་ཟེར་བ་ཡིན་ཕྱིར། འདོད། ཁྱེད་སེམས་པ་ཡིན་ན་ད་རེད། འདོད་ཅེས་འདོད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 ། ཡིན་ན་ཟེར། ཡ་ཤིང་འཛིན་རྟོག་པ་ཡོད་ན་ཤིང་ཡོད་པས་ཁྱབ་ཐལ། ལགས་ཀྱི། འདོད། ག་རེ་ཆོས་ཅན་ལ། ཤིང་འཛིན་རྟོག་པ་ཡོད་ན་ཟེར། ཤིང་ཡོད་པས་ཁྱབ་ཐལ། འདོད། ཆོས་ཅན་གྱི། ཆོས་ཅན་གྱི། ཤིང་འཛིན་རྟོག་པ་ཆོས་ཅན་གཙུག་ ཨོ་ཆོས་ཅན་མི་འདུག་ད། ཤིང་འཛིན་རྟོག་པ་ཡོད་ན་ཤིང་ཆོས་ཅན་ཟེར། འོ་དེ་འདི་ལྟ་ན། ཡ་ཁྱོད་ཀྱི་སྣང་བ་དེ་ཡོད་ན་ཤིང་ཚད་མས་མ་དམིགས་པའི་ས་ཕྱོགས་ན་ཤིང་ཆོས་ཅན། བདག་མེད་མ་ཡིན་པར་ཐལ། ཁྱབ་པ་མ་ཡིན། བདག་མེད་ཡིན་ན་ཤིང་འཛིན་རྟོག་པ་ཡོད་པས་མ་ཁྱབ་ཐལ། མ་ཁྱབ། མ་ཁྱབ་ཟེར་ཚང་མ་ཁྱབ་ཀྱི། ཀྱེ་ཀྱེ། ཀུ་ཅོ་ང་ལ་ཅིག་འདྲི་ལྡོག་པ་ག་ཅིག་ཁྱེད་རང་ཤིང་འཛིན་རྟོག་པ་ཡོད་ན་ཤིང་འཛིན་རྟོག་པ་ཡིན་དགོས་མ་རེད་ད་ཀྱེ། དགེ་བཤེས་ལགས། ང་ཅིག་ཀུ་ཅོ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཡོད་ན་ཤིང་འཛིན་རྟོག་པ་ཡོད་པས་ཁྱབ་ལ་ཡིན་པ། ཁྱབ་ལ་ཡིན་པ། ལགས་སོ་ལགས་སོ་ལགས་སོ། དེ་ན་ཤིང་ཡོད་ན། ཡ་ཤིང་འཛིན་རྟོག་པ་ཡོད་པས་ཁྱབ་ཐལ། ཤིང་ཡོད་ན་ཤིང་འཛིན་རྟོག་པ་ཡོད་པས་ཁྱབ་ཐལ། འདོད་ལ་ཀྱེ། འདོད་འདོད། ཤིང་ཡོད་ན་ཤིང་འཛིན་རྟོག་པ་ཡོད་པས་ཁྱབ། འདོད། ཁྱབ་ཁྱབ། དེ་དཔེ་ཆ་ཆ་ས་ད་ཤིང་ཡོད་ན་ཤིང་འཛིན་རྟོག་པ་ཡོད་པས་ཁྱབ་ན་ཤིང་འཛིན་རྟོག་པ་དེ་ཤིང་གི་འབྲས་བུ་མ་ཡིན་པར་ཐལ། ཁྱབ་པ་མ་བྱུང་ཟེར་གི། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ད་ཤིང་འཛིན་རྟོག་པ་ཆོས་ཤིང་ཆོས་ཡོད་ཀྱི་ཁྱོད་ཡོད་ན་ཤིང་ཡོད། ངས་ཅིག་ཞུ་ཆོག་ངས་ཅིག་ཞུ་ཆོག་དེ་ཀྱེ། དོན་དངོས་ཀྱི་ནུས་པ་ཐོགས་མེད་ཡོད་ན་བདག་ཡོད་པའི་ཕྱིར་ཟེར་ན་དོན་དངོས་ཀྱི་ནུས་པ་ཐོགས་མེད་ཡོད་ན་དེའི་རྒྱུ་རེད་དེ་ར། ཨ་ལས་ཤིང་དེ་ཆོས་ཅན། ཤིང་འཛིན་རྟོག་པའི་དངོས་ཀྱི་ནུས་པ་ཐོགས་མེད་ཡིན་པར་ཐལ། ངས་ཇི་ལྟར་བྱས་ན་རྒྱུ་ཡིན་པའི་རྒྱུ་མཚན་ལ་ལྟ་བ་ལ་ཐུག་ས་མ་རེད་དྲན། རེད་པ། ལགས་སོ། གཟུགས་འཛིན་རྟོག་པ་ཆོས་ཅན། གཟུགས་ཀྱི་འབྲས་བུ་ཡིན་པར་ཐལ། འདོད་ལ་ཀྱེ། འདོད་ར། གཟུགས་འཛིན་རྟོག་པ། གཟུགས་འཛིན་རྟོག་པས་བོང་བ་ནས་བོང་བུའི་འདས་མ་འོངས་ད་ལྟ་ཟངས་ཁ་མཐོང་བའི་ཕྱིར་གསུངས་འདུག་ད་ལྟ་དེ་དགོངས་པ་རབ་གསལ་ཁོ་རང་ནང་ལོགས་ལ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཆོས་ཅན། ད་ལྟ་ཟངས་ཁ་མཐོང་བའི་ཕྱིར་གསུངས་འདུག་རེད་པ། མ་དེ་མ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཆོས་ཅན། ཁོ་རང་འགྲོ་སྟངས་ད་ག་རང་རེད་ཀྱེ། དེ་ལ་ན་ཁྱོད་རང་ཚོ་བདག་ཉིད་དེ་དང་གཅིག་པ་རེད་བ་ལས། གཅིག་པ་མ་རེད། གཅིག་པ་མ་རེད། གཟུགས་འཛིན་རྟོག་པ་ལ་ཡང་རྒྱལ་སྲས་ཡ། མ་རེད་མ་རེད་མ་རེད། ད་ལྟ་ག་ལ་ན་བུམ་པ་ལ་སོགས་པ་རྩོད་གཞི་ཡིན་པ་སོང་ཙང་རྩ་བ་ལ་ཞུགས་པའི་གང་ཟག་བྱེད་པ་པོ་གི་གང་ཟག་དེ་གི་བློ་འདོད་ཀྱི་ཀུན་སློང་དེ་ཡིན་མ་བྱས་པ་ནང་བཞིན་བུམ་པ་ལ་འཇུག་ཐུབ་པ་སོང་ཙང་དེ་བུམ་འཛིན་རྟོག་པ་ཡིན་ཡོད་ཆོས་འགྲོ་བ་རེད་ད། དེ་སོང་ཙང་བུམ་འཛིན་རྟོག་པ་འདས་མ་འོངས་ད་ལྟ་མཐོང་བ་མཐོང་བ་ཅིག་བཞག་ཆོག་རེད་ད། མ་རེད། བདག་ཉིད་མ་རེད། འདི་ལ་གོ་མ་ད་གི། གཟུགས་འཛིན་རྟོག་པ་ཡང་གཟུགས་ཀྱི་འབྲས་བུ་ཡིན་པའི་རྒྱུ་མཚན་དང་། འོ་དེ་བྱེད་པ་པོ་གི་ཤིང་འཛིན་རྟོག་པ་ཡང་ཤིང་གི་འབྲས་བུ་ཡིན་པ་རྒྱུ་མཚན་མཚུངས་པའི་ཕྱིར་ལ་གི། མཚུངས་མི་འདུག་ཟེར་གི། ཤིང་འཛིན་རྟོག་པ་ཤིང་གི་འབྲས་བུ་ཡིན་པར་ཐལ། ཤིང་འཛིན་མངོན་སུམ་གྱི་འབྲས་བུ་ཡིན་པའི་ཕྱིར་ཏེ། གཟུགས་འཛིན་དབང་མངོན་ཉིད་མངོན་སུམ་གྱི་འབྲས་བུ་ཡིན་པའི་ཕྱིར་ཏེ། རིགས་པ་ཤིང་འཛིན་རྟོག་པ་ཡིན་ལ་དེ་ལྟ་གི། ཤིང་འཛིན་རྟོག་པ་ལ་ཤིང་འབྲས་བུ་ཡིན། ཨ་ནི་གཟུགས་འཛིན་རྟོག་པ་གཟུགས་ཀྱི་འབྲས་བུ་ཡིན་ཟེར་ང་ཚོ་ད་བར་ཁས་ལེན་འགྲོ་དེ་རེད་ཟེར་གི། ད་གི་དེ་ལས་ཡག་པོ་མ་ད། ལགས་སོ། ཤིང་འཛིན་རྟོག་པ་ཤིང་འཛིན་ག་ད་གཟུགས་འཛིན་རྟོག་པ་གཟུགས་ཀྱི་འབྲས་བུ་ཡིན་པའི་ཕྱིར་ཏེ། དེ་གཟུགས་འཛིན་མངོན་སུམ་གྱི་འབྲས་བུ་ཡིན་པའི་ཕྱིར་ཏེ། གཟུགས་འཛིན་དབང་མངོན་ཉིད་འབྲས་བུ་ཡིན་པའི་ཕྱིར་ལ་ཡ་རོ། ལགས་སོ་ལགས་སོ། དེ་ལ་ན་ཤིང་འཛིན་ག་ད་ཤིང་འཛིན་རྟོག་པ་ཡང་ཤིང་གི་འབྲས་བུ་ཡིན་པའི་ཕྱིར་ཏེ། ཤིང་འཛིན་རྟོག་པ་ཤིང་འབྲས་བུ་ཡིན་ལ་དེ་རེད། ཤིང་འཛིན་རྟོག་པ་ཤིང་གི་འབྲས་བུ་ཡིན་པར་ཐལ། ཨ་ནི་བུམ་འཛིན་རྟོག་པ་ཆོས་ཅན། བུམ་པའི་འབྲས་བུ་ཡིན་པར་ཐལ། ཡིན་ཞེས་རེད་ཟེར་ན། བུམ་འཛིན་རྟོག་པ་བུམ་པའི་འབྲས་བུ་མ་ཡིན་ཏེ། བུམ་པའི་འདས་མ་འོངས་ད་ལྟ་ས་ཀ་མཐོང་བའི། འོ་ན་ཤིང་འཛིན་རྟོག་པ་ཡང་ཤིང་གི་འབྲས་བུ་མ་ཡིན་པར་ཐལ། ཅིའི་ཕྱིར། མ་འོངས་དུས་གསུམ་གྱི་མཐོང་བའི་ཕྱིར། རྒྱུ་མཚན་མཚུངས་པའི་ཕྱིར། མཚུངས་དང་མ་གྲུབ། གཅིག་རྩོད་གཞི་ཡང་གང་གཅིག་རྩོད་མ་གཞི་ཡིན་པའི་ཕྱིར། ཤིང་རྩོལ་བྱུང་ཡིན་པ་གང་ཤིང་རྩོལ་མ་ཅིག་ཡིན་མིན་ཞུ། ནི་ཤིང་མ་གྲུབ་པའི་སྔ་རོལ་དུ་རོ། ཁོའི་དུ་ལ་རྟོག་པ་སྐྱེ་ཡ་མེད་ཨ་ད། ཅིའི་ཕྱིར་རོ། སྔ་རོལ་དུ་ཤིང་འཛིན་པའི་རྟོག་པ་སྐྱེ་ཡ་ཡོད་མ་རེད། ཅིའི་ཕྱིར། འོ་ཤིང་མ་གྲུབ་པའི་སྔ་རོལ་དུ་ཤིང་འཛིན་པའི་རྟོག་པ་སྐྱེ་ཡ་ཡོད་ཨ་ད། ཡོད། དཔེར་ན་དེ་ཤིང་འཛིན་རྟོག་པ་མ་ཡིན་ལབ་དགོས་རེད། ཤིང་འཛིན་རྟོག་པ་ཡོད་དེ་ཤིང་འཛིན་རྟོག་པ་མ་ཡིན། འདི་ཤིང་འཛིན་རྟོག་པ་མ་ཡིན། བྱས་ཙང་བུམ་པ་བྱེད་པ་པོ་གི་གང་ཟག་གི་རྒྱུད་ཀྱི། བུམ་པ་བྱེད་པ་པོ་གི་གང་ཟག་གི་རྒྱུད་ཀྱི་བུམ་འཛིན་རྟོག་པ་དེ་བུམ་འཛིན་རྟོག་པ་རེད། ན་བུམ་འཛིན་རོ། བུམ་པའི་བུམ་འཛིན་རྟོག་པ་ཡང་དེ་མ་འོངས་ད་ལྟ་དུས་སུ་མ་མཐོང་བ་ད། མ་འོངས་པ་ད་མ་འོངས་པའི་དུས་སུ་མཐོང་ཡ་དེ་བུམ་འཛིན་རྟོག་པ་མ་ཡིན་པའི་ཕྱིར། མ་རེད། ད་མ་དེ་བུམ་འཛིན་རྟོག་པ་ཡིན་ཟེར། བུམ་པ་བྱེད་པ་པོ་གི་གང་ཟག་གི་རྒྱུད་ཀྱི་བུམ་འཛིན་རྟོག་པ་དེ་བུམ་འཛིན་རྟོག་པ་ཡིན་ཟེར། མ་ཡིན་རྟགས་མ་གྲུབ་ཟེར། རྟགས་མ་གྲུབ། མ་རེད། རྒྱུ་མཚན་མཚུངས་ཀྱི་འདུག་ཨ་ལས། མཚུངས་པ་རྟགས་མ་གྲུབ་ཟེར། ཤིང་མ་གྲུབ་པའི་སྔ་རོལ་ཤིང་འཛིན་རྟོག་པ་ཡོད་དེ་ཤིང་འཛིན་རྟོག་པ་མ་ཡིན་ཟེར། བུམ་པ་བྱེད་པ་པོ་གང་ཟག་གི་རྒྱུད་ཀྱི་བུམ་འཛིན་རྟོག་པ་དེ་བུམ་འཛིན་རྟོག་པ་ཡིན་ཟེར་དེ་རེད་ཟེར་གི། ཤིང་མ་གྲུབ་པའི་སྔ་རོལ་དུ་ཤིང་འཛིན་རྟོག་པ་དེ་ཆོས་ཅན། ཡ། ཤིང་འཛིན་རྟོག་པ་མ་ཡིན་པར་ཐལ། འདོད། དེ་ལོག་ཤེས་ཡིན་པའི་ཕྱིར། འདོད། དེ་རྟོག་པ་ལོག་ཤེས་ཡིན་པའི་ཕྱིར། ཤིང་འཛིན་རྟོག་པ་ལྟ་བུ་དེ་ཆོས་ཅན། འདོད། རྟོག་པ་ལོག་ཤེས་རེད་ད་གི། དཔེར་ན་ཞ་ཤུག་གི་ཤིང་གི་དོན་སྤྱི་ལྟ་བུ་དེ་ཆོས་ཅན། ཡ། ཁྱེད་ཤིང་། མ་རེད། མེད། རང་རྒྱུད་ཀྱི་རྟགས་དེ་གི། རྩ་བའི་རྟགས་ཀྱི་རྟགས་སྒྲུབ་མ་ཡིན་གྱི། སྒྲུབ་བྱེད་འཕེན་པའི་ཐལ་འགྱུར་གྱི་རྟགས་སྒྲུབ་ཡིན། རྩ་བའི་རྟགས་ཀྱི་རྟགས་སྒྲུབ་མ་ཡིན་ཟེར། ག་རེ་ཟེར། སྒྲུབ་བྱེད་འཕེན་པའི་ཐལ་འགྱུར་གྱི་རྟགས་སྒྲུབ་ཡིན། རྩ་བའི་རྟགས་ཀྱི་རྟགས་སྒྲུབ་མ་ཡིན་ཟེར། སྒྲུབ་བྱེད་འཕེན་པའི་ཐལ་འགྱུར་གྱི་ཐལ་འགྱུར་གྱི། འོ་ནི་རང་ཡིན་པ། སྒྲུབ་བྱེད་འཕེན་པའི་ཐལ་འགྱུར་དེ་གི་ཁྱབ་པ་སྒྲུབ་པ་དང་རྟགས་སྒྲུབ་པ་གཉིས་ཀྱི་ཡིན་པ་ལ་དེ། རྟགས་སྒྲུབ་ཡིན་ན། སྒྲ་རྟོག་སྒྲོ་འདོགས་སྒྲུབ་ཀྱི་རྟགས་བསྟན་དགོས་ཡོད་རེད་ད། རེད་པ། སྒྲ་རྟོག་སྒྲོ་འདོགས་སྒྲུབ་ཀྱི་རེད་པ། སྒྲ་རྟོག་སྒྲོ་འདོགས་སྒྲུབ་པའི་རྟགས་ཅིག་བསྟན་དགོས་ཡོད་རེད་པས། དེ་བསྟན་མ་རེད། སྒྲ་རྟོག་སྒྲོ་འདོགས་ཀྱི་རྟགས་ཤུགས་ལ་བསྟན་པ་ད། ཐལ་འགྱུར་སྒྲུབ་པའི་ཐལ་འགྱུར་དེ་གི་རྟགས་དེ། ཐལ་འགྱུར་དེ་འཕངས་པའི་རྟགས། ཐལ་འགྱུར་དེ་འཕངས་པའི། ཀྱི་བྱེད་ཚུལ་གྱིས་བསྟན་ཏོ་ཟེར་གི། ཨོ་དེ། རྟགས་སྒྲུབ་གི་རྟགས་དེ་ག་རེ་རེད། ཨོ་དེ་རེད། ཐལ་འགྱུར་དེ་འཕངས་པའི་རྟགས་དེ། ཐལ་འགྱུར་དེ་འཕངས་པའི་ཚད་མ་ཞེས་སྒྲ་འཇུག་པ་དེ་རེད་པ། རེད་པ་རེད། དེ་འགྲིག་གི་མ་རེད་ད་ཡོང་གི། ཡང་འགྲིག་གི་མ་རེད། ཐལ་འགྱུར་རྟགས་དེ། ཐལ་འགྱུར་རྟགས་གཉིས་སྐྱེས་ཏེ་དེའི་རྐྱེན་ག་རེ་སྐྱེ་བ་སོང་རྟགས་ཀྱིས་འཕེན་གི་ཡོད་རེད་ཟེར། ཡ་གལ་ཐུབ་བསྟན་མེད་མ། དེ་སྒྲུབ་པའི་ཆེད་དུ་རེད་ཟེར། ཟེར་བ། གལ་ཐུབ་བསྟན་མེད་མ་ཟེར་རེད་བ། ལགས་སོ། ད་ལྟ་ག་རེ་ཟེར་དགོས་རེད། དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཟེར་གི་གཞུང་དང་། ལགས་སོ། ཨ་ནི་དེ་འོག་དེ་ལ་ད་ལྟ་དེ་འདྲ་ཡོད། རྗེས་སུ་དཔག་པ་ལས་ཀྱང་སྔོན། འཛིན་ན་ཆོས་ཅན་ངོ་བོ་ཉིད་ཕྱིར་མི་གསལ་བ་ལ། ངེས་པ་འདི་ནི་འཕེན་མི་འགྱུར་ཞེས་པའི་གཞུང་དེ་ཚོ་གིས། ལགས་སོ། ཡ་ཆོས་ཅན་སྒྲ་དེས་ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་མི་འཇུག་ན། ཧ་ཅང་ཐལ་བའི་ཉེས་པ་ལ་སོགས་པ་དེ་འདྲ་བཏང་བ་མ་ཡིན་པར་ཐལ། ཡིན་ན། དེ་ཧ་ཅང་ཐལ་བའི་ཉེས་པ་དེ་བཏང་ནས་དེ་བསྒྲུབ་བྱ་དེ་ག་རེ་རེད། ཚད་མ་གཞན་དང་སྒྲ་གཞན་འཇུག་གི་ཡོད་པ་དེ་གྲུབ་འགྲོ་བ་ཡིན་པར་ཐལ། ཅིའི་ཕྱིར། མ་རེད་མ་རེད། མི་འགྲུབ་སྟེ། དོན་གྱི་རང་གི་ངོ་བོ་དེ་ས་ནས་ཡག་པོ་ལན་ཡག་པོ་རྒྱག་ཤོག་ཨ། ཡག་པོ་ཟེར་རེད་བ། ད་གིན་རྟགས་གསལ་ཐེངས་མ་གཉིས་ལན་ཐེངས་མ་གཉིས་དེ་ལ་སྐྱེ་བ་སྔ་ཕྱི་ཁས་ལེན་མ་ལེན་གཅིག་རེད་མ་གཏོགས། རྒྱུ་དུས་སུ་འབྲས་བུ། ལས་དེ་འབྲས་བུ་དུས་ངེས་དེ་དགེ་སྦྱོང་ལ་ཅི་བྱ་དེ་ལྟ་བ་མི་ཟེར། པད་མ་ཡིན་ད་པད་མ་ཡིན་ད་ཝེ། མེ་དེ་རང་གི་འབྲས་བུ་སྐྱེད་པའི་དུ་བའི་གི་རྒྱུ་མ་ཡིན་ཟེར་མཁན་དེ་རེད་བ། ཨའོ། ཁྱོད་རང་དེ་ཟེར་གི་ཡོད་རེད་བ། ལགས་སོ་ཨོ་ཀེ། རེད་བ་ཟེར་གི་ཡོད་རེད་བ། ལགས་སོ་ཡིན། མེ་དེ་རང་གི་འབྲས་བུ་སྐྱེད་པའི་དུ་བའི་གི་རྒྱུ་མ་ཡིན། མེ་ཡི་འབྲས་བུ་སྐྱེད་པའི་དུ་བ་དེ་མེ་ཡི་འབྲས་བུ་མ་ཡིན་ཟེར་མཁན་དེ་རེད་བ། དེ་དེའི་ཆ་ཤས་ཡིན་མ་རེད། ཨོ་དེ་ད་རྒྱང་འཕེན་པ་དེ་གཅིག་པ་རེད། ཨོ་ཡ་ད་དེ། ཨ་ནི་དེ་མ་ཡིན་ན་དགེ་སྦྱོང་ཅི་སོང་ད། དངོས་གནས་དགེ་སྦྱོང་ཅི་སོང་ད། དེ་ཡིན་ན་ངས་དངོས་གནས་ལས་ཡིན་ད། རྟགས་གྲུབ་པ་ནི་ད་དེ་བ་རྟགས་གྲུབ་པ་འདི་ནས་བཟུང་སྟེ་བསྟན་ལ། ཨོ་དེ་དེ་ད། ཁྱབ་པ་སྒྲུབ་པ་ཆ་ཤས་སྒྲོ་འདོགས་བྱེད་པ་ནི་བསྟན་ཏོ་ཟེར་མ་ཡིན་པ་དང་། ཅིའི་ཕྱིར། གང་བསྟན་ཡག་གི་རྟགས་དེ་རྟགས་སྒྲུབ་ཡག་གི་རྟགས་དེ་དང་སྒྲུབ་ཡག་གཉིས་དེ་བསྒྲུབ་བྱ་གཉིས་ནི་གཅིག་པ་ཡིན་པར་ཐལ། ཅིའི་ཕྱིར། མ་རེད། དཔེར་ན་བྱས་རྟགས་ཀྱིས་སྒྲ་མི་རྟག་རྟགས་གྲུབ་པ་འདི་ནས་བཟུང་བསྟན་མ་ཡིན་པ་རྟགས་དེ་ཁས་ཞུགས། ཨོ་དེ་བཞག་ཡིན། རྟགས་ཆོས་ལ་སོགས་ནས་བརྩམས་པ་ལ་སྒྲ་གཅིག་ཅན་ཆོས་ཅན། ཚད་མ་ཅན་དང་སྒྲ་ཡན་འཇུག་པ་ལ་དེ་མེད་ཨ་ཐལ། སྒྲ་རྟོག་སྒྲོ་འཇུག་ཡིན་པས་ཞེས་འཕངས་པའི་རྟགས་ཅིག་དེ་འཕངས་པའི་རྟགས་དེ་ཞོག་ཨོ་ད་སྒྲ་གཅིག་ཅན་ཆོས་ཀྱི་དེ་ཚད་མ་ཅན་དང་སྒྲ་རྟོག་སེལ་འཇུག་མ་ཡིན་ཏེ་ཆོས་ཀྱི་དེ་ཚད་མ་ཅན་དང་སྒྲ་ཅན་འཇུག་པའི་རྟགས། ཨོ་དེ་སྒྲུབ་དེ་ཡིན་པར་ཐལ། དེ་སྒྲུབ་དེ་ཡིན་པར་ཐལ། ཅིའི་ཕྱིར། ཨ་ནི་སྒྲུབ་པ་མ་ཡིན་པར་ཐལ། རྟགས་དེ་སྒྲུབ་པ་མ་ཡིན་ཅི་ཅི་ར་ད་ཤེས། མེད་མེད་སྒྲུབ་པ་མ་ཡིན་པར་ཐལ། ཅིའི་ཕྱིར། ག་རེ་སྒྲུབ། དེ་ལྟར་ཐལ་འགྱུར་དེ་འཕངས་པའི་རྟགས། ཐལ་འགྱུར་དེ་འཕངས་པའི་རང་རྒྱུད། ཐལ་འགྱུར་འཕངས་པའི་རྟགས་དེ་གྲུབ་པ་ཆོས་ཅན། ཡིན་པར་ཐལ། ཐལ་འགྱུར་འཕངས་པའི་རྟགས་དེ་གྲུབ་པ་ཡིན་པར་ཐལ། ཐལ་འགྱུར་འཕངས་པའི་རྟགས་དེ་གྲུབ་པ་ཡིན་པར་ཐལ། ཅིའི་ཕྱིར། སྒྲུབ་ཡག་དེ་ཁས་ཞུགས་ཟེར། ཐལ་འགྱུར་དེ་འཕངས་པའི་རྟགས་དེ་ཆོས་ཅན། རྟགས་དེ་ཆོས་ཅན། རྟགས་དེ་ཞོག་འོ་ད་དེ་ཆོས་ཅན། སྒྲ་གཅིག་ཅན། ཆོས་ཀྱི་སྒྲ་རྟོག་སེལ་འཇུག་མ་ཡིན་ཏེ། ཆོས་ཀྱི་ཚད་མ་ཅན་དང་སྒྲ་ཅན་འཇུག་པའི་རྟགས་བཞག་ཞིང་དེ་བཞག་ཡ་རེད། རྟགས་སྒྲུབ་ཡག་གི་རྟགས་དེ་ཞོག་ཟེར། ཁྱེད་ཚོ་ནི་པད་མ། ཁྱེད་ཚོ་ནི་པད་མ་གསན་ཞུ་བ་དང་། ད་འདྲི་འདྲི་འདྲི། རྟགས་དེ་རང་གི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པ་དེ་གྲུབ་པ་དེ་རེད་ཟེར། མ་རེད་མ་རེད། གང་གང་གང་། ཞོག་ལ་ཡོད་པ་རེད་ཟེར། ད་ཐལ་འགྱུར་དེ་རྟགས་གྲུབ་བཞིན་པའི་རྟགས་དེ་ཁས་ཞུགས། རྟགས་དེ་ཞོག་ལ་སོགས་དེ་བཞག་ཡ་རེད། ཆོས་ཅན་ལས། ཆོས་ལ་གྲུབ་པའི་སྒྲ་རྟོག་སྒྲོ་འཇུག་མ་ཡིན་ཏེ་ཚད་མ་ཅན་དང་སྒྲ་གཞན་འཇུག་པའི་ཕྱིར། སྒྲ་ཡི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པ་དེ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། མ་ཡིན་ན་རྟགས་གྲུབ་བཞིན་པའི་རྟགས་གྲུབ་ཞོག་རང་རྒྱུད་རྟགས་དེ་ཆོས་ཅན། དེ་ལྟ་བུར་ཐལ་འགྱུར་དེ་འཕངས་པའི་རང་རྒྱུད་རྟགས་དེ་ཆོས་ཅན། ཐལ་འགྱུར་དེ་གི་རྟགས་གྲུབ་བཞིན་པའི་རྟགས་དེ་རང་རྒྱུད་ཀྱི་རྟགས་དེ་ཡིན་པར་ཐལ། འཕངས་པའི་རྟགས་དེ་ཆོས་ཅན། དོན་གྱི་རང་གི་ངོ་བོ་གཅིག་ཞེས་པའི་གཞུང་དེ་གིས་རང་རྒྱུད་ཀྱི་རྟགས་དེ་གྲུབ་པར་ཐལ། རང་རྒྱུད་རྟགས་གྲུབ་སོང་བ། ད་ཆོས་ཅན། ཁྱོད་ལ་འཇུག་པའི་སྒྲ་དོན་སེལ་བའི་ སྤྱོད་འཇུག་ཡིན་ཏེ། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར། ཅིའི་ཕྱིར། ཅིའི་ཕྱིར། རང་རྒྱུད་རྟགས་དེ་ཡིན་ཏེ། ང་དཔེ་ལ་བྱེད། དཔེ་ལ་བྱེད། ཀུ་ཅི་ཀུ་ཅི། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་གྲུབ་ནས་བྱས་པ་སྒྲུབ་པ་མ་རེད་ལ། དེ་གིན་སེམས་མི་འདུག་ཞུ་བ་ལ་བྱས་པ་ཅན་སྒྲ་མི་རྟག་པའི་རྟགས་གྲུབ་ནས་བྱས་པ་སྒྲུབ་པ་མ་རེད། བྱས་ རྟགས་བྱས་པ་གྲུབ་ན། སྒྲ་བྱས་པ་གྲུབ་ན། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་གྲུབ་པས་མ་ཁྱབ་ཐལ། སྒྲ་བྱས་པ་གྲུབ་ན། འདོད་གང་ཟེར། ཁྱབ་པ་ཁྱབ་པ། མ་ཡིན་པར་ཐལ། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་གྲུབ་ན། རྩའི་རྟགས་ཀྱིས་ཕྱོགས་ཆོས་སྒྲུབ་པའི་རིགས་པ་དེ་ལ་ད། ག་ས་ག་ས། གསལ་པོ་ཞིག་འདོད། སྒྲ་ཆོས་ཅན། ཁྱོད་ལ་འཇུག་པའི་སྒྲ་དོན་སེལ་འཇུག་ཡིན་ཏེ། ཁྱོད་དེ་ནི་ཚད་མ་སྒྲ་གཅན་འཇུག་པའི་ཞེས་པའི་རྩའི་རྟགས་དེ་གིས། ཕྱོགས་ཆོས་སྒྲུབ་པའི་རིགས་པ་དེ་རྣམ་འགྲེལ་རྩ་བའི་སྐབས་ལ་གང་ཡང་མ་བསྟན་པར་ཐལ། འདོད། ཕྱོགས་ཆོས་སྒྲུབ་པའི་རིགས་པ། འདོད་འདོད་འདོད། ཕྱོགས་ཆོས་མངོན་སུམ་གྱིས་གྲུབ་པ་ཡིན་པར་ཐལ། འདོད། ཕྱོགས་ཆོས་མངོན་སུམ་གྱིས་གྲུབ་པ་ཡིན་པར་ཐལ། སྒྲུབ་དགོས་པ་གང་ཟག་སེལ། ཕྱོགས་ཆོས་མངོན་སུམ་གྱིས་གྲུབ་པ་མ་ཡིན་པར་ཐལ། མངོན་སུམ་ཚད་མ་མིན་ཞོག་སྒྲུབ་དགོས་ས་མི་འདུག་མི་འདུག་དེ་སྒྲུབ་དགོས་ས་མི་འདུག་ཡོད་ལ་དེ་རིང་གི། མངོན་སུམ་གྱིས་གྲུབ་པ་ཡིན་པར་ཐལ་ཟེར། སྒྲ་ཡི་དངོས་སུ་གྲུབ་པ་ཡིན་པར་ཐལ། འདོད། ཕྱོགས་ཆོས་མངོན་སུམ་གྱིས་གྲུབ་པ་ཡིན་པར་ཐལ། སྒྲ་ཡི་སྟེང་དུ་ཆོས། སྒྲ་ཡི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པར་ཐལ། མངོན་སུམ་གྱིས་གྲུབ་པ་ཡིན་པར་ཐལ། སྒྲ་ཡི་སྟེང་དུ་ཚད་མ་མངོན་སུམ་དུ་ཁས་ཞུ། འོ་དེ་སྒྲ་ཡི་སྟེང་དུ་བྱས་མི་རྟག་ཐ་དད་རྟོགས་པའི་ཚད་མ་ཉམས་སུ་རང་རིག་ངེས་སུ་བྱེད། སྒྲ་ཡི་སྟེང་དུ་བྱས་མི་རྟག་ཐ་དད་རྟོགས་པའི་རང་རིག་མངོན་སུམ་དུ་ཆོས་ཅན། ད་ཁྱོད་ལ་ཉན། ཚད་མ་རྟོགས་པའི་རང་རིག་མངོན་སུམ་དུ་ཆོས་ཅན། བྱས་པ་འཇལ་བའི་ཚད་མ་དང་མི་རྟག་པ་འཇལ་བའི་ཚད་མ་ཡང་གཞན་འཇུག་པ་དེ་རྟོགས་པར་ཐལ། འདོད་ལ། རྟོགས་པར་ཐལ། ཐ་དད་རྟོགས་པའི་ཕྱིར། འདོད་འདོད། འདོད། ཅི་ཟེར་དེ་རེད། བྱས་མི་རྟག་ཐ་དད་གཉིས་རྟོགས་སོང་ན། ཡང་སྒྲ་ཡི་སྟེང་དུ་ཚད་མ་སྒྲ་གཅན་འཇུག་པ་རྟོགས་པས་ཁྱབ་ཐལ། ཨོ་རྟོགས་པར་ཐལ། འདོད། ད་ཁྱོད་རང་ཉན་དང་། སྒྲ་ཡི་སྟེང་དུ་ལ་ད་ད་གས། སྒྲ་ཡི་སྟེང་དུ་བྱས་མི་རྟག་ཐ་དད་རྟོགས་སོང་ན། སྒྲ་ཡི་སྟེང་དུ་བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཞན་འཇུག་པ་རྟོགས་པས་ཁྱབ་ཐལ། འདོད་འདོད། སོ་སོ་ཡོད་པ་རྟོགས། སྒྲ་ཡི་སྟེང་དུ་བྱས་མི་རྟག་ཐ་དད་རྟོགས་པའི་ཚད་མ་ཁོ་རང་ཆོས་ཅན། ཨོ་དེ་དེ། ཡ་བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཉིས་རྟོགས་པར་ཐལ། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཉིས་རྟོགས་པར་ཐལ། ཨོ་ཡ། ཐ་དད་རྟོགས་པའི་ཕྱིར། ཁྱབ་པ་མ་ཞུ། ས་བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཉིས་ཐ་དད་རྟོགས་པར་ཐལ། འདོད། ཐ་དད་རྟོགས་པའི་ཚད་མ་ཅིག་ཤེས་དགོས་དེ་ལ་འདོད་ལ་ཤིན་ཏུ་ལེགས་པར་འདོད། ཡ། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཉིས་ནི་ཆོས་ཅན། ཡ། བྱས་པ་དང་མི་རྟག་པ་གཉིས། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཉིས་དེ་ཐ་དད་རྟོགས་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ས། ཐ་དད་རྟོགས་པ་ལ་བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ། ཡ། ཐ་དད་རྟོགས་པའི་ཚད་མ། ཚད་མ་གཞན་འཇུག་པ་རྟོགས་པའི་ཕྱིར། རྟགས་མ་གྲུབ། རྟོགས་པར་ཐལ། དེ་གཉིས་ཐ་དད་རྟོགས་པའི་ཕྱིར། རྟགས་མ་གྲུབ་གི། རྟགས་མ་གྲུབ། བྱས་མི་རྟག་ཐ་དད་རྟོགས་པའི་ཕྱིར། རྟགས་མ་གྲུབ། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ། ཡ། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཉིས་ཆོས་ཅན། ད་ཁྱོད་རང་ཉན། ད་གིན་ཁྱོད་རང་ག་རེ་ཚད་མ་གཉིས་ཐ་དད། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཞན་འཇུག་པ་རྟོགས་ཏེ། ཁྱོད་ག་རེ་ལབ་ཡོད། ཨོ་དེ་གཉིས་སོ་སོ་རྟོགས་པའི་རང་བྱས་པ་དང་མི་རྟག་པ་གཉིས་ཐ་དད་རྟོགས་པའི་རང་རིག་མངོན་སུམ། མ་རེད་མ་རང་རིག་མངོན་སུམ་གྱིས་རྟོགས་པའི་ཕྱིར། བྱས་པ་དང་། དེ་གཉིས་སོ་སོ་རྟོགས་པའི་རང་རིག་མངོན་སུམ་དེ་གིས་རྟོགས་པའི་ཕྱིར་ལ། ཁྱོད་རང་ཉན། བྱས་པ་དང་མི་རྟག་པ་ཐ་དད་རྟོགས་པའི་ཚད་མ་དེ་ཆོས་ཅན། ཐ་དད་རྟོགས་པའི་ཚད་མ་ཁོ་རང་ཆོས་ཅན་ལབ་ན་འོ་རྟོགས་ད། འདི་རྟོགས། ཨོ་བྱས་པ་རྟོགས་པའི་ཚད་མ་དང་བྱས་པ་མི་རྟག་ཐ་དད་རྟོགས་པའི་ཚད་མ་དེ་ཆོས་ཅན། ལགས་སོ་ལགས་སོ། ཡ། བྱས་པ་འཇལ་བའི་ཚད་མ་དང་མི་རྟག་པ་འཇལ་བའི་ཚད་མ་གཉིས་རྟོགས་པར་ཐལ། གཉིས་རྟོགས་པར་ཐལ། འདོད་ལ། གཏོང་གི་ཡོད་རེད་ཟེར། འདོད་འདོད་འདོད་འདོད། བྱས་མི་རྟག་ཐ་དད་རྟོགས་པའི་ཚད་མ་དེ་ཆོས་ཅན། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་རྟོགས་པར་ཐལ། ཐ་དད་རྟོགས་པའི་ཚད་མ། བྱས་མི་རྟག་ཐ་དད་རྟོགས་པའི་ཚད་མ་ཁོ་རང་གི། ཨོ་དེ་སྲིད། དེ་ཅིའི་ཕྱིར། ཚར། བྱས་མི་རྟག་ཐ་དད་རྟོགས་པའི་ཚད་མ་ཆོས་ཅན། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་མ་རྟོགས་པར་ཐལ། འདོད་ལ། དེ་གཉིས་ཚད་མ་གཞན་འཇུག་པ་མ་རྟོགས་པར་ཐལ། འདོད་ལ། ཨོ་ད་ལན་ཅིག་ད་ཅི་ཞེ་ན། འདོད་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 ལ་ཟེར། རྒན་རྒན་རྒན། བྱས་པ་འཇལ་བའི་ཚད་མ་ལས་མི་རྟག་པ་འཇལ་བའི་ཚད་མ་དོན་གཞན་ཡོད་པ་མ་རྟོགས་པར་ཐལ། འདོད་ལ། ཚར། རྟོགས་པར་ཐལ། བྱས་མི་རྟག་ཐ་དད་རྟོགས་པའི་ཕྱིར། བྱས་མི་རྟག་རྟོགས་ན་ཐ་དད་རྟོགས་ན་བྱས་པ་མ་བྱུང་ཟེར། བྱས་པ་མ་བྱུང་རང་རིག་མངོན་སུམ་བྱས་མི་རྟག་ཨོ་དེ། ཚད་མ་གཞན་འཇུག་པ་རྟོགས་ཏེ་རྟགས་ག་རེ་བཀོད་ཁྱོད་རང་ཉིད། དེ་ཁྱད་པར་ཡོད་རེད་ཟེར། བྱས་པ་གི་ནི། རང་རིག་མངོན་སུམ་ནི་ཆོས་ཅན། ཨོ་གི། བྱས་པ་འཇལ་བའི་ཚད་མ་དང་མི་རྟག་པ་འཇལ་བའི་ཚད་མ་དོན་ཚད་མ་གཞན་འཇུག་པ་རྟོགས་ཏེ། རྟོགས་པ་ཡིན་པར་ཐལ། བྱས་པ་དང་ཐ་དད་རྟོགས་པའི་རྟགས་བཀོད་ཡིན་པ། དེ་བྱས་པ་འཇལ་བའི་ཚད་མ་ལ་བྱས་པ་དང་མི་རྟག་པ་འཇལ་བའི་ཚད་མ་ལ་མི་རྟག་པ་ཆ་སོ་སོ་ཡོད་པ་རྟོགས་ཡོད། བྱས་མི་རྟག་ཐ་དད་རྟོགས་སོང་ན། བྱ་བ་དང་རང་རིག་དེ་ལ་རྟོགས་པའི་ཡིན་ཞེས་སྐད། བྱས་མི་རྟག་ཐ་དད་རྟོགས་སོང་ན། ལགས་སོ། ཡང་བྱས་པ་འཇལ་བའི་ཚད་མ་དང་མི་རྟག་པ་འཇལ་བའི་ཚད་མ་གཞན་འཇུག་པ་རྟོགས་པས་མ་ཁྱབ་པར་ཐལ། མ་ཁྱབ་འདོད་ལ་སྐད། མ་ཁྱབ་ན་ཚར། མ་རང་རིག་རང་རིག་མངོན་དུ་མི་རྟག་ཟེར་ད་སྐད། ད་གིན་བྱས་མི་རྟག་ཐ་དད། བྱས་པ་འཇལ་བའི་ཚད་མ་དང་མི་རྟག་པ་འཇལ་བའི་ཚད་མ་ཉམས་སུ་རང་རིག་ཆོས་ཅན། འོ་དེ་རྟོགས། ལགས་སོ་ལགས་སོ། མེད་མེད་རྟགས་བཀོད་ཞུ་ལ་ཡིན་པ། དེ་གི་རྟོགས་འདུག་ལེ། ཚད་མ་གཞན་འཇུག་པ་རྟོགས་ཏེ་རྟགས། ད་ཁྱེད་ཚོ་ཨ་ནི་སོ་སོ་ཚད་མའི་གོ་བ་ལ་དོན་དུ་སོ་སོ་བྱ་བ་དེ་ཁོ་རྟོགས་མི་ཡིན་ཞིང་། ཕྱི་རྒོལ་གྱི་རྒྱུད་ལ་དགོས་རེད་ཟེར་དགོས་རེད་བ། ལགས་སོ་ལགས་སོ། རེད་བ། ད་ཕྱི་རྒོལ་གྱི་རྒྱུད་ལ་མེད་པ་ཡིན་ན་སྔོན་པོ་ལ་ཡོད་པ་ཁེགས་པ་ཡིན་ན་ཡང་སེར་པོ་ལ་ཡོད་པ་གྲུབ་མི་ཐུབ་ཡ་དེ་ཕྱི་རྒོལ་གྱི་རྒྱུད་ལ་སྔོ་འཛིན་དངོས་འགལ་དུ་ངེས་པའི་ཚད་མ་མེད་པ་དེ་གིས་ལན་པ་རེད་ལབ་དགོས་རེད་བ། ལགས་སོ་ལགས་སོ། ཡིན་ན། དཔེར་ན། ཤ་པ་དེ་ཉིད་ཤིང་ལ་ཡོད་པ་ངེས། རེད་བ། ཤིང་མ་ཡིན་པ་ལ་ཡོད་པ་ཁེགས་དུས་ཙམ་པ་དེའི་ངོས་ནས་ཤིང་དང་ཤིང་མ་ཡིན་དངོས་འགལ་དུ་ངེས་པའི་ཚད་མ་འགྲོ་དགོས་པ་རེད། ལགས་སོ། ཤ་པའི་རྟགས་ཀྱིས་གཞི་གང་རུང་ཤིང་དུ་གྲུབ་པ་རྟགས། ཟེར་མེད་ད། འདི་རེད་ད་རེད་བ། ཤ་པ་ཤིང་དང་ཤིང་མ་ཡིན་དངོས་འགལ་དུ་མ་ངེས་ཀྱི་བར་དུ། ཤ་པ་དེ་ཤིང་ཁོ་ན་ལ་ཡོད་པ་ངེས་འོང་དུས་ཙམ་པ་ཤིང་མ་ཡིན་ལ་ཡོད་པ་ཁེགས་ཐུབ་ཀྱི་ཡོད་མ་རེད་པས་ཟེར། དེ་ད་ཁེགས་འགྲོ་གི་རེད། ཅིའི་ཕྱིར། ཁེགས་འགྲོ་གི་ཡོད་ན། ད་གིན་ག་རེ་རེད་ཟེར་དུས་ཙམ་པ་རེད་བ། ཁྱད་པར་ཡོད་མ་རེད། གསན་ཡ་གསན་ཡ། ག་རེ་རེད་ལབ་དུས་ཙམ་པ། འོ་སྔོ་སེར་གཉིས་པོའི་དངོས་འགལ་དུ་ངེས་པའི་ཚད་མ་མེད་པ་དེ་གིས་ག་རེ་ལན་པ་རེད་ལབ་དུས་ཙམ་པ། འོ་བྱས་ཙང་སྔོན་པོ་ལ་ཡོད་པ་གྲུབ་ཀྱང་སེར་པོ་ལ་ཡོད་པ་ཁེགས་མི་ཐུབ་ཡ་དེ་ག་རེ་བྱས་རེད་ཟེར་དུས་ཁོ་གཉིས་དངོས་འགལ་དུ་ངེས་པའི་ཚད་མ་མེད་པ་དེ་གིས་ལན་པ་རེད། ཚད་མ་ཕྱི་མ་གཉིས་ལས་མེད་ན་ཟེར་ཡ་དེ་གིས། ལགས་སོ། རྗེས་ཁྱབ་གྲུབ་པ་དེ། བྱས་ཙང་ཚད་མ་ཕྱི་མ་གཉིས་ལས་མེད་ན་དོན་སེར་པོ་ཁོ་ན་ལ་འཇུག་པར་ཐལ། དོན་ཚད་མས་གྲུབ་སྔོན་པོ་ལ་འཇུག་པ་ཁེགས་པའི་ཕྱིར། འོ་དེ་ནི་སྔོ་སེར་དངོས་འགལ་དུ་ངེས་པའི་ཚད་མ་མེད་པའི་ངེས་པའོ་ཟེར་ཡ་དེ་གིས། ག་རེ་ལབ་དུས་ཙམ་པ། རེད་པ། ད་རྟེན་གྱི་གང་ཟག་དེ་ཡི་རྒྱུད་ལ་སྔོ་སེར་དངོས་འགལ་དུ་ངེས་པའི་ཚད་མ་མེད་པ་ཡིན་ཙང་། འོ་བྱས་ཙང་སྔོན་པོ་ལ་ཁེགས་པ་ཡིན་ན་ཡང་སེར་པོ་ལ་ཡོད་པ་གྲུབ་ཐུབ་ཀྱི་ཡོད་མ་རེད་ཟེར་དགོས་རེད་པ་ཟེར། ད་དེ་ནང་བཞིན་ཟེར་བ་ད་དེ་ཕ། རེད་པ། དེ་ནང་བཞིན་ཕར་སྦྱར་ན། དཔེར་ན་ཤིང་དང་ཤིང་མ་ཡིན་དངོས་འགལ་དུ་མ་ངེས་ཀྱི་བར་དུ། རེད་པ། འོ་བྱས་ཙང་དེ་ནས་ད་ལྟ་གང་ཅི་ཤིང་མ་ཡིན་ཁེགས་ན་ཡང་ཤིང་དུ་གྲུབ་ཐུབ་ཀྱི་ཡོད་མ་རེད་པས་ཟེར། ཤ་པ། ཅིའི་ཕྱིར། ཤ་པ་ལྟ་བུར་མཚོན་ན། གྲུབ་ཐུབ་གྲུབ་ཐུབ། གྲུབ་ཐུབ་ཀྱི། གྲུབ་མི་ཐུབ་པ་དང་ཁོ་གཉིས་ག་རེ་ཟེར་དུས་ཙམ་པ་ཤ་པ་མ་ཡིན། ཤ་པ་མ་ཡིན་པ་མ་ཡིན་ན་ཤིང་ཡིན་དགོས་རེད་བསམ་ཡ་དེ། ཁ་ཚང་ཆོད་པའི་བློ་དེ་མི་འདུག་བ། དེ་ཁྱབ་པ་མ་འཇུག་ཁ་ཚང་ཆོད་པའི་བློ་དེ་མེད་པ་ཡིན་ན་ཤིང་ཡིན་པ་ཁེགས་ན་ཤིང་མ་ཡིན་པ་གྲུབ་དགོས་ཡ་དང་ཤིང་མ་ཡིན་པ་ཁེགས་ན་ཤིང་ཡིན་པ་གྲུབ་དགོས་ཡ་གི་ཨ་ནི་ད་ལྟ་གང་ཅི་ག་རེ་རེད་ཟེར་དུས་ཙམ་པ། ག་རེ་བྱས་ནས་གོ་དགོས་རེད། སྤྱིར་བཏང་དོན་ལ་གྲུབ་འགྲོ་དགོས་ར་གི། མེད་དོན་ལ་གྲུབ་འགྲོ་དགོས་རེད་མ་ལབ་ད་དོན་ལ་གྲུབ་དགོས་ཡ་གི་རྒྱུ་མཚན་བཤད་དེ་རེད་བ་དེ། རེད་བ། ག་རེ་ལབ་དུས་ཙམ་པ་ཁོ་གཉིས་ཁ་ཚང་ཆོད་པའི་བློ་དེ་མེད་པ་ཡིན་ན། རེད་བ། དཔེར་ན་ཤ་པ་ལྟ་བུ་ཤིང་མ་ཡིན་ཁེགས་པ་ཡིན་ན་ཡང་ཤིང་ཡིན་པ་གྲུབ་ཐུབ་ཀྱི་མ་རེད་ལབ་དགོས་རེད་བ། གྲུབ་ཐུབ་གྲུབ་ཐུབ། གྲུབ་མི་ཐུབ་པ་ཡིན་པ་དང་ཁོ་གཉིས་ཁ་ཚང་ཆོད་པའི་བློ་དེ་ཡོད་པ་ལ་མ་རེད་ཟེར། གང་ཟག་དེའི་རྒྱུད་ལ་མེད། སྤྱིར་བཏང་སྔོ་སེར་དངོས་འགལ་མེད། ཨ་ལས་འདི་འདྲས་ལ་ད་རེད་བ། ག་རེ་རེད་ལབ་དུས་ཙམ་པ་རེད་བ། དཔེར་ན། བྱས་ཙང་དངོས་འགལ་ཁས་མི་ལེན་མཁན་དེ་ཚོ་བྱས་པ་ཡིན་ན་ཡོད་པ་མ་ཡིན་ན་མེད་པ་ཡིན་དགོས་ཡོད་མ་རེད་ཟེར་མཁན་དེ་ཡོད་རེད་བ། ལགས་ལགས། རེད་བ། ཡོད་མིན་མེད་མིན་གྱི་ལྟ་བ་ཁས་ལེན་དེ་ངས། བྱས་ཙང་འོ་དེ་འདྲས་ཡོད་པ་ཡིན་ཙང་། ཤིང་མ་ཡིན་པ་མ་ཡིན་ན་ཤིང་ཡིན་དགོས་ཡ་ག་རེ་ཡོད་རེད་ཟེར་ཡ་དེ་འདྲས་ཡོད་ཆོག་གི་རེད་བ། རེད་རེད། བྱས་ཙང་འོ་དེ་གྲུབ་དགོས་ཡ་མི་འདུག་བ་ཟེར་བ། དེ་གྲུབ་དགོས་ཡ་དེ་ག་རེ་ཟེར་ན་ཁོ་གཉིས་ཁ་ཚང་ཆོད་པའི་བློ་དེ་ཡོད་པ་ཡིན་ན། འོ་འདི་མ་ཡིན་ན་འདི་ཡིན་དགོས་ཀྱི་རེད། དེ་གཉིས་མ་གཏོགས་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། བློ་ནི་དེ་སླེབས་དུ་ཡོད་ན། བློ་ནི་དེ་འདྲས་ཅིག་སླེབས་དུ་མེད་པ་ཡིན་ན་གཅིག་ཡིན་པ་ཁེགས་འོང་དུས་ཙམ་པ་གཅིག་ཡིན་པ་ཆེ་འདྲས་སུ་གྲུབ་དགོས་རེད་ཟེར། དེ་བསམ་བློ་བཏང་དགོས་ཡ་ཆགས་ཀྱི་འདུག་བ། ག་རེ་ཟེར་དུས་ཙམ་པ་སྔོ་སེར་དངོས་འགལ་དུ་ངེས་པའི་ཚད་མ་མེད་པའི་ངེས་པའོ་ཟེར་ན་ལབ་བསྡད་ཡ་དེ་དེ་རེད་ད་ཡིན་ཡ་དེ། ཁོ་ག་རེ་ཟེར་ན་བློ་གཉིས་ཁ་ཚང་ཆོད་པའི་དེ་ཁོ་ཡང་ན་འདི་ཡིན་དགོས་རེད་ཡང་ན་འདི་ཡིན་དགོས་རེད་ཟེར་ཡ་གི་དངོས་འགལ་དུ་ངེས་ཚར་དུས་ཙམ་པ། ད་དེ་ཤ་མ་ཡིན་ཁེགས་འོང་དུས་ཤིང་ཡིན་པ་གྲུབ་ཡ་དང་ཤིང་ཡིན་པ་གྲུབ་འོང་དུས་ཤིང་མ་ཡིན་པ་ཁེགས་ཡ་འོ་ཙང་དེ་སླེབས་ཐུབ་ཡ་དེ་ག་རེ་བྱས་ནས་སླེབས་པ་རེད་ཟེར་དུས་ཙམ་པ་དངོས་འགལ་དུ་ཁ་ཚང་ཆོད་པའི་བློ་དེ་རང་རྒྱུད་ལ་སླེབས་ཚར་བ་ཡིན་ཙང་། དེ་མེད་པ་ཡིན་ན་བྱས་ཙང་ཁ་ཚང་ཆོད་པའི་བློ་དེ་རང་ཉིད་རྒྱུད་ལ་མེད་པ་ཡིན་ན་ཁོ་མ་ཡིན་ན་ཡང་ཁོ་ཡིན་དགོས་ཡ་ག་རེ་ཡོད་རེད་ཟེར་སླེབས་ཀྱི་རེད་བ་ད། དེ་གི་དངོས་འགལ་མ་ཡིན་པ་དངོས་འགལ་མ་བཞག་པའི་དབང་དུ་བཏང་ན་ཡང་ཤིང་མ་ཡིན་པའི་སྟོང་པ་དངོས་སུ་ཤིང་ཡིན་འགྲོ་རེད། དཔེར་ན་ཚད་གཞི་ག་རེ་རེད་ཟེར་ན་ཤིང་མ་ཡིན་པ་ལས་ལོག་པ་དང་ཤིང་ཡིན་པོ་དེ་དངོས་འགལ་གང་མ་རེད་དེ། ཤིང་མ་ཡིན་པ་ལོག་པ་དངོས་སུ་ཤིང་ཡིན་འགྲོ་རེད། དཔེ་དེ་ནང་བཞིན་རེད། དངོས་འགལ་མ་ངེས་པ་ཡིན་ན་ཡང་ཟེར་ན་ལབ་མ་དེ་ད་དེ་ག་རེ་རེད་ཟེར་དུས། དངོས་འགལ་མེད་པའི་དབང་དུ་བྱས་ན་ཟེར་བ་རེད། ད་དེ་རེད། དངོས་འགལ་དུ་རེད་བ། འདི་འདྲ་ཅིག་རེད་ད་རེད་བ། དཔེར་ན། ཚད་མ་ཕྱི་མ་གཉིས་ལས་མེད་ན་ཟེར་ཡ་གི་གནོད་བྱེད་བཏང་སྟངས་ཅིག་ཡོད་རེད་བ། ལགས་སོ། རེད་བ། བྱས་ཙང་འོ་དེ་ལས་མར་འཕྲོས་ནས་འདི་བྱེད་དགོས་རེད་བ། ལགས་སོ་ལགས་སོ། ཚད་མ་ཕྱི་མ་གཉིས་ལས་མེད་ན་ཟེར་དུས་ཙམ་པ་དེ་ནས་ཁ་ཤས་ག་རེ་དོན་ཆ་ཆུང་དོན་གཅིག་ཅན་སེར་པོ་ཡིན་ཏེ་དོན་ཡིན་པའི་དེ་གཉིས་འགལ་ཆོས་འགྲོ་ངེས་ངེས་པའི་ཚད་མ་མེད་ཡ་ད་ཟེར་དེ་ནས་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ལགས་སོ་ལགས་སོ། ག་རེ་ཟེར་དུས་ཙམ་པ་སྔོན་པོ་དང་སེར་པོ་གཉིས་པོ་དེ་ད་གང་བྱེད་ག་རེ་ཟེར་དུས་ཙམ་པ་བློ་ཡུལ་དུ་སྣང་སྤྱོད་ཡུལ་ཅན་དུ་མེད་པ་ཡིན་ཙང་། ལགས་སོ་ལགས་སོ། སྔོན་པོ་ལ་ཁེགས་ན་ཡང་སེར་པོ་ལ་གྲུབ་མི་ཐུབ་ཡ་དེ་རེད་བ། ལགས་སོ་ལགས་སོ། དེ་རེད་དེ་ཡོད་རེད་བ། གནས་སྟངས་བྱས་ན། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ཤིང་དང་ཤིང་མ་ཡིན་དངོས་འགལ་དུ་ངེས་དགོས་ཀྱི་འདུག་ཟེར། ད་དེ་ག་རེ་རེད་ལབ་དུས་ཙམ་པ་ཡང་ན་ཤིང་རེད་ཡང་ན་ཤིང་མ་ཡིན་པ་རེད། འོ་ཙང་དེ་གཉིས་ཁ་ཚང་ཆོད་པའི་བློ་དེ་ཡོད་པ་ཡིན་ན་ཤིང་མ་ཡིན་ཁེགས་འོང་དུས་ཤིང་ཡིན་པ་གྲུབ་ཐུབ་ཡ། ཤིང་ཡིན་པ་གྲུབ་འོང་དུས་ཤིང་མ་ཡིན་ཁེགས་ཐུབ་ཡ། འོ་ཙང་དེ་ཡོང་གི་རེད་བ། ལགས་སོ་ལགས་སོ། ད་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཇི་སྐད་སྒྲུབ་པ་ལ་ཟེར་རོ། ཡ་བྱས་པ་དང་མི་རྟག་པ། དེ་མ་ཡིན་ན་རེད་བ། དེ་མ་ཡིན་ན་བྱས་ཙང་ད་ལྟ་གང་བྱེད་ག་རེ་རེད་ཟེར་དུས་ཙམ་པ་ག་དེ་ཚད་མ་ཕྱི་མ་གཉིས་ལས་མེད་ན་ཟེར་ཡ་དེ་ག་རེ་ཟེར་དུ་རེད་ཟེར། ད་ཕན་ཆད་དེ་རྗེས་ཁྱབ་སྒྲུབ་པ་ལ་བཞག་དཔེར་ན་ད་ལྟ་གང་བྱེད་ག་རེ་རེད་ཟེར་དུས་ཙམ་པ། བྱེ་བྲག་སྨྲ་ཁོ་རང་ཚོ་གི་ཡང་། འོ་རེད་བ། འོ་བྱས་ཙང་དེ་ནས་ད་ལྟ་མི་འཇིག་པ་མ་ཡིན་ན་འཇིག་པ་ཡིན་དགོས་ཡ་ཡོད་མ་རེད་ཟེར་ན་ལབ་དགོས་རེད་བ། རེད་བ། མི་འཇིག་པ་མ་ཡིན་ན་འཇིག་པ་ཡིན་དགོས་ཡ་ཡོད་མ་རེད་ཟེར་ན་བྱེ་བྲག་སྨྲ་ལབ་གི་འདུག་བ། ལབ་གི་ཡོད་པ་དེ་ག་རེ་ཟེར་དུས་ཙམ་པ་སྐྱེ་གནས་འཇིག་ཟེར་ཡ་དེ་བང་རིམ་བཞི་ནས་གྲུབ་ཡ་བྱེད། མ་འོངས་མི་སྐྱེ་བའི་ཆོས་ཅན་འདྲ་པོ་བྱས་པ་ཡིན་ན་ཆགས་ཀྱི་མ་རེད་ན་ཚད་མ་གསུམ་ལས་མང་བ་ཅིག་དགོས་དར་བ། ཚད་མ་སྔོན་དུ་འགྲོ་གི་ཕྱི་ཐོག་ཡས་ཡོད་མེད་མེད་སུ་མེད་ད་དེ་ཟེར་དགོས་མ་རེད་ད། སྔོན་དུ་འགྲོ་དགོས་རེད། དེ་ཚང་ཙམ་གྱིས་རྗེས་ཁྱབ་གྲུབ་པའི་ཆགས་རེད་པས་ཟེར་ན་དེ་ལ་ཁྱོད་རང་བདེན་པ་བྱེད། ད་དེ་ཚང་ཚང་ན་རྗེས་ཁྱབ་གྲུབ་ཡ་ཡོད་མཁན་ཅིག་རེད་འགྲོ་གི་རེད་པས། འོ་དེ་ལ་བྱེད་པ་ཡོད། དེ་ཡང་ཆགས་ཀྱི་མི་འདུག་བ། དེ་ཡང་མ་ཆགས་ན་བྱས་ཙང་རྐྱེན་དེ་ཚང་གི་ཡོད་མ་རེད་བ་གཅིག་གཅིག་མ་ཚང་ན་ལྷག་དེ་རེད་བ་ད། དཔེར་ན་ག་རེ་ཟེར་དུས་ཙམ་པ། དབང་ཡིད་ལས་གཞན་པའི་རྐྱེན་ཡོད་དེ་ཟེར་ཡ་དེ་དེ་སྒྲུབ་དགོས་རེད་བ། དབང་ཡིད་ལས་གཞན་པའི་རྐྱེན་ཡོད་རེད། དབང་ཡིད་གཉིས་ཚང་ཙམ་གྱིས་གཅིག་གི་མི་འདུག་འོ་དེ་ནས་ད་ལྟ་གང་བྱས་དེ་ལས་ལྷག་པ་ཅིག་གཞན་དག་ཅིག་དགོས་ཀྱི་འདུག་ཟེར་ལབ་དགོས་རེད་བ། དེ་ནང་བཞིན་རྗེས་ཁྱབ་སྒྲུབ་པ་ལ། ཚད་མ་དེ་གསུམ་ལས་མ་རེད་བ། རྗེས་ཁྱབ་སྒྲུབ་པའི་བློ་ཡོད་པའི་སྐྱེ་ཡ་ཡོད་པའི་ཆགས་ཀྱི་མི་འདུག་བ། དེ་གསུམ་ཚང་བ་ཙམ་གྱིས་རྗེས་ཁྱབ་སྒྲུབ་པའི་བློ་སྐྱེ་ཡ་ཡོད་པའི་མ་ཁྱབ་ཅིང་རེད་བ། འོ་བྱས་ཙང་དེ་ནས་ད་ལྟ་གང་བྱས་རྗེས་ཁྱབ་སྒྲུབ་པའི་བློ་རེས་འགའ་སྐྱེ་བ་ཡིན་པའི་ཕྱིར། རེད་རེད་རེད། ཡིན་དུས་ཙམ་པ་དེ་ལས་གཞན་པ་ཅིག་སྒྲུབ་ཡ་འདུག་བ། དགག་བྱའི་ཆོས་ལ་བསྒྲུབ་བྱའི་ཆོས་ལྡོག་ལྡོག་ཅིག་རེད་རེད། བྱས་པའི་རྟགས་ཀྱིས་སྒྲ་མི་རྟག་རྟགས་དེ་རེད་བ། ད་རྟགས་གང་དང་གང་ལ་ཆགས་ཀྱི་མ་རེད། རྟགས་གང་དང་གང་ལ་མ་ཆགས་ན་བྱས་པའི་རྟགས་རྟགས་ཡང་དག་ཡིན་ཞེས་ནི་དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ་དང་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ལྡོག་པ་གཉིས་པོ་དེ་ངེས་ཡང་ཡིན་དགོས་ཡ་ག་རེ། དགོས་མ་རེད། རྟགས་ཡང་དག་ལ་ཆགས་ཀྱི་མ་རེད། བྱས་པའི་རྟགས་ཀྱིས་སྒྲ་མི་རྟག་རྟགས། ཡ་ཡ་ཡ། བྱས་རྟགས་ཡང་དག་ཡིན་ན་དགག་བྱའི་ཆོས་ལྡོག་ལྡོག་གི་རྟགས་ལྡོག་ན་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ག་ཚ་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ཡང་དག་ལྡོག་མ་ཆགས་ཤོག་རྟགས་ཡང་དག་ག་རེ་བྱ། བསྒྲུབ་བྱའི་ཆོས་ལྡོག་ལྡོག་གི་རྟགས་ལྡོག་ན། རྗེས་ཁྱབ་ག་རེ་བྱ་ག་རེ་བྱ། རྟགས་ཡང་དག་ཡིན་ངེས་ཅིག་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ཀྱིས་རྟགས་ལྡོག་པ་དང་དགག་བྱའི་ཆོས་རྟགས་འགོད་པ་གཉིས་དེ་ངེས་མཉམ་མ་ཡིན་ངེས་རྟགས་ཡང་དག་ཅིག་བྱ་ད། འོ་ད་དེ་ཡོད་གི། དཔེར་ན། ཨ་ནི་ག་རེ་ཟེར་བ་ཡིན་ན་བྱས་པའི་རྒྱུ་གཅིག་པའི་གི་དངོས་པོ་དེ་ཆོས་ཅན་མི་རྟག་པ་ཡིན་ཏེ། ཨ་ནི་གི་བྱས་པའི་རྒྱུ་ཡིན་པས་ཟེར་བ་ཡིན་ན། དགག་བྱའི་ཆོས་ལ་རྟགས་འགོད་རེད། ཨ་ལས་དེ་རྒྱུ་རྟགས་སུ་བཀོད་ན་འབྲས་བུ་འགྲུབ་འོང་རེད་པས། རྟགས་ཡང་དག་མ་རེད་ཟེར་གི། རྟགས་ཡང་དག་ལ་ཆོས་ཟེར་ཆོས་ཟེར། རྟགས་ཡང་དག་ཟེར་གྱི་ཡིན་ད་ནི། རྟགས་ཡང་དག་ཟེར་དུས་བ་ད་ལྟ། མ་རེད་མ་རེད། རེད་བ། ཁྱེད་རང་གིས་ག་རེ་ཟེར་དུས་ཙམ་པ་རྟགས་ཡང་དག་ཡིན་ཞིང་ནི། རྟགས་ཡང་དག་ཡིན་པ་ཞིག་ཆགས་ཀྱི། ཡིན་ཏེ། རེད་བ། རྟགས་ཡང་དག་ཡིན་ན་དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ་དང་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ཀྱིས་རྟགས་ལྡོག་པ་ནི་ངེས་མཉམ་ཡིན་པས་མ་ཁྱབ་ངེས་ག་རེ་ཆགས་དགོས་རེད་ཟེར་དུས་ཙམ་པ་ཁྱོད་རྟགས་དེ་བཀོད་རེད་བ། མ་རེད་མ་རེད། ང་དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ་མེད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 ། དེ་ཟེར་གྱི་ཡོད་མ་རེད་ཟེར། དེ་བྱས་ཙང་ད་ལྟ་གང་ཅི་རྟགས་ཡང་དག་ཡིན་ཞིང་ནི་དགག་བྱའི་ཆོས་ལྡོག་པའི་རྟགས་ཀྱིས་རྟགས་ལྡོག་པ་དང་བསྒྲུབ་བྱའི་ཆོས་ག་ཚ་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ལྡོག་པ་དང་དགག་བྱའི་ཆོས་རྟགས་མེད་པ་ནི་ངེས་མཉམ་རེད་དོ། རེད་རེད་རེད་རེད། རེད་དོ། དེ་ག་རེད་དེ་ག་རེད། ཡིན་ན་རྟགས་གཞན་དག་དེ་ཚོ་ལ་ག་རེ་བྱས་ནས་རེད་དགོས་མ་རེད་ཟེར། ད་དགག་བྱའི་ཆོས་རྟགས་མེད་ན་ཡང་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ལྡོག་གི་མི་འདུག་བ། ཨོ་དེ་ཁྱབ་པ་ཡོད་མ་རེད། ད་ནང་ཁྱབ་གི་མི་འདུག་བ། དེ་ག་རེ་བྱས་ནས་ཁྱབ་དགོས་པ་མ་རེད། ད་བསྒྲུབ་བྱའི་ཆོས་དང་རྟགས་གཉིས། སྤྱིར་བཏང་ཁོ་ག་རེ་རེད་བ། སྤྱིར་བཏང་བྱས་པ་ཡིན་ན་དགག་བྱའི་ཆོས་ལ་རྟགས་མེད་པ་ཡིན་ན་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ལྡོག་དགོས་ཡ་འདྲ་བ་ཅིག་རེད་བ། རེད་བ། ད་ཡིན་ན་ཡང་ཆགས་ཀྱི་མི་འདུག་བ། ཆགས་ཀྱི་མི་འདུག་ན་དེ་ནི་ད་ལྟ་གང་བྱས་ག་རེ་ཟེར་དུས་ཙམ་པ་རྟགས་ཡང་དག་ཡིན་ཞེས་ནི་གོ་དགོས་རེད། རྟགས་ཡང་དག་མ་ཡིན་ན་དགག་བྱའི་ཆོས་རྟགས་འགོད་ན་ཡང་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ལྡོག་དགོས་མ་རེད། འོ་ད་དེ་འབྲེལ་བ་ཡོད་ཟེར་ཡ་དེ་འབྲེལ་བ་ཡོད་པ་དེ་བྱས་ཙང་སྒྲུབ་དགོས་རེད་བ། ཡ་དང་པོ། འབྲེལ་བ་དེ། དགག་བྱའི་ཆོས་ལ་རྟགས་འགོད་པ་དང་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ཀྱིས་རྟགས་ལྡོག་པ་གཉིས་པོ་དེ། ཨ་ནི་ད་ལྟ་གང་ཅི་རྟགས་གང་ག་ལ་ངེས་མཉམ་རེད་དུ་མི་འདུག་རྟགས་ཡང་དག་ཡིན་ཞེས་ནི་ངེས་མཉམ་རེད། འབྲེལ་བ་ཡོད་དེ་རེད་བ་ཟེར་ན་འབྲེལ་བ་ཡོད་པ་སྒྲུབ་དུ་ར་བྱས་ནས། བསྒྲུབ་བྱ་རེད་བ། བསྒྲུབ་བྱ་རྟགས་སུ་བཀོད་པ་ཡིན་ན་ནི། རྟགས་བཀོད་ཡ་ལ་དོན་ཆོད་ནི་མེད་འདྲ་རེད་བ། ང་ཚོ་སྒྲུབ་དགོས་ཡ་དེ་བཤད་དེ་རེད་བ། ཡིན་ཏེ། ལ། ཡིན་ཏེ། བསྒྲུབ་བྱ་རྟོགས་པའི་ཚད་མ་དེ་གི་རྒྱུན་སྔ་མ་མ་ཡིན་པ་གང་དེ་སྔོན་དུ་འགྲོ་དགོས། ཚད་མ་ཡིན་པའི་ཕྱིར། འབྲས་རྟགས་ཡང་དག་ཡིན་ན་མཐུན་ཕྱོགས་ལ་སྣང་ཉིད་ཡིན་པས་ཁྱབ་གསུངས་ཡོད་རེད། ད་དེ་དེ་མ་ཁྱབ་རེད། རེད་བ། པཎ་ཆེན་གྱིས་དེ་མ་ཁྱབ་གསུངས་ཡོད་རེད། མ་ཁྱབ་ལབ་ཡ་དེ་དེ་ཙང་ག་རེ་རེད་ཟེར་དུས་ཙམ་པ་དགག་བྱའི་ཆོས་ལ་རྟགས་འགོད་པ་དང་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ལྡོག་པ་གཉིས་ངེས་མཉམ་མེད་པ་ཆགས་འོང་རེད། ད་གང་བྱེད། མ་ཁྱབ་ན། ཁྱབ་ཀྱི་ཡོད་པས་ཁྱབ་ཀྱི་ཡོད་པ་བྱས་པ་ན་དགག་བྱའི་ཆོས་ལ་རྟགས་འགོད་པ་དང་བསྒྲུབ་བྱའི་ཆོས་རྟགས་ལྡོག་པ་གཉིས་ངེས་མཉམ་རེད་ཟེར་ནས་ལབ་ཆོག་གི་བ་རེད་དེ། པཎ་ཆེན་གྱིས་ཁྱབ་ཀྱི་མ་རེད་གསུངས་པ་རེད་བ། དེ་ཆགས་ཀྱི་མ་རེད་ཟེར་ལབ་ན་དེ་བྱས་ཙང་དེ་འདི་མ་གི་དེ་ཚིག་ཟིན་དངོས་གཞི་ནི་འགལ་འདྲ་རེད། ལམ་འབྲས་རྩ་བ་དང་། དུས་ཕྱོགས་ལ་ཆོས་ཅན་གྱི་རྟགས་ཡང་དག་རེད་བ། འབྲས་རྟགས་ཡང་དག་དེ་ལ་འགལ། རེད་བ། རང་བཞིན་ཉིད་ལས་གཞན་སྐྱེས་ནི། གོ་བྱ་ལ་ཁྱབ་ཡོད་མིན་ཏེ། རྒྱུ་ནི་འཁྲུལ་པ་སྲིད་ཕྱིར་རོ། དེ་ཕྱིར་འབྲས་རྣམས་གཉིས་སུ་འགྱུར་ཟེར་རེད། ད་དེ་རེད་བ། ཡུལ་དང་དེ་ལ་མེད་པ། རང་བཞིན་གྱི་གཏན་ཚིགས་ཉིད་ལས་གཞན་པའི་འབྲས་བུའི་གཏན་ཚིགས་ཡང་དག་མཐུན་ཕྱོགས་ལ་རེད་བ། ཁྱབ་བྱེད་དུ་འཇུག་པ་ཡོད་པ་མིན་ཏེ། རྒྱུ་འབྲས་བུ་ལ་འཁྲུལ་པ་སྲིད་པའི་ཕྱིར་རོ། ལགས་སོ། དེ་ཙང་དེ་རེད། འགྲེལ་པ་བྱས་ན། པཎ་ཆེན་གྱི་དུས་དང་དེ་ལ་མེད་པ་འགྲུབ་དེ་བྱས་ཙང་ཟིན། དུས་མངོན་གྱུར་ནུས་པ་ཐོགས་མེད་ཡོད་དེ་དོགས་ཡོད་པའི་ཕྱིར་ལབ་པ་ཡིན་ན། ལགས་སོ། དུས་མངོན་གྱུར་ཡོད་དེ་དོགས་ཡོད་པའི་ཕྱིར་ལབ་པ་ཡིན་ན་ཁྱབ་བྱེད་རེད་ལ་རེད་ད། ལགས་སོ། དེ་ག་རེད། རེད་པ། རེད་དེ་ད་དེ་ག་རེ་རེད་ཟེར་དུས་ཙམ་པ་དེ། དེ་འདྲ་ཡིན་པ་ཡིན་ན་ཕལ་ཆེར་རྒྱུ་རྟགས་སུ་བཀོད་ནས་འབྲས་བུ་སྒྲུབ་པའི་གཏན་ཚིགས་ཡོད་པ་ཆགས་འགྲོ་བ་རེད། ཨོ་ཀེ། བྱས་ཙང་རེད་པ། འབྲས་རྟགས་དང་མཐུན་ཕྱོགས་ལ་ཁྱད་ཆོས་འཇུག་པའི་འབྲས་རྟགས་དང་ཡིན་ན་དགག་བྱའི་ཆོས་ལ་རྟགས་ ག་རེ་ལབ་དུས་ཙམ་པ། ཆོས་རྡོག་རྡོག་རྩ་ཐུབ་པའི་ཆགས་རེད་པ། དཔེར་ན་ད་ལྟ་གང་བྱས་ག་རེ་རེད་ཟེར་དུས་ཙམ་པ་ལེའུ་གཉིས་པ་ནས། རེད་པ། ལེའུ་གཉིས་པ་ནས་ག་རེ་རེད་ཟེར་དུས་ཙམ་པ་ཆ་བཅས་ཀྱི་རིགས་པ་ཡིན་ན་རིགས་པ་ཕྱི་མ་འབྱུང་ངེས་ཡིན་པས་ཁྱབ་པས། ལབ་འདུག་པ། འབྱུང་རུང་ཙམ་གྱིས་འབྱུང་ངེས་སུ་དཔོག་མི་ནུས་སོ་ཞེས་ནི་ག་རེ་ཟེར། སྐྱོན་མེད་དོ་ཟེར་འདུག་པ། ད་གང་བྱས་ལེའུ་གཉིས་པ་ནས་ཡོད་རེད་ད། ལགས་སོ་ལགས་སོ། རྟགས་ཡང་དག་བཞག་ཡོད་རེད། རྒྱུ་ལས་འབྲས་བུ་ཁོ་ཡི་གཏན་ཚིགས་ཡོད་པ་གསུངས་ཡོད་རེད། གཏན་ཚིགས་ལྔ་གསུངས་ཡོད་རེད་པ། ལགས་སོ། རེད་པ། ངོ་བོ་ཉིད་ལས་རྗེས་སུ་དཔག་པ་གང་ཞེ་ན། ཕྱོགས་གཅིག་ལ་ཕྱོགས་གཅིག་བཏགས་པ་གང་ཡིན་པ་དེ། དཔེར་ན་ཕྱོགས་གཅིག་ཚོས་པ་ལས་ལྷག་མ་ཐམས་ཅད་དེ་ལྟ་བུ་དང་ལྡན་པ་རྗེས་སུ་དཔག་པ་གང་ཡིན་པ་དེ་ནི་ངོ་བོ་ཉིད་ལས་རྗེས་སུ་དཔག་པ་ཡིན་པར་རིག་པར་བྱའོ་ཞེས་གསུངས་འདུག་པ། དེ་བཞིན་དུ་ཟས་བཏགས་པ་དང་རྒྱན་བཏགས་པ་དང་གོས་བཏགས་པ་ཐམས་ཅད་ཀྱང་ཕྱོགས་གཅིག་ལ་ཕྱོགས་གཅིག་བཏགས་པ་ཤ་སྟག་གོ་ཟེར་ལབ་འདུག་པ། དེ་བཞིན་དུ་ཟས་བརྟག་དཔྱད་བྱེད་ཡ་ཟས་ཞིམ་པོ་རེད་འདུག་ཞིམ་པོ་རེད་མི་འདུག་ཟེར་ཡ་དང་། འོ་དེ་རྒྱན་ཆ་བརྟག་དཔྱད་བྱེད་ཡ། གོས་དུག་ལོག་བརྟག་དཔྱད་བྱེད་ཡ། དེ་ཚོ་གང་ག་ཕྱོགས་གཅིག་ལ་ཕྱོགས་གཅིག་བཏགས་པ་རེད་གསུངས་སོང་འདུག་པ། རེད་རེད། ཨ་ནི། དེ་འཇིགས་པ་ད་དེ་ནང་བཞིན་ང་ཚོ་ག་རེ་རེད་ལབ་དུས་ཙམ་པ་རེད་པ། ང་ཚོ་འདི་ནས་ཡོང་གི་ཡོད་པ། དཔེར་ན་ད་ལྟ་གང་བྱས་ག་རེ་རེད་ལབ་དུས་ཙམ་པ། ཁྲག་བརྟག་དཔྱད་བྱས་ནས་ན་ཚ་སྟོན་གི་འདུག་པ། རེད་རེད། དེ་སྟོན་ཐུབ་ཀྱི་ཡོད་རེད་ཐུབ་ཀྱི་ཡོད་མ་རེད། སྟོན་ཐུབ་ཀྱི་ཡོད་རེད་ད།